སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ། ཧེ་ཏུ་པྲ་བྷ་ཝཾ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏཏ། ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་ཝཾ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཾ། ཧེ་ཏུམ་ཏ་ཐཱ་ག་ཏོ་ཡ་ཝ་ཏཏ། ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་ཝཾ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཾ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏཏ། ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་ཝཾ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་དགོངས་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས། ང་ཚོ་ད་ང་ཚོ་ད་སྟེ་མི་གཅིག་གཉིས་ཀྱི་ཚང་མེད་པར་ཚོར་ཤོག་དེ་སུ་རེད། ལ། ཨ་ལེ་ཨོམ་ལ་ར། ཨོ་རེད། ད་དེ་ནས་དེ་ཆོ་ལ། ལོ། ཕེ་བོ་ར། ལ་སོ། རུམ་ཆེ་བ་རེད། ལ་སོ་དེ་ནས་ཕ་གི། ཨ་ཅག་ལ་རེད། ལ་སོ། འོ་རེད། ད་བྱས་ན་ང་ཚོས་ལྟོས་ཆེན་མོ་རེད། ད་ཁོ་རང་ཚོ་མ་ཕེབས་གོང་ལ། དེའི་ནང་ལོགས་ལ་འོ་རེད། ཁ་སང་དེའི་དྲན་གསོ་བཏང་དགོས་ཁ་ཤས་ཡོད་ར། འདི་ཅིག་གསུངས་གནང་དང་། ལོ་ཤེས་སྒྲིབ། ཨོ་ད་ཤེས་སྒྲིབ་འདི། ད་ཤེས་སྒྲིབ་དེ་གི་དེ་ཡང་གལ་ཆེན་པོ་རེད། ད་གལ་ཆེན་པོ་གཅིག་རེད། གཅིག་གལ་ཆེན་ཤ་སྟག་རེད། ད་ཤེས་སྒྲིབ་དེ་ཟེར་ཡ་རེད། ཤེས་སྒྲིབ་ཡི་གལ་ཆེན་པོ་རེད་ཡང་། ད་གཞན་པ་ག་རེ་འདུག་རང་བཞིན་གནས་རིགས། རང་བཞིན་གནས་རིགས་དེ་རྒྱས་འགྱུར་གྱི་ཁྱད་པར་དེ་རེད་བ་ད། ཨ་ནི། ཨོ་དེ་ཟག་བཅས་ཟག་མེད་ཁྱད་པར་ད་གལ་ཆེན་པོ་ཤ་སྟག་རེད་འདུག་ད་ནང་སེམས། འདུག་ཨོ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་དེ་རེད་བ། དེ་འགྲེལ་བཤད་ཚར་མ་ཟད། དེ་མ་རེད་བས། ལོ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། ཨོ་དེ་རེད་ཕྱིར་བས། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། ཨོ་དེ་མི་འདྲ། ཨོ་རེད་སོ། མང་པོ་ལྷག་འདུག་ད། ད་དུང་ཕལ་ཆེར་བདུན་ཕྲག་གཅིག་ཚུགས་དགོས་ཟེར་ད། ནས་ནས། ད་དེ་དྲི་བ་ཁ་ཤས་འདུག་དྲི་བ་འདི་ངས་མཉམ་དུ་བཤད་ཤེས་ཀྱི་ད་དེ་ཚར་ས་རེད། ཨོ་རེད། ད་དང་པོ་དྲི་བ་དེའི་ནང་ལོགས་ལ་ད་དང་པོ་འདིར་བཤད་ན། དྲི་བ་དེའི་ནང་ལ་ཨོ་ད་དེ་དྲི་བ་དང་པོ་དང་པོ་དེ་སླེབས་མཁན་འདི་སུའི་ཡིན་ན་ཧ་གོ་མ་སོང་། དྲི་བ་དེ་སུའི་ཡིན་ན། ཨོ་རེད། How is compassion different from sympathy and empathy ཟེར། དེ་དྲི་བ་སུའི་རེད། ལོ། དྲི་བ་སུའི་རེད། ལོ། དེ། བསྟན་འཛིན་པད་མ་ལགས་རེད་འདུག་བསྟན་འཛིན་པད་མ་ལགས་ཀྱི་དྲི་བ་དེ་ཡག་པོ་འདུག་ད། Compassion, sympathy, empathy ཁྱད་པར་ག་རེ་ཡོད་རེད་ཞེས། ད་དེ་ལ་འདི་རེད་ཤག་ཨ་ནི་དང་པོ་དེ་རེད་བ། དང་པོ་དེ་སིམ་པ་ཐི་ཡིན་གྱི་རེད། སིམ་པ་ཐི་དང་པོ་ཅིག་བྱས། ཨ་ནི་དེ་ནས་ཨེམ་པ་ཐི་བྱས། ཨ་ནི་དེ་ནས་ཀམ་པེ་ཤན་འགྲོ་གི་རེད། སིམ་པ་ཐི་ལབ་པ་ཡིན་ན། ད་ཕར་ཕྱོགས་དེ་དཀའ་ངལ་འཕྲད་ཡོང་དུས། ཨ་ནི་གང་དྲག་བསམ་པར་བྱས། ད་དེ་གང་ལྟར་ཡིན་སེམས་ཀྱི་རྒྱབ་སྐྱོར་རུ་མཚོན་ཡག་གི། སེམས་ཀྱི་རྒྱབ་སྐྱོར་རུ་མཚོན་ནས་དེ་ད་དངོས་གནས་ཅིག་འགྲིག་གི་མ་རེད། སྙིང་རྗེ་བསམ་པ་ཅིག་རེད། ད་གང་ལྟར་སྙིང་རྗེ་བསམ་པ་ཅིག་དེ་སོ་སོས་ཚོར་དགོས་ཀྱི་ཡོད་མ་རེད། སོ་སོ་གི་ཚོར་དགོས་ཡོད་མ་རེད། ནས་ཕར་ཕྱོགས་དེ་སྔོན་མ་སོ་སོའི་དཀའ་ངལ་ཉམས་མྱོང་ཡོད་པ་ཡིན་ནའི་འདྲ། ཨ་ནི་མི་གཞན་པ་ཅིག་དཀའ་ངལ་རེ་ཐོན་དུས་ག་ནས་སེམས་ཀྱི་ག་ཚོད་འདི་ག་ཚོད་དང་གདུང་སེམས་མཉམ་སྐྱེད་ཟེར་དེ་རེད་ད། གདུང་སེམས་མཉམ་སྐྱེད་ཟེར་དེ་རེད་ད། སིམ་པ་ཐི་ཟེར་དེ། གདུང་སེམས་མཉམ་སྐྱེད་ཟེར་ཞུ་རེད། ད་གཉིས་པ་དེ་ལ་ཨེམ་པ་ཐི་ཟེར་བསམ་པ་ལ་ཕར་ཕྱོགས་པ་དེ་སེམས་ནང་ག་བད་ད་ག་ཚོད་རེད། དཀའ་ངལ་འཕྲད་ནས་སེམས་ནང་ཤུགས་གཅིག་གི་མྱ་ངན་ཟེར་དུས་མྱ་ངན་དེ་སོ་སོའི་མྱ་ངན་དེ་ཚོར་ནས། མྱ་ངན་ཚོར་ནས། ད་ང་ཚོ་ཕར་ཕྱོགས་མྱ་ངན་བྱེད་དུས་ད་མྱ་ངན་བྱེད་དགོས་མ་རེད། གལ་ཡོད་མ་རེད། གལ་ཡོད་མ་རེད་ཅེས་སོ་སོས་མྱ་ངན་མ་ཚོར་བ་བྱས། ཕར་ཕྱོགས་ལ་ད་སེམས་གསོ་བཏང་ཐུབ་ལ་མྱ་ངན་བྱེད་དགོས་མ་རེད། བྱེད་དགོས་མ་རེད་ཟེར་ནས་སིམ་པ་ཐི་རེད་དེ། ད་དེ་ནས་ཨེམ་པ་ཐི་ལ་དེ་ཕར་ཕྱོགས་མྱ་ངན་ཡོད། ཕར་ཕྱོགས་མྱ་ངན་གྱི་སྡུག་བསྔལ་ཞིག་མྱོང་གི་ཡོད་རེད། སྡུག་བསྔལ་དེ་ཁྱོད་རང་ལ་མྱོང་བྱས། ད་དེ་ག་རེ་ཟེར་བསམ་པ་ལ་ང་ཚོ་མི་ད་དེ་དངོས་གནས་ཡིན་འགྲོ་མིན་འགྲོ་ཧ་གོ་གི་མ་རེད་དེ། ག་ནས་མི་རོར་ནིའུ་རོན་ཟེར་ཡོད་རེད། མི་རོར་ནིའུ་རོན། ཕར་ཕྱོགས་དཀའ་ངལ་ག་རེ་དཀའ་ངལ་སོ་སོ་མྱོང་བསྡད་ཡོད་རེད། འོ་དེ་ཨེམ་པ་ཐི་ཟེར་ད། ཨེམ་པ་ཐི་ཟེར་གང་ལྟར་ཡིན། ཕར་ཕྱོགས་ཀྱི་གདུང་བ་ཡོད་པ་དེ་གདུང་བ་དེ་སོ་སོ་ལ་མྱོང་བྱས། སོ་སོས་མྱོང་བྱས། ཨ་ནི་གང་ལྟར་ཡིན། གདུང་བ་གང་ལྟར་ཡིན་ཅིག་གང་ལྟར་ཨིན་ཇི་ནང་བཞིན་ཤེར་བྱེད་པ་ཟེར་བ་ད། ཤེར་བྱེད་པ་ཟེར་ཏེ། ཕར་ཕྱོགས་ཀྱི་གདུང་བ་ཡོད་པ་ལ་སོ་སོས་གདུང་བ་ད་ག་ནང་བཞིན་མྱོང་ནས་ཕར་ཕྱོགས་ཚོར་ནས་སོ་སོས་གདུང་བ་དེ་སོ་སོར་གདུང་བ་མྱངས་བྱས། འོ་འདི་ལ་ཨེམ་པ་ཐི་ཟེར་རེད། ཨ་ནི་ཨེམ་པ་ཐའི་ཟེར་ལབ་ད་ཨེམ་པ་ཐི། ད་དེ་ནས་ཀམ་པེ་ཤན་ལབ་པ་ནི་ད་གདུང་བ་འདི་མྱོང་ནས་ཨ་ནི་ཕར་ཕྱོགས་ཀྱི་གདུང་བ་འདི་ད་ང་སྡུག་བསྔལ་འདི་མྱོང་གི་འདུག་ཕར་ཕྱོགས་ཀྱི་སྡུག་བསྔལ་འདི་ད་ཡིན་རྒྱུ་འདི་རེད་བ་ཟེར། ད་ཨ་ནི་ཕར་ཕྱོགས་སྡུག་བསྔལ་དེ་དང་བྲལ་རོགས་བྱས་ན་དྲན་དུས་ཀམ་པེ་ཤན་ཆགས་རེད། སྙིང་རྗེ། ཕར་ཕྱོགས་ཀྱི་སྡུག་བསྔལ་ད་སྡུག་བསྔལ་ཅིག་ག་ཚོད་རེད། ཨ་ནི་དང་པོ་སྡུག་བསྔལ་ཡོད་པ་འདི་ཅིག་ཧ་གོ། སྡུག་བསྔལ་ཧ་གོ་བ་དེ། ཨ་ནི་སྡུག་བསྔལ་ཧ་གོ་ཧ་གོ་བའི་དེ་ཕྱོགས་ལ་ཨ་ནི་སྡུག་བསྔལ་ཧ་གོ་ནས་ད་ཁྱོད་ད་སྡུག་བསྔལ་ད་ཁྱོད་ད་ད་འདིར་སྡུག་སྡུག་བྱུང་རོགས་བྱས་ན་དྲན་གྱི་ཡོད་རེད་བ། འོ་དེ་ད་སིམ་པ་ཐི་ཟེར་གྱི་ཡོད་མ། སིམ་པ་ཐི་ཟེར་ལབ་པ་ན་ཕ་གིའི་སྡུག་བསྔལ་དེ་མྱོང་ཡོང་དུས་སྡུག་བསྔལ་མྱོང་བ་དེ་ཧ་གོ་ནས་སོ་སོའི་གི་ཚོར་བ་སྡུག་བསྔལ་དེ་མྱོང་གི་ཡོད་མ་རེད་དེ། ཡིན་ནའི་ཕར་ཕྱོགས་དེ་ད་སྙིང་རྗེ་གང་དྲག་བསམ་དེ་མ་བྱུང་ན་འགྲིག་གི་འདུག་ཨ་བསམ་པ་བྱུང་བ་ནི་འདི་ལ་སིམ་པ་ཐི་ཟེར་གྱི་རེད། ད་ཨེམ་པ་ཐི་ཟེར་དུས་ཕར་ཕྱོགས་ཀྱི་སྡུག་བསྔལ་མྱོང་བ་དང་སོ་སོའི་གི་སྡུག་བསྔལ་གྱི་ཚོར་བ་དེ་མྱོང་ནས། སྡུག་བསྔལ་སོ་སོས་མྱོང་བསྡད་དེ་ལ་ཨེམ་པ་ཐི་ལབ་རེད། ཨ་ནི་ཨེམ་པ་ཐའི་ཟེར་བ་ཡིན་ན་ཕར་ཕྱོགས་སྡུག་བསྔལ་མྱོང་བ་དང་སོ་སོའི་གི་ད་སྡུག་བསྔལ་དེ་མྱོང་ནས་ཨ་ནི་ག་ད་ང་ཚོ་མཉམ་དུ་ཡོད་རེད་ཟེར་གྱི་རེད། འོ་དེ་ཨེམ་པ་ཐའི་ཟེར། ཨེམ་པ་ཐི། ད་སྡུག་བསྔལ་དེ་མྱོང་ནས་ཨ་ནི་ཁྱེད་རང་གི་སྡུག་བསྔལ་དེ་དང་བྲལ་རོགས་བྱས་ན་དྲན་ཡོང་དུས། ཨ་ནི་སྙིང་རྗེ། ཀམ་པེ་ཤན་ཆགས་རེད་བ། ད་སིམ་པ་ཐི། ཨེམ་པ་ཐི། ཀམ་པེ་ཤན། ད་དེ་ནས་སྡུག་བསྔལ་དེ་བྲལ་རོགས་བྱས་ན་རྗེས་ལ་ག་རེ། སྡུག་བསྔལ་དེ་བྲལ་བ་བདག་གིས་བྱའོ་ཟེར་བ། དེ་ཨལ་ཊུ་རི་ཛམ་ཟེར་བ་ད། ཨལ་ཊུ་རི་ཛམ་ཟེར་ན་ད་ལྷག་བསམ་ཟེར་བ་ད། ད་དང་པོ་དེ་སིམ་པ་ཐི། ཨེམ་པ་ཐི། ཀམ་པེ་ཤན། ཨལ་ཊུ་རི་ཛམ། སྡུག་བསྔལ་དེ་བདག་གིས་བྲལ་བ་བདག་གིས་བྱའོ་ཟེར་དུས་ཨ་ནི་ཅིག་ལྷག་བསམ་བྱས། ཨིན་ཇི་ནང་བྱས་ན་ཨལ་ཊུ་རི་ཛམ་བྱས། ད་སྡུག་བསྔལ་བདག་གིས་ག་འདྲས་བྲལ་བ་བྱེད་ཀྱི་ཡིན་ཟེར་ན་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ནས་ཨ་ནི་བྱང་ཆུབ་སེམས་ཟེར་བ་ད། འོ་དེ་རིམ་པ་དེ་འདུག་ཟེར་བ། རིམ་པ་དེ་དཔེ་ཡག་པོ་ཡོད་རེད་ལ། ད་འགྲིག་པ་བྱས། ད་གཉིས་པ་དེར་དེ་འདྲ་རེད་ཤག How can we show compassion towards our friends, elders and classmates? ད་བསྟན་འཛིན་འབུམ་ལགས་དྲི་བ་ག་འདྲ་རེད། ཁ་ཅིག་ནི་ཀ་ལ་སི་མེཊ་རྙོག་དྲ་འདུག་ལ། ཀ་ལ་སི་མེཊ་དང་རྒན་པ་ཚོ་རྙོག་དྲ་འདུག་བསྟན་འཛིན་འབུམ་ལགས། ལ། ཡ་ད་ཡང་འདི་རེད་ད། ཡང་ང་ཚོ་མི་ཁ་ཤས་ཡོད་རེད་ད། མི་ཁ་ཤས་ཕྱི་ལོགས་ལ་དཔེ་སེམས་པ་བཟང་པོ་བྱས། ཨ་ནི་ནང་ལོགས་ལ་དཔེ་ཁོ་རང་ནི་ནང་ལོགས་རྙོག་འདི་གྲ་མ་འགྲིག་ཚང་མ་མཐོང་གི་ཡོད་རེད་བ། ཕྱི་ལོགས་མི་མཐོང་གི་ཡོད་མ་རེད་བ། ཕྱི་ལོགས་མི་གྲ་མ་འགྲིག་མཐོང་མེད་ཙང་ཁོ་ཚོ་སྙིང་རྗེ་སྐྱེ་ལས་སླ་པོ་འདུག་བ། ནང་ལོགས་མི་གྲ་མ་འགྲིག་མཐོང་དུས་དེ་ད་ཁྱོད་ད་ཁྱོད་མ་གཏོགས་ཟེར་ཞིག་ད། ད་ཁྱོད་ད་ག་འདྲ་ཡིན་མི་མ་རེད་ཟེར་རེ་བྱས། འོ་འདི་རེ་བྱས་ནས་མིག་མཐོང་དུས་བར་ད་གྲ་མ་འགྲིག་སོང་ནང་ལོགས་མཐོང་དུས་ཕྱི་ལོགས་མཐོང་གི་ཡོད་མ་རེད་བ། མ་མཐོང་དུས་སྙིང་རྗེ་ལས་སླ་འདུག་བ། ནང་ལོགས་སྙིང་རྗེ་ཁག་ཡོད་རེད། ད་འདི་ཁ་སང་རྒྱུ་འབྲས་མན་ངག་བདུན་བསམ་བཏང་འདུག་བ། ང་བདག་གཞན་མཉམ་བརྗེ། བདག་གཞན་མཉམ་བརྗེ་བསམ་བློ་བཏང་ནས། ཨ་ནི་ལྷག་པར་དུ་སོ་སོ་ལ་ཅིག་ག་ཚོད་རེད། སོ་སོ་ལ་མི་བདེ་བ་བཟོ་མཁན་མིག་མཐོང་དུས་ཚང་མ་ལ་སྣང་བ་མ་འགྲོ་བ་ཅིག་ཡོང་གི་འདུག་བ། ང་ཚོ་མི་ཁ་ཤས་ཅིག་ག་ཚོད་རེད། སོ་སོའི་ཉེ་འགྲམ་གྱི་མི་དེ་འདྲའི་མི་སྣང་བ་མ་འགྲོ་བ་ཞིག་མི་དེ་ཨ་ནི་ཅིག་མི་གཞན་པས་བསྟོད་ར་བཏང་བ་བྱས་ན་སྣང་བ་འགྲོ་གི་མི་འདུག་བ། མི་ངོ་མ་ཤེས་མཁན་ཞིག་བསྟོད་ར་བཏང་ན་སྐྱོན་མི་འདུག་བ་ཡང་། རེད་བ། འོ་དེ་ཚོ་ག་རེ་ལབ་ཀྱི་ཡིན། ད་ལྟ་བསྟན་འཛིན་དཔལ་མོ་གསུངས་ཡ་འདི་རེད། དེའི་ཁ་སོ་ད་གཙོ་བོ་ག་འདྲ་ཡིན། ལྷག་པར་དུ་ཡང་དྲིན་དྲན་ནས། དེ་ཚོའི་བཀའ་དྲིན་ལ་བརྟེན་ནས་ང་མ་སྐྱིད་པ་ཞིག་སླེབས་ཀྱི་འདུག་བ་སྟེ། ད་ད་དུང་དངོས་གནས་བྱས་ན་བདག་གཞན་རྒྱུ་འབྲས་མན་ངག་བདག་གཞན་མཉམ་བརྗེ་དེ་ཁ་སང་ང་ཚོ་བདུད་རྩི་ཞུ་ཆགས་རེད། བྱས་དངོས་གནས་བྱས་ན་རང་རྒྱུད་ལ་མ་སྐྱིད་པ་ཞིག་སླེབས་ཡོང་དུས་ཙམ་པ་ལ་མ་སྐྱིད་པ་ད་ག་རང་བེད་ཁོ་རང་ནས་རང་གཅེས་འཛིན་བྱེད་ཀྱི་ཡོད་རེད། ད་དཔེ་འདྲ་པོ་བྱས་ན་སེམས་ཅན་གྱི་དོན་བྱས་རེད་བ། ང་ཚོས་དེ་འདྲ་བྱུང་བྱུང་མི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཉན་པ་ད་སེམས་ཅན་གཞན་བརྩེ་བ་བྱེད་དགོས་རེད། བརྩེ་བ་བྱེད་དགོས་རེད། སྙིང་རྗེ་སྒོམ་དགོས་རེད་དེ་གསུངས་ཡོང་དུས། ཨ་ནི་སྙིང་རྗེ་སྒོམ་ག་བྱེད་རེད། ད་དང་བླངས་བྱེད་ག་བྱེད་རེད། ད་དང་བླངས་བྱེད་དུས་ནད་པ་བྱེད་ནས་ནད་པ་མང་པོ་ཞེ་པོ་ཆགས་ཡོང་དུས་ཨ་ནི་ག་རེ་བྱེད་རུང་རེད། སེམས་ཤུགས་ཆག་འགྲོ་བྱེད་ཀྱི་འདུག་ད་ནི་དངུལ་འདྲ་པོ་སྤྲད་འདི་ག་ཚོད་ཅིག་བལྟས། ཁ་སོ་མི་ཉམ་ཐག་ཚོ་དངུལ་ལ་སྤྲད་རེད་ད་ནམ་ཉམ་ཐག་མང་པོ་ཞིག་མཐོང་དུས། ཨོ་ད་ནི་ངས་ཡོང་ས་མ་རེད་བསམ་རེད་དེ་འདྲའི་ཡོང་གི་འདུག་བ། ཨོ་ད་དེ་ཚོས་ག་རེ་ལབ་ཀྱི་དཔེ་ཡག་པོ་ཡོད་རེད། རྒྱུ་འབྲས་བདག་གཞན་མཉམ་བརྗེ་གི་སྒོམ་དེ་ནང་ལོགས་བྱས་པ་ཡིན་ན། དེ་འདྲའི་ད་དང་པོ་ངས་ཕ་གི་ཁ་སོ་རེད། ལག་ལེན་སྒང་ལ་མ་སླེབས་གོང་ལ་ཨ་ནི་བསམ་བློའི་ནང་ལ་ཧ་གོ་བྱས་ནས། ཨོ་ད་ཇེ་མང་བེད་ཁོ་རང་ནི་དཔེར་ན་ད་ངས་རོགས་པ་ག་ཚོད་བར་དུ་བྱས་ཐུབ་རེད་ཟེར། ད་རོགས་པ་ག་ཚོད་བར་དུ་བྱས་ཐུབ། ད་ཉི་མ་གཅིག་ཡིན་ནའི་འགྲིག་པ། ཉི་མ་གཉིས་ཡིན་ནའི་ལོ་གཅིག་ཡིན་ནའི་འགྲིག་པ་ཞིག་ད་རྦད་དེ་མི་ཚེ་མི་ཚེ་གང་ཚང་ངས་འདི་བྱེད་དགོས་རེད་པས་ཟེར། དུས་ཚོད་རིང་པོ་སུ་ཤོག་བསམ་ཁོ་ཡོང་དུས། དེ་ད་ངས་ཤོད་ས་མ་རེད་བསམ་པ། ད་ཡང་རྦད་དེ་རྒྱ་ཆེན་པོ་ཤོག་དཔེར་ན་རྦད་དེ་ཁོ་གཅིག་ཁ་རུ་རི་ལི་བབས་ཚུགས་རུ་སླེབས་འདུག་བསམ་པ་ལ། རི་ལི་བབས་ཚུགས་ལ་མི་སྐྱོ་པོ་དེར་མང་པོ་ཤོག་མཐོང་ཡ་ད་སེམས་ཅན་དེ་ངས་ཡོང་ས་མ་རེད་བསམ། དེ་འདྲའི་མང་པོ་འདུག་བསམ་པ་རུ་དེ་འདྲའི་ཡོང་ས་མ་རེད་བསམ་པ་རུ་དེ་འདྲའི་ད་ཡང་ཁ་ཤས་རྙོག་དྲ་ཚ་པོ་ཞུ་དེ་འདྲའི་རོ། ད་ནང་མི་ནང་རྙོག་དྲ་ཞུ་བས་ད་རྙོག་དྲ་སེལ་ག་འགྲོ་བའི་སྐད་ཆ་རེད་ད། ད་འདི་ག་ས་པ་ཕས་ཨ་མ་ལ་ཡར་ཡར་ཟུག་པ་རེད། ཨ་མས་བུ་ལ་ཡར་ཟུག་པ་རེད། བུས་པ་ཕ་ལ་ཡར་ཟུག་པ་རེད། ད་དུ་སྐོར་འཁོར་ནས། ད་སུ་ལ་བེད་ཁོ་ན་ནས་གཅིག་གིས་དེ་དེ་ད་ཚང་མ་བདེན་པ་རུ་ཡོད་དེ་ངན་ཅི། དེ་འདྲའི་སྐོར་འཁོར་ནས་རྙོག་དྲ་ཚ་པོ་ཞུ་དེ་འདྲའི། ད་ཡང་བེད་ཁོ་ར་ཅིག་ཁ་སོ་རེད། ད་ཡང་ག་ན་རྙོག་དྲ་དེ་རྙོག་དྲ་རྙོག་དྲ་ཚ་པོ་རྙོག་དྲ་སེལ་ཐུབ་མེད་རོ། དེ་འདྲའི་བུ་སོ་ཐོག་ནས་ད་ཐབས་ཤེས་ག་རེ་ཡོད་རེད་ཟེར། ད་དེ་ཡོང་ས་མ་རེད་ཟེར་བ་འདུག་དེ་འདྲའི་དེ་འདྲའི་སེམས་ཤུགས་བཞག་ཡ་ཅིག་ཡོད་རེད། ད་དེ་འདྲའི་སྐབས་ལ་གང་ལྟར་ཡིན་ནའི་ཨ་ནི་ཅིག་ཁ་སོ་དུས་ཚོད་ཀྱང་དུས་ཚོད་རིང་བའི་གི་རྐྱེན་གྱིས་ད་ངས་བྱེད་ཐུབ་ས་མ་རེད་བསམ་པ་རུ་དེ་འདྲ། ད་དང་པོར་ཆེ་དྲགས་ནས་ངས་བྱེད་ཐུབ་ས་མ་རེད་བསམ་པ་རུ་དེ་འདྲའི་དང་། ཨ་ནི་ཡང་ཅིག་ཁ་སོ་རྙོག་དྲ་ཚ་དྲགས་ནས་ངས་བྱེད་ཐུབ་ས་མ་རེད་བསམ་པའི་སྐབས་ལ་རང་གཅེས་འཛིན་འདི་རང་གཅེས་འཛིན་ཕྲ་མོ་ཅིག་སླེབས་ཡོད། རང་གཅེས་འཛིན་དཔེ་ནག་པོ་ཡོད་རེད། རང་གཅེས་འཛིན་དཔེ་ནག་པོ་ཡོད་རེད། དཔེ་ཕྲ་མོ་ཅིག་སླེབས་ནས་ག་ནང་ཡིན་དེ་ལ་མ་བལྟས་སི་སི་བྱས། རི་ལི་བབས་ཚུགས་རུ་ཅིག་བབས་པ་ཡིན་ན་མི་སྐྱོ་པོ་མང་པོ་ཞིག་མཐོང་དུས་སུ་ཨ་ཕོ་བསམ་པར་ད་ང་ཚོ་དེ་སོ་སོའི་བེག་འགྲོ་བྱས་དེར་བྲེལ་འགྲོ་ལས་ལོག་འདུག་ཅོ་ཅོ་བི་སར་ཆེན་པོ་ཞུ། དེ་ནས་པ་ཕས་ཁྱེར་ཨ་མས་ཁྱེར་སྤུ་གུས་ཁྱེར་དེ་འདྲ་དེ་མང་པོ་དེ་འདྲ་མཐོང་ད་ནི་ད་སེམས་ཅན་དོན་རྒྱ་ཆེན་པོ་དེ་འདྲ་ཡོང་ས་མ་རེད་བསམ་ཞིག་ད་ག་དུས་རྫོགས་འགྲོ་རེད་བསམ་པ་རེད་ཞིག་དེ་སྐབས་ལ་ནི་བུ་ཚོ་མཐོང་སྣང་རེད། བུ་ཚོ་མཐོང་སྣང་སླེབས་ད་ད་རང་གཅེས་འཛིན་ཡོད་པའི་རྟགས་རེད། རང་གཅེས་འཛིན་དེ་ད་རང་གཅེས་འཛིན། ད་རང་གཅེས་འཛིན་མེད་པ་ཆགས་རོགས་བྱས་ན་ད་ང་བུ་ཚོ་མཐོང་སྣང་སླེབས་མི་འདུག་བ། སེམས་ལ་བབས་ཏེ་བདེ་བ་ཞིག་སླེབས་ཀྱི་རེད་བ། སེམས་ཅན་ལ་རོགས་པ་བྱས་ཅི་རག་ན་ད་གྲངས་ཀ་མང་ཡོད་ན་ད་དུང་ང་བབས་ཁོ་སེམས་ལ་དགའ་བ་ཆེ་བ། དུས་ཚོད་ག་ཚོད་རིང་ང་ཡོད་ན་སེམས་ལ་དགའ་བ་ཆེ་བ། སེམས་ཅན་དུ་དུས་ཚོད་རིང་ང་ཚོ་སེམས་ཅན་མྱང་བསྡད་ཡོད་རེད་བ། སེམས་ཅན་མྱང་ལ་སེལ་ང་གོ་ང་ལ་གོ་རག་པས་འདི་དཔེ་ཡག་པོ་འདུག་བ། ཨ་ནི་བད་ཁོ་རང་ཅིག་མ་སྐྱིད་པ་འདི་རང་གཅེས་འཛིན་གྱི་ད་ཡང་རང་གཅེས་འཛིན་འདི་སླེབས་སོང་། རང་གཅེས་ཕྲ་མོ་ཞིག་སླེབས་སོང་རེད་བ། ཞེས་ནམ་རྒྱུན་ནས་མི་གཅིག་དཀའ་ངལ་ཆེན་པོ་ལམ་སང་དངུལ་བའི་སྒོར་མོ་སྟོང་ཕྲག་གཅིག་སྤྲད་ཀྱི་ནས་སྤྲད། འབུམ་གཅིག་སྤྲད་ཀྱི་ནས་སྤྲད། རྙོག་དྲ་སངས་བསྡད་དོན་ཡོད་རེད། ངས་ད་ལྟ་ལོ་རྒྱུས་ཏོག་ཙམ་གོ་སོང་། དེ་རྣམ་པ་ཚོའི་ནང་ལོགས་ལ་དེ་རེ་བཞིན་མི་ལ་རོགས་པ་བྱེད་ཀྱི་ཡོད་རེད། ད་ལྟ་མིང་གིས་ལབ་མ་དགོས་བྱས་ནས་རོགས་པ་བྱེད་ཀྱི་ཡོད་རེད་ཟེར། སྤུན་ཀྱག་ཡིན་དང་མེད་ཁྱད་པར་མེད་པ་རོགས་པ་བྱེད་ཀྱི་ཡོད་དེ་གོ་སོང་། དཔེ་ཡག་པོ་རེད། སེམས་པ་བཟང་པོ་རེད། ད་རེད་དེ་མི་གཅིག་ཅིག་ད་དེ་མི་སྟོང་ཕྲག་མང་པོ་མཐོང་སོང་ག་རེ་བྱེད་དགོས་རེད། དེ་ལྟར་ངས་ཡོང་ས་མ་རེད་བསམ་སེམས་ཤུགས་འབབ་ཁར་གཅིག་གི་སེམས་ཞུམ་འགྲོ་ཡ། སེམས་ཞུམ་འགྲོ་དུས་མ་སྐྱིད་པ་ཞིག་སླེབས་ཡོད་རེད། མ་སྐྱིད་པ་ཡོང་བ་རང་གཅེས་འཛིན་ཞིག་སླེབས་ཡོད། རང་གཅེས་ཕྲ་མོ་ཞིག་སླེབས་ཡོད་རེད། སྤྱིར་བཏང་འཇིག་རྟེན་གྱི་འགྲོ་སྟངས་བྱས་པ་ཡིན་ད། ཨོ་དེ་ལྟ་ལོས་ཡིན། ཁྱེད་རང་ཁག་མེད་ཁག་མེད་ལབ་གི་རེད་དེ། ང་ཚོ་སངས་རྒྱས་གོ་འཕང་ཐོབ་པའི་ནུས་པ་ཡོད་རེད། སངས་རྒྱས་གོ་འཕང་ཐོབ་པའི་ནུས་པ་ཡོད་རེད། དེ་འདྲའི་ནུས་པ་ཡོད་དེ་གའི་མི་གཅིག་གིས་དེ་འདྲའི་བར་དུ་འབོར་ཆེན་པོ་ཞིག་མཐོང་དུས་མི་འབོར་དཀའ་ངལ་ཡོད་དེ་གའི་མི་འབོར་ཆེན་པོ་ཞིག་ལ་སེམས་ཤུགས་ཆག་འགྲོ་བྱས། རང་གཅེས་འཛིན་འདི་གི་སྡུག་པ་བཏང་བ་དེ་སངས་རྒྱས་རིགས་དེ་ནུས་པ་སད་བཅུག་གི་ཡོད་མ་རེད་བ། རང་གཅེས་འཛིན་གྱིས་ཧ་ཧ་ད་ངས་རང་ངའི་དགྲ་བོ་དེ་ངོས་འཛིན་ཐུབ་སོང་། ངོས་འཛིན་ཐུབ་སོང་སེམས་དགའ་བ་སྐྱེ་གི་རེད། ད་རང་གཅེས་འཛིན་དེ་ངོས་འཛིན་ད་དེ་མེད་པ་ཆགས་རོགས་བྱས་ན་ད་ངས་སེམས་ཅན་དོན་བྱེད་ག་ཚོད་འགོར་ནས་འགོར། ག་ཚོད་འབོར་ཆེན་པོ་ཡོད་ནས་ཡོད། ངས་སེམས་ཅན་དོན་བྱེད་པ་ལ་ང་བར་དུ་ཞུམ་པ་མེད་པ་བར་དུ་དགའ་བཞིན་སྤྲོ་བཞིན་དུ་བྱེད་ཀྱི་རེད་བ་བསམ་པ་ལ་ད་ཡིན་རང་གཅེས་འཛིན་ཕྲ་མོ་དེ་ངོ་ཆ་འཕྲོད་སོང་། ནམ་རྒྱུན་ངོ་ཆ་ཁོ་འཕྲོད་ཀྱི་ཡོད་མ་རེད། ངོ་ཆ་འཕྲོད་སོང་ཟེར་ནས་སེམས་དགའ་བ་ལེན་དགོས་རེད། དེ་ཚོ་དཔེ་རྩ་ཆེན་པོ་རེད། ད་སོང་ཙང་ད་ལྟ་དེ་དེ་སྤེན་མ་ལགས་དྲི་བ་བཏང་ན་དེ་སོ་སོའི་ཉེ་འཁོར་ནང་ལོགས་ལ་ཅིག་མཐུན་དང་མ་མཐུན་དང་ཡོང་གི་རེད་བ། མ་མཐུན་ད་མི་དཔེ་ཞིབ་ཚགས་པོ་ཧ་གོ་དང་མི་ཁོ་ཉེ་འཁོར་ནང་ལོགས་ལ་དེ་དུས་མི་དེ་རང་གཅེས་འཛིན་ག་འདྲས་ཡོད་ར། ཁོ་རང་ཤེད་ཚ་ལས་ག་འདྲས་ཡོད་ར། ཨ་ནི་ཁོ་ཡང་མི་གཞན་པ་ལ་ག་ཚོད་རེད། མི་སྐད་ཆ་ཅིག་བཤད་མི་སྐད་ཆ་སྙན་པོ་ཅིག་བཤད་མགོ་སྐོར་བཏང་གི་མི་ག་འདྲས་ག་འདྲས་ཚང་མ་ཧ་གོ་འདུག་བ། རྒྱུན་རིང་པོ་ཤེས་པ་ཡིན་ན་ཧ་གོ་འདུག་བ། ད་ང་དེ་འདྲ་ཅིག་ཁ་སང་ཁ་སང་བོད་ཁང་གི་ང་བསྡད་སའི་ཁང་པ་འདི་བཟོ་བཅོས་རྒྱག་དུས་མི་གཅིག་མགོ་སྐོར་ངན་པ་བཏང་སོང་། དེ་སྒེའུ་ཁུང་བཟོ་མཁན་རེད། ཁོས་མགོ་སྐོར་ངན་པ་ཞེ་པོ་བཏང་སོང་བས། ཧ་ལས་བཏང་སོང་། ད་ཕྱི་མ་ལས་ཀ་ཚང་མ་ཚར་ཟེར་ངས་བཀྲ་ཤིས་བདེ་ལེགས་ཞུས་འགྲོ་ཤོག་ཟེར་ཡིན་ད། བཀྲ་ཤིས་བདེ་ལེགས་དངུལ་དེ་སྤྲད་ཤོག་མགྱོགས་མགྱོགས་འགྲོ་ཤོག་ཟེར་ཡིན་ད། ད་དེ་ནས་ད་བསམ་བློ་བཏང་བསམ་བློ་བཏང་སྟེ་ཁོས་མགོ་སྐོར་ངན་པ་ཞེ་པོ་བཏང་བྱས་ཁོས། ཧ་ལས་པའི་སྒོ་ངེས་པ་བཏང་བྱས་ཏེ། ངས་ད་ཡིད་ཆེས་ཞུ་བྱས་ཤག་རེད་པས་ཁོ་རང་ནས། ཡིད་ཆེས་ཞུ་བྱས་ཤག་རེད་ད། མ་གཞི་མི་ཚོ་ལབ་དགོས་རེད། རྡོ་ཤེས་འཁྲབ་འདོད་ཀྱི་བེད་ཡག་པོ་ཡོད་རེད་ཟེར་ལྟ་ཡོད་མ་རེད་ད་ཟེར་གྱི་རེད་དེ། ཡིད་ཆེས་ཞུ་བྱས་ཤག་རེད་ད། རྗེས་མ་ཅིག་གོ་བ་ཞུ་ད་དེ་ལོ་རྒྱུས་འཕྲོས་ཞོར་དེ་མོ་ག་བྱས། ད་དེ་ནས་འོ་དེ་འདྲ་བྱས་ནས་སོ་སོའི་ངོ་ཤེས་པའི་ནང་ལོགས་ད་གཅིག་དང་གཉིས་ད་བེད་ད་གྲ་འགྲིག་མ་འགྲིག་ཚང་མ་མཐོང་གི་ཡོད་རེད་བ། མཐོང་ཡོད་ན་ཨ་ནི་བེད་མ་སྐྱིད་པ་ཡོང་གི་ཡོད་རེད། མ་སྐྱིད་པ་ཡོང་དུས་འོ་མ་སྐྱིད་པ་ཡོང་པ་ད་རང་གཅེས་འཛིན་བྱེད། རང་གཅེས་འཛིན་གྱི་སྐྱེ་གི་གོ་བ་དེ་ངས་བེད་ཉེ་འཁོར་ཡོད་དེ་མི་དེ་ཚོས་ང་རང་གཅེས་འཛིན་ཡོད་པ་དེ་ངོ་ཤེས་འཕྲོད་སོང་ཨ། ངོ་ཤེས་འཕྲོད་བྱུང་ཁོ་ཚོས་བྱས་པ་དཔེ་བཀའ་དྲིན་ཆེན་པོ་ཡིན་དྲན་ནས་བཀའ་དྲིན་དྲན་གི་རེད། སེམས་ལ་དགའ་བ་སྐྱེ་གི་རེད། དཔེ་ཡག་པོ་ཡོད་རེད། ལགས་སོ། ད་དེ་ནི་in what ways can compassion be practiced? ད་དེ་འགྲིག་སོང་། Compassion ཉམས་ལེན་བྱེད། སྙིང་རྗེ་ཉམས་ལེན་བྱེད་ལ་འདི་ད་བདག་གཞན་མཉམ་བརྗེ་དེ་ས་འགྲིག་སོང་། ད་རྒྱུ་འབྲས་མན་ངག་བདུན་ད་རིང་བྱས། What is the role of mindfulness and meditation in shaping a compassionate society? ད་དེ་ཡག་པོ་འདུག་བ། ད་ང་རང་ཚོ་དེ་ཁ་སོ་རེད། ག་འདྲ་ཡིན་ཅིག་དྲན་པའི་ཉམས་ལེན་དང་སྒོམ་རྒྱག་དང་དེ་འདྲའི་ཉམས་ལེན་གྱི་ཐོག་ནས་ཟེར་བ་དང་། ཐོག་ནས་ཨ་ནི་སྤྱི་ཚོགས་ཡར་རྒྱས་དང་དེ་ག་འདྲ་ཞིག་ནས་ཕན་ཐོགས་ཡོད་རེད། དཔེ་ཡག་པོ་འདུག་དྲི་བ་ཡག་པོ་ཞིག་འདུག་ད་དྲན་པ་ཉམས་ལེན་བྱས་ཡོང་དུས་མི་དེ་བསམ་བློ་བཏང་དུས་བསམ་བློ་དེ་བསམ་བློ་ཡང་པོ་བཏང་གི་རེད། རླུང་འཚུབ་འཚུབ་བྱས་ཡོང་དུས་བསམ་མི་ཚོ་ནམ་རྒྱུན་ལབ་ཀྱི་རེད་བ། རླུང་ལངས་པའི་སྐབས་ལ་ཐག་གཅོད་མ་བྱེད་ལབ་རེད། ད་དེ་ནི་སེམས་སྐྱིད་པོ་ཡོད་པའི་སྐོར་དུ་ཁས་ལེན་མ་བྱེད་ལབ་རེད། སེམས་སྐྱིད་པོ་ཡོད་དུས་ཁས་ལེན་ག་རེ་བྱེད་ཀྱི་རེད། ཧ་གོ་ཡ། ཁས་ལེན་བྱེད་སྐྱོན་ག་རེ་ཧ་གོ་ཡ། ལ་ཁས་ལེན་མང་ཐག་གཅོད་བྱས་བཞག་རེད། རྗེས་མ་ལག་ལེན་སྒྲུབ་ཐུབ་ཡོད་མ་རེད། སེམས་སྐྱིད་པོ་ཡོད་པ་དུ་ཁས་ལེན་མ་བྱེད་ལབ་རེད། རླུང་ལངས་པའི་སྐབས་ལ་ཨ་ནི་དེ་ག་ཚོད་རེད། ཐག་གཅོད་མ་བྱེད་ཟེར། རླུང་ལངས་པའི་སྐབས་ལ་ཐག་གཅོད་བྱེད་སོང་ན་གཡུག་བཞག་ཤོག་ར་ཞིག་ར་བད། གཡུག་བཞག་ཤོག་ར་རྗེས་མ་བྱེད་འདི་བད་ཁོ་རང་ད་ཅིག་ག་ཚོད་རེད། ལས་ཀ་སོ་སོའི་ཅིག་སོ་སོ་རེད། སོ་སོའི་གཉེན་ཉེ་ཚན་རེད། བད་སྤྱི་ཚོགས་ཁོ་རང་ནས་བད་ཁོ་རང་ནས་འཁྲུག་ལོག་ཐེབས་ཡག་གི་དེ་འདྲའི་གི་ཐག་གཅོད་དེ་བྱེད་ཀྱི་རེད། རླུང་ལངས་ད་ཨ་ནི་རླུང་དེ་མར་ཆག་ན་འགྱོད་པ་སྐྱེ་འགྲོ་རེད། དེ་ག་ཚོད་ཐག་གཅོད་བྱེད་སྟངས་ནོར་རེད། རླུང་དེ་གིས་སོ་སོའི་གི་རྣམ་དཔྱོད་མེད་པ་བཟོ་གི་ཡོད་རེད། ཐག་གཅོད་བྱེད་ཀྱི་རྣམ་དཔྱོད་དེ། རྣམ་དཔྱོད་ཡངས་པོ་དེ་མེད་པ་བཟོ་གི་ཡོད་རེད། རླུང་ལངས་པའི་སྐབས་ལ་མི་དེ་བད་བུ་སོག་བཟོ་གི་ཡོད་རེད། རྣམ་དཔྱོད་བད་དེ་ག་ཚོད་ཐག་གཅོད་ཁྱད་མཚར་པོ་དང་བྱས་འགྲོ་རེད། འོ་འདི་གོ་ལོག་བཟོ་གི་ཡོད་རེད། ལགས་སོ། ད་འདུག་བཤད། འོ་འདི་ཨ་ནི་དེ་ནས་གལ་ཆེ་བ་དེ་ལ་མཉམ་དུ་ལ་རྣམ་དཔྱོད་ཡངས་པོ་བྱས། ཨ་ནི་དེ་སྒང་ལ་ཅིག་སྒོམ་དེ་ད་གཙོ་བོ་དེ་སྒོམ་རྒྱབ་སོང་། དཔྱད་སྒོམ་དང་འཇོག་སྒོམ་གཉིས། དཔྱད་སྒོམ་གྱི་ཐོག་ནས་བསམ་བློ་བཏང་རྣམ་དཔྱོད་སྤེལ་འགྲོ་ཡ། འཇོག་སྒོམ་ཐོག་ནས་ཨ་ནི་མི་དེ་སེམས་བརྟན་པོ་བཟོ་ཡ། བློ་རྩ་བརྟན་པོ་བཟོ་ཡ། དེ་འདྲའི་ཞིག་གི་ཐོག་ནས་ཨ་ནི་ལི་ཌར་ཤིབ། སོ་སོ་གཅིག་པོ་བདེ་བ་འདོད་སྡུག་བསྔལ་མི་འདོད་དེ་གཅིག་པོ་མ་ཡིན་པ་ནི་ལི་ཌར་ཤིབ་གང་ལྟར་ཡིན། སྤྱི་ཚོགས་ཀྱི་འགན་འཁྱེར་ཡ། སྤྱི་ཚོགས་འགན་འཁྱེར་ཐོག་ལ་ཡིན་གཅིག་མིན་གཅིག་སོ་སོའི་དགོངས་པ་བཞེས་དགོས་རེད། ཨ་ནི་སོ་སོའི་དགོངས་པ་བཞེས་ནས་ཡང་འགའ་ཤས་ཅིག་ག་ཚོད་རེད། སོ་སོའི་གནས་བབ་དང་དེ་འདྲའི་ཕྱོགས་ནས་སྤྱི་ཚོགས་འགན་འཁྱེར་དེ་འདྲ་གང་མེད་ན་ཡང་། ཨ་ནི་གང་ལྟར་སློབ་ཕྲུག་ལ་སེམས་ཤུགས་སྤར་ཡག་གི་སོ་སོའི་སྤུན་མཆེད་ཚོ་སྤུ་གུ་ཚོ་ལ་ཡིན་ན་སེམས་ཤུགས་སྤར་ཡག་སྤུན་ཀྱག་ཚོ་ནས་སེམས་ཤུགས་སྤར་ཡག་དེ་འདྲའི་ཁ་ཤུགས་སྐད་ཆ་བཤད་པ་ནི་སྐད་ཆ་བཤད་ཐུབ་མཁན་དང་དེ་ཚོ་ལ། ཨ་ནི་ཁོང་ཚོ་ལ་བལྟས་ཅིག་ག་ཚོད་རེད། ག་ནས་སྤྱི་ཚོགས་དེ་སྣེ་ཁྲིད་ཡག་གི་འགོ་ཁྲིད་ཡག་གི་ཨ་ནི་དེ་འདྲའི་གི་ཁྱད་ཆོས་ཡོད་དེ་མི་ཚོ་ལ་ཨ་ནི་སེམས་ཤུགས་སྤར་ཡག་གི་འོ་དེ་ལི་ཌར་ཤིབ་དེ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཧ་ལས་པའི་གལ་ཆེན་པོ་རེད་ཤག་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཀྱི་དེ་མ་གཏོགས་ང་རང་ཚོའི་མི་ཡག་ག་དེ་སྤྱི་ཚོགས་ནང་ལ་ཡར་མ་ཐོན་དུས་མི་སྡུག་པ་དེ་ཡར་སླེབས་བསྡད་ཀྱི་འདུག་བ། སྔོན་མ་ད་ལྟ་འདི་ག་ཚོད་རེད། འདི་ཡོད་རེད། ང་ཚོའི་ག་ཚོད་རེད། Delhi University, Delhi University པྲོ་ཕེ་འདི་གཅིག་ཡོད་རེད། Delhi University གི་ད་རྣམ་པ་ཚོ་གཅིག་གཉིས་ཅིག་མཁྱེན་ཡོད་ཀྱི་རེད། དེ་ནས་པྲོ་ཕེ་སར་བགྲེས་པ་བགྲེས་པ་ཅིག་ཡོད་རེད། བགྲེས་པ་ཟེར་བ་ད་དགུང་ལོ་བགྲེས་པོ་མ་རེད། དགུང་ལོ་ཆུང་ཆུང་རེད། དགུང་ལོ་ཆུང་ཆུང་ཅིག་ལ་ནི་ད་ག་ཚོད་རེད། ཤུགས་ཅིག་ཆེ་མཐོང་ཡོད་དེ་གི་པྲོ་ཕེ་སར་ཅིག་ཡོད་རེད། ཁོ་རང་ང་གཉིས་འགྲིག་པོ་ཡོད། འགྲིག་པོ་ཞེ་པོ་བྱས་ནས་ཨ་ནི་ད་འདི་ལོ་མང་པོའི་གོང་གི་ཆ་རེད། དེ་ནས་ཝའི་སི་ཅན་སི་ལར་གསར་པ་བསྐོས་པའི་སྐབས་ལ་གསར་པ་དེ་གིས་ཁོ་རང་ལ་ཁྱེད་རང་པྲོ་ཝའི་སི་ཅན་སི་ལར་བྱེད་རོགས་བྱེད་ད་གང་ལྟར་ཡིན་ག་རེད། འདི་དབུ་འཛིན་ད་ག་ཚོད་ཁོ་ཚོས་ག་ཚོད་འདུག་དེ་ལ་ག་ལ་འདུག་ཝའི་སི་ཅན་སི་ལར་བོད་སྐད་ནས་ཅིག་ལབ་དགོས་འདུག་རིགས་བདག་ཡིན་ཅིག་ལབ་དགོས་འདུག་རིགས་བདག་ཡིན་ཅིག་ལབ་འདུག་ད་རིགས་བདག་སུ་ཡིན་རྒྱུ་དེ་རེད། ད་གང་ལྟར་ཡིན་དེ་གི་འགན་འཛིན་གཙོ་བོ་དེ་རེད། ད་འགན་འཛིན་གཞོན་པ་དེ་ཁོ་རང་དེ་འགན་འཛིན་གཙོ་བོ་དེ་ད་གཞུང་བསྐོས་ཡོད་རེད། འགན་འཛིན་གཞོན་པ་དེ་འགན་འཛིན་གཙོ་བོ་དེ་གིས་བསྐོས་ཡོད་རེད། ད་ངའི་ད་གྲོགས་པོ་དེ་དཔེ་ཧ་ལས་པའི་མཚན་ལྡན་ཞེ་པོ་ཅིག་ཡོད་རེད། ཁོ་རང་དཔེ་ཁོ་རང་འགན་འཛིན་གཞོན་པ་བསྐོ་ཡ་བྱས་ནས་འགན་འཛིན་གཙོ་བོ་དེ་གིས་ཁྱེད་རང་འགན་འཛིན་གཞོན་པ་བྱེད་རོགས་བྱེད་ཟེར་གྱི་འདུག་ཨ་ནི་ཁོ་རང་གིས་ང་ལ་དཔེ་ཁོ་ཟུར་ཟུར་ཞིག་ལབ་ཀྱི་འདུག་ཁས་ལེན་དགོས་རེད་ལེན་དགོས་མ་རེད་སྐད་ཆ་ལབ་ཀྱི་འདུག་གལ་སྲིད་ཁྱེད་རང་དེ་ད་ལྡི་ལི་ཡུ་ནི་ཝར་སི་ཊི་དང་སློབ་ཕྲུག་དཔེ་ས་ཡ་འདུག་པ། ད་སློབ་ཕྲུག་ས་ཡ་ཡོད་རེད། ད་སློབ་ཕྲུག་དེ་ག་ཚོད་རེད། དེ་ཕྱི་རྒྱལ་སློབ་ཕྲུག་དང་ནང་ལོགས་དེ་ད་མཐོ་སློབ་ནང་ལ་ཡོད་པའི་སློབ་ཕྲུག་ཚང་མ་བསྡོམས་བྱས་དཔེ་ས་ཡ་ཡོད་ས་རེད། ཀོ་ལེཇ་ཁོ་ན་80་ཙམ་ཡོད་རེད་ཅིག་ལབ་ཀྱི་འདུག་དེ་འོག་ལ་ཀོ་ལེཇ་80་ཙམ་ཡོད་རེད། དེའི་ནང་ད་སྡོམ་གྱི་བླུག་རུ་བྱས་པས་ན། ཕར་ཕྱི་དང་ནང་དང་ཁ་ནས་མཚན་མོ་དང་ཉི་མའི་གུང་སློབ་ཕྲུག་དང་འདྲ་མི་འདྲ་འདུག་བ། སྡོམ་བྱས་སློབ་ཕྲུག་ས་ཡ་ཡོད་རེད་ཟེར་འདུག་ད་འགན་འཛིན་གཞོན་པ་དེ་ཨ་ནི་དགའ་རོགས་ཅན་ཁོ་རང་ཛ་དྲག་བྱས་ནས་ཨ་ནི་ད་ང་བལ་ཁོ་རང་འགན་འཛིན་གཞོན་པ་བྱེད་རོགས་ཞེས་ཟེར་འདུག་ཁས་ལེན་དགོས་རེད་པས་ཟེར་འདུག་ང་ལ་སྐད་ཆ་དྲིས་འདུག་ཨ་ནི་ངས་འདི་ལབ་ཡིན། ད་ངས་ཁོ་རང་ལ་ཨི་མེལ་ཅིག་བྲིས། ཨི་མེལ་ནང་ལ་ད་ལ་རེད། ད་ཅི་ཁ་སུ་རེད། དེ་ད་ཨིན་ཇི་ནང་བྱས་པ་ན། When the angels retreat, the devils win. ངས་འདི་ལབ་ཡིན། དེ་བྲིས་ཨ་ནི་བཏང་ཤག་ཁོ་རང་ལ། ཁོ་རང་ཁས་ལེན་རེད། ད་གང་ལྟར་མི་ཡག་ག་དེ་མར་དགོངས་པ་ཞུས་པའི་སྐབས་ལ་ཨ་ནི་མི་སྐྱོ་བ་བྱས་སླེབས་ཀྱི་རེད་བ། ད་སྡུག་པ་ཡིན་ནའི་ག་རེ་ཡིན་མིན་ག་རེ་མི་སྐྱོ་བ་བྱས་སླེབས་ཀྱི་རེད་བ། ཁོ་རང་གིས་རེ་བ་བརྒྱབ་རེད་བ། རེ་བ་བརྒྱབ་དུས་མི་ཡག་ག་ཅིག་རེ་བ་རྒྱག་གི་རེད་མ་གཏོགས་ཨ་ནི་ཡག་ག་དེ་ངོས་ལེན་མ་བྱས་དུས་མི་སྐྱོ་བ་བྱས་སླེབས། སྐྱོ་བ་བྱས་སླེབས་དུས་སློབ་ཕྲུག་ས་ཡ་མང་པོར་གྱོང་རག་འགྲོ་རེད་བ། འོ་དེ་ངས་ལབ་རེད་ད། When the angels retreat, the devils win. དེ་ལབ་ཡིན་ངས་ཁོ་རང་ལ། ད་ལབ་ཡོང་དུས་ཨ་ནི་ཁོ་རང་ཁས་ལེན་རེད། ཁོ་རང་ཁས་ལེན་དུས་རྗེས་མ་ངས་ང་ཚོའི་མཛད་རིམ་མང་པོ་ལ་ཁོ་རང་གདན་འདྲེན་ཞུ་ཁོ་རང་ཕེབས་ཐུབ་མི་འདུག་ཅེས་ཕེབས་ཐུབ་མི་འདུག་ག་རེ་བྱས་ནས། སྐུ་ངོ་བསྟན་པ་ལགས་བརྒྱུད་ནས་ཁོ་རང་ལན་ཞིག་བཏང་ཤག་ལན་ག་རེ་བཏང་ཤག If Dorji is dead, I am responsible. I'll kill him ཟེར་འདུག Because he put me in this position. Now I don't get time to even meet him ལབ་འདུག་འོ་དེ་འདྲ་ཞིག་ཨ་རྗེས་མ་ང་ཐུག་སོང་། ཐུག་ཡོང་དུས་ཁོ་རང་ཟེར་གྱི་འདུག་ཁྱེད་རང་ལན་ཅིག་འབྱོར་སོང་ཟེར་གྱི་འདུག་ལན་འབྱོར་སོང་ལབ་ཡིན། ལན་འབྱོར་སོང་ལབ་ཡིན། འོ་ས་ཧ་ལས་པའི་ཡག་པོ་ཅིག་ཡོད་རེད། ད་འོ་སོང་ཙང་ངས་ལི་ཌར་ཤིབ་དེ། མི་ཡག་པོ་ཚོས་ལི་ཌར་ཤིབ་འགན་འཁྱེར་དགོས་འདུག་མི་ཡག་པོ་ཚོས་དཔེ་མི་ཡག་པོ་ཚོས་ཕྱི་ནས་རྒྱག་མ་བྱེད་པ་བྱས། མི་ཡག་པོ་ཚོས་ལི་ཌར་ཤིབ་སོ་སོའི་དཔེར་ན་ཁྱེད་རང་གི་མི་གཞན་པ་ཏོག་ཙམ་འཇོན་པོ་རྒོད་པོ་དེ་ཚོ་ལ་ཡ་སེམས་ཤུགས་སྤར་བ་དེ་ཁྱེད་རང་གི་ལི་ཌར་ཤིབ་རེད། དེ་ལི་ཌར་ཤིབ་ཀོ་ལི་ཊི་རེད། ལི་ཌར་ཤིབ་ཀྱི་ཁྱད་ཆོས་རེད། དེ་དཔེ་རྩ་ཆེན་པོ་རེད། དེ་ཡིན་གཅིག་མིན་དགོངས་བཞེས་གནང་རོགས་གནང་། ང་རང་ཚོ་བི་ཅིག་ཨོ་དེ་འདྲ་བྱས་ནས་ད་ཨོ་ད་སྐད་ཆ་འཕྲོས་ཤོག་རེད། ད་འདི་ཅིག་བཤད། ད་འདི་ནས་འདི་བ་ལ་འདི་ཅིག་འདུག་སྟེ། ད་འདི་ཁྱེད་ཚོ་འདི་ང་ཚོ་ཚང་མ་ལ་ཡིན་ས་རེད་ད། འདི་ནང་དྲི་བ་ཁྱད་མཚར་ཞིག་འདུག་ཨོན་ལའིན་དྲི་བ་རེད་ཤག་ད་དྲི་བ་དེ་ང་ཚང་མ་ལ་ཡིན་ས་རེད་ད། འདི་ནང་འདི་ཟེར་འདུག Why people in general who practice dharma are cruel ཟེར་འདུག་ད་འདི་རྙོག་དྲ་ཚ་པོ་ཞིག་རེད་ཤག་ལགས་ལགས་ལགས། ད་འདི་ཡོད་རེད་ད། ཡང་ང་ཚོས་འདི་ཡོད་རེད་ད། འདི་ད་ལྟ་དྲི་བ་བཏང་མཁན་དེ་ངས་མཚན་དེ་ཞུ་མེད། འདི་ན་གཅིག་འདུག་མཚན་དེ་བཀོད་དེ་བཀོད་ཤག་ད་མཚན་དེ་ལབ་ནས་འགྲིག་ས་རེད། གྲོགས་དངོས་གྲུབ་དབང་མོ་ས། ཨོན་ལའིན་རེད་ཤག་ཨོ་བྱས་ནས། ད་འདི་ཡོད་རེད། འདི་ཕལ་ཆེར་སོ་སོའི་ངོ་ཤེས་པའི་གི་མིའི་ནང་ལོགས་ལ་ད་ཆོས་བྱེད་ཀྱི་ཡོད་ཟེར་མི་གཅིག་གཉིས་ཤིག་ཐུག་མི་གཅིག་གཉིས་དེ་ཏོག་ཙམ་གཤིས་ཀ་རྩུབ་པོ་རེད། གཤིས་ཀ་རྩུབ་པོ་དེ་ངས་མ་རེད་བ། ད་ཁོ་རང་དཔེ་རེད། ད་ཡང་ང་ཚོས་ཚང་མ་ཟེར་གྱི་ཡོད་མ་རེད་ད། དཔེར་ན་ཆོས་ཉམས་ལེན་མ་བྱེད་མཁན་ཚོ་ཆང་འཐུང་ས་ལ་ཆང་འཐུང་། ཌན་སི་འཁྲབ་ས་ལ་ཌན་སི་འཁྲབ། ག་པར་སུ་འགྲོ་འདི་རེད། ད་གནས་བསྒྱུར་གྱི་རེད་བ་ད། ཨ་ནི་ཁོ་ཆོས་བྱེད་ཀྱི་ཟེར་ཙམ་པ་ལ་ད་ཆང་འཐུང་བར་འགྲོ་ཟེར་ནས་འགྲོ་གི་མེད་ཟེར་རེད་བ། ཌན་སི་འཁྲབ་འགྲོ་ཟེར་ནས་འགྲོ་གི་མེད་ཟེར་གི་རེད་བ། ཨ་ནི་ངོ་མ་ཁྱེད་རང་བེད་དུ་འགྲོ་གི་ཡོད་བ། ད་འགྲོ་གི་མི་འདུག་ཁྱེད་རང་ཁུ་རུལ་ཞེ་པོ་རེད་འདུག་ལབ་སྲིད་ཀྱི་རེད་བ་ཡང་། ཡོ་ཀྲུ་ཁུ་རུལ་ལབ་སྲིད་ཀྱི་རེད་བ་ད། ཁོ་ཁུ་རུལ་རེད་མི་འདུག་ཨ། གལ་སྲིད་ཁོ་རང་གི་འདོད་པ་དང་མ་མཐུན་ན་ཁུ་རུལ་ལབ་ཀྱི་འདུག་ཨ་ཡང་། དེ་དྲང་པོ་མ་རེད་བ། དེ་འདྲ་ཞིག་རེད། ད་གཉིས་པ་དེ་ལ་དེ་འདི་དགོངས་པ་བཞེས་པ་ད། ག་ནས་ཆོས་ཀྱི་གནད་འགག་དེ་ཐུག་པ་ད་ག་རང་མི་དེ་བསོད་ནམས་ཆེན་པོ་རེད། སྔོན་མ་གཅིག་ཡོད་རེད། ད་ངས་དེ་རྒན་ལགས་བརྗོད་དེ་རྒན་ལགས་ཟེར་བ་ད་ཇོ་ལགས་བརྗོད་རེད། ཇོ་ལགས་དེ་ཁོ་རང་ནང་ཆོས་ལ་དོ་སྣང་ཆེན་པོ་བྱས་འཇོག་ཚ་བོ་ཡོད་རེད་ད། འཇོག་ཚ་བོ་ཡོད་རེད། ཇོ་ལགས་འཇོག་ཚ་བོ་ཡོད་རེད། ཨ་ནི་ནང་ཆོས་སློབ་སྦྱོང་གནང་། སྔོན་མ་དང་པོ་ལས་རིགས་གཞན་པ་ཞིག་ཡོད་རེད། ནང་ཆོས་འཚོ་རྟེན་ལས་ཀ་ཞིག་ཡོད་རེད། ཨ་ནི་དེ་ནས་ཅིག་ཉམས་ལེན་འདྲ་བོ་ཅིག་བྱས། དེ་འདྲ་བྱས། ཨ་ནི་དགའ་རོགས་ཁོ་རང་དབྱིན་ཇི་གསུང་བདེ་བོ་ཡོད་རེད། ཨ་ནི་དགེ་ཕྲུག་འཁོར་གྱི་འདུག་བ། ཕྱི་རྒྱལ་དགེ་ཕྲུག་དེ་འདྲའི་འཁོར། ཉི་མ་ཅིག་ཁོ་རང་ཨ་ནི་འཇར་མ་ནི་ལ་གདན་འདྲེན་ཞུས་འདུག་བ། འཇར་མ་ནི་གདན་འདྲེན་ཞུས་ནས་དགེ་ཕྲུག་ཚོས། ད་དགེ་ཕྲུག་ཚོ་ནི་དགེ་ཕྲུག་ཚོ་དང་དགེ་རྒན་དང་དགེ་ཕྲུག་སྣང་བ་སྐྱིད་པོ་དེ་བྱོས་ར། ད་དགེ་རྒན་སྣང་བ་སྐྱིད་པོ་བྱོས་ར། ཨ་ནི་ད་དགེ་ཕྲུག་ཚོས་དེ་five star hotel ཟ་ཁང་ཅིག་སྐར་མ་ལྔའི་ཟ་ཁང་ཅིག་ལ་ཡ་ཞལ་ལག་གདན་འདྲེན་ཞུས་འདུག་བ་རྒན་ལགས། ད་དགེ་ཕྲུག་དྲུག་བདུན་ཅིག་མེད་འགྲོ། ཨ་ནི་རྒན་ལགས་བྱས། ཨ་ནི་ཞལ་ལག་མངགས་པའི་སྐབས་ལ་རྒན་ལགས་ཀྱིས་ནོན་ཝེཇ་མངགས་འདུག་བ། དཀར་ཟས་འདི་ག་དམར་ཟས་མངགས་འདུག་བ། ཤ་ཡོད་མངགས་འདུག་བ། ཨ་ནི་དགེ་ཕྲུག་ཚང་མས་ཤ་མེད་མངགས་འདུག་བ། ཨ་ནི་དགེ་ཕྲུག་ཚང་མས་ཧ་གོ་བ། ད་དགེ་ཕྲུག་ཚང་མས་རྒན་ལགས་འབད་ཁོ་སྣང་བ་སྐྱིད་པོ་གུ་ཡངས་པོ་ཡོད་ཧ་གོ་བ། འཇོག་ཚ་བོ་ཡོད་ཧ་གོ་བ་རེད། ཨ་ནི་དགེ་ཕྲུག་ཚོས་རྒན་ལགས་ལ་བསྙད་གོ་ནས། ཨ་ནི་ང་ཚོ་ཚང་མ་རྒན་ལགས་ཁྱེད་རང་གི་དགེ་ཕྲུག་རེད། ཨ་ནི་དགེ་ཕྲུག་ཚང་མ་འདི་ཁ་སོ་རེད། དཀར་སྐྱོང་མངགས་སོང་ཨ། རྒན་ལགས་གཅིག་པོ་འབད་ཁོ་འདི་ཤ་ཡོད་མངགས་སོང་ཨ་ཟེར། ཨ་ནི་རྒན་ལགས་དེ་གིས་འདི་ལབ་འདུག་ཧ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 ་ལབ་འདུག་ཧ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 ་ལབ་ནས། You are very lucky ལབ་འདུག་བ། You are very lucky. If I'm not Buddhist, I will not eat the meat. I'll eat you up ལབ་འདུག་བ། Because I'm Buddhist, I'm not eating you. I'm saving you, protecting you. I'm just eating the meat. It's all because of me being a Buddhist that I'm not eating you up. Otherwise, you are all gone ལབ་འདུག་བ། ཨོ་ད་འདི་ཚོ་ག་རེ་ལབ་ཀྱི་ཡིན་ན་ང་ཚོ་གཅིག་སྡུག་ཅག་འདུག་ལབ་ཡ་མ་རེད། ཁོ་ག་འདི་སྔོན་མ་ག་རེ་རེད། ཆོས་དང་མ་འཕྲད་པའི་སྐབས་ལ་མི་དེ་ག་འདྲ་ཞིག་འདུག་བ་བྱས། ཆོས་དང་འཕྲད་པའི་སྐབས་ལ་ཏོག་ཙམ་ཡག་རུ་འགྲོ་བ་ཡིན་ནའི་དཔེ་ཏོག་ཙམ་རྩ་ཆེན་པོ་རེད་བ། ཨོ་འདི་ཚོ་ངོས་ལེན་བྱ་དགོས་རེད་བ། ལགས་སོ། ད་འདི་གཅིག་རེད་ཤག་ད་འདི་ཨོ་བྱས། ད་དེ་ནི་འདི་ཞིག་ཏུ་དེ་དྲི་བ་བཏང་མཁན་དེ་ཡག་པོ་ད་འདུག་ད་རིག་པ་ཡག་པོ་ཅིག་རེད་ཤག་རིག་པ་ཡག་པོ་ཅིག་རེད་ཤག་དྲི་བ་བཏང་མཁན་དེ། ད་ཡིན་ནའི་ཏོག་ཙམ་ནེ་གེ་ཊིབ་འདུག་བ། དྲི་བ་དེ་ཡང་ནེ་གེ་ཊིབ་ཅིག་འདུག་རིག་པ་ཡག་པོ་འདུག་ད་འདི་ཞིག Given that vegetable cultivation also leads to the loss of many lives, would adopting a non-vegetarian diet be more ethical, consistent choice? ད་ག་འདྲ་ཡིན། དེ་ཚལ་སྔོ་ཚལ་རིགས་དེ་བཏབ་དོན་འབུ་མང་པོ་བསད་ཀྱི་ཡོད་རེད། ད་དེ་ལས་བེད་དུ་སྔོ་ཚལ་དང་འབུ་མང་པོ་བསད་དེ་དེ་ལས་ཨ་ནི་སེམས་ཅན་གྱི་ཤ་བེད་ཁོ་རང་དེ་བྱས་དེ་ཡག་ག་མེད་འགྲོ། སེམས་ཅན་གྱི་སྲོག་ལ་འཚེ་བ་ཉུང་བ་མེད་འགྲོ། དེ་ལབ་ཀྱི་ཡོད་རེད་ད། ད་ངས་སྔོན་མ་འདི་ཞིག་ལབ་ཀྱི་ཡོད། སྔོན་མ་འདི་ཞིག་ལབ་ཀྱི་ཡོད། དེ་སྔོན་མ་སྔོན་མ་སྐད་ཆ་རེད། དེ་མི་ཚོས་ཁ་ཤས་ཀྱིས་འདི་ལབ་ཀྱི་འདུག་ཨ་ནི་ང་ཚོའི་བེད་ཁོ་རང་ནི་ཤ་ཟ་དགོས་རེད། ཤ་མ་ཟ་ན་ཨ་ནི་ག་ཚོད་རེད་དེ་ག་ས། ཕུཌ་སའི་ཀལ་ཅིག་ལབ་ཀྱི་འདུག་ག་ལབ་ཀྱི་རེད། ཕུཌ་ཅེན། ཕུཌ་ཅེན། ཕུཌ་ཅེན་གྱི་འགྲོ་སྟངས་རེད། ཕུཌ་ཅེན་ཨིམ་བེ་ལེན་སི་ཆགས་འགྲོ་གི་རེད། ཨ་ནི་ངས་ལབ་ཀྱི་ཡོད། ངས་ལབ་ཀྱི་ཡོད། ཨ་ནི་མི་མང་པོ་ཞིག་འདུག་བ། སྟག་དང་སི་ལ་ཅི་ལབ་ཀྱི་མི། ཕུཌ་ཅེན་ཨིམ་བེ་ལེན་སི་བཟོ་མཁན་དེ་མི་རེད། མི་ངོ་མ་བེད་དུ་མི་ས་ཡ་ཁ་ཤས་མ་བྱུང་། འཛམ་བུ་གླིང་ནང་མི་ཁ་ཤས་ས་ཡ་ཁ་ཤས་མ་གཏོགས་ཡོད་མ་རེད། ད་བི་ལི་ཡན་8་བི་ལི་ཡན་8ཆགས། ད་བི་ལི་ཡན་9ཆགས་འགྲོ་གི་ཡོད་རེད། བི་ལི་ཡན་9མི་མང་འགྲོ་གི་ཡོད་རེད་ད། མི་མང་འགྲོ་ས་ད་མི་སྤྲད། དང་པོ་ཁྱེད་རང་འགྲོ་ཤོག་ཟེར་ཡང་ད། དང་པོ་ཕ་གིའི་སྟག་དང་གཟིག་ལ་ཕར་སྤྲད་ཤོག་སྟག་དང་གཟིག་ཚོ་ཨེག་སི་ཊིང་ཆགས་འགྲོ་གི་འདུག་ཨ། ད་ཁོ་ཚོ་མི་ཁ་ལ་མི་ཤ་རང་དཔེ་ཡག་པོ་རེད། དང་པོ་ཁྱེད་རང་འགྲོ་ཤོག་ལབ་ཀྱི་ཡོད། དང་པོ་ཁྱེད་རང་འགྲོ། ཨ་ནི་མི་གཞོན་ནུ་ཐོག་གཉིས་པ་དེ་ཁྱེད་རང་པཱ་ལགས་ཨ་མ་ལགས་བུ་བུ་མོ། དང་པོ་བུ་བུ་མོ་ཡིན་གྱི་རེད་ད། ར་མི་ཟེར་མཁན་སོ་སོའི་བུ་དང་བུ་མོ་ལ་བརྩེ་བ་ཆེ་འདུག་ཨ། ཕ་མ་དང་བུ་བུ་མོ་བྱས་བུ་མོ་བརྩེ་བ་ཆེ་ད། དང་པོ་ཁྱེད་རང་འགྲོ་བར་དང་པོ། གཉིས་པ་དེ་ཁྱེད་རང་བུ་དང་བུ་མོ་བྱས། ཨ་འདི་ལ་པཱ་ལགས་ཨ་མ་ལགས་ནི་ཕང་ལ་འདུག་བཏང་ཡོང་། འདི་བྱས་ན་འདི་བྱེད་ཀྱི་མ་རེད་བ། མི་སེམས་དྲང་པོ་མི་འདུག་བ། སོ་སོའི་སྒང་ལ་སླེབས་ཡོང་དུས་བེད་ཁོ་སོ་སོ་གལ་ཆེ་ཤོས། ཨ་ནི་གཞན་པ་ཚང་མ་བེད་ཁོ་ན་རྒྱ་སྙིང་རྗེ་བའི་རྒྱུ་མཚན་ཆེ་ཤོས་འདུག་ཕུཌ་ཅེན་དང་འདྲ་མ་འདྲ་ཞིག་འདུག་ཕུཌ་ཅེན་ནང་ལ་སོ་སོ་མེད་པ་རེད་འདུག་སོ་སོ་ཡོད་ར་ཕུཌ་ཅེན་ནང་ལོགས་ལ། འོ་དེ་འདྲས་འདི་ཚོ་བེད་ཁོ་ན་ནས་དེ་དྲི་བ་བཏང་གི་རིག་པ་དེ་ཡག་པོ་ཞིག་འདུག་དེ་ཨ་ནི་དང་པོ་དེ་ལབ་དགོས་ཟེར། ཁྱེད་རང་སྟག་དང་གཟིག་ལ་ཕར་སྤྲད་ས་དགོས་ཟེར། འདི་རྙོག་དྲ་ཅིག་རེད་ཤག་ཡ། ད་འདི་འགྲིག་སོང་། ད་བྱས་ནས་ད་འདི་ཡིན་ད། ད་ག་རེ། བདག་གཞན། རྒྱུ་འབྲས་མན་ངག་བདུན་བྱས། ད་རྒྱུ་འབྲས་མན་ངག་བདུན་འདི། ད་རྒྱུ་འབྲས་མན་ངག་བདུན་འདི་ལ། ད་རྣམ་པ་ཚོས་འོང་རེད། རྒྱུ་འབྲས་མན་ངག་བདུན། ད་རྒྱུ་འབྲས་མན་ངག་བདུན་ལ་ཡང་ངོས་འཛིན་ཞིག་གནང་བ་ལ། དང་པོ་དེ་ལ། ད་ལྟ་དང་པོ་རྒྱུ་འབྲས་མན་ངག་བདུན་གོང་དེ་ལ་ཨ་ནི། ཅིག་ག་ཚོད་རེད། བཏང་སྙོམས་ཟེར་ཆོས་རེད། ད་སྔོན་འགྲོ། སྔོན་འགྲོ་དེ་ལ་བཏང་སྙོམས་བྱས། སྔོན་འགྲོ་དེ་ལ་བཏང་སྙོམས་བྱས། ད་དེ་ནས་ཨ་ནི་མར་ཤེས། ད་རྒྱུ་འབྲས་མན་ངག་བདུན་གྲངས་ཀ་བརྒྱབ་ཡོང་དུས་མར་ཤེས་བྱས། ད་གཉིས་པ་དེ་ལ་དྲིན་དྲན་བྱས། དྲིན་དྲན། ཡང་ག་ལ། དང་པོ་དེ་ག་རེ། བཏང་སྙོམས་བྱས། འདི་ནི་དང་པོ་དེ་འོ་རེད། དང་པོ་དེ་མར་ཤེས་བྱས། བཏང་སྙོམས་དེ་སྔོན་འགྲོ་བྱས་རེད་བ། ཨ་ནི་དེ་ནི་དང་པོ་དེ་མར་ཤེས། ཨ་ནི། དྲིན་དྲན་ཨ་ནི། ད་ཨ་ན་སོ་ལོར་སྐྱོད་དུ་ད་དེ་ང་ཚོ་ཨ་རེད། མདོ་སྔགས་དང་འཛིན་གྲྭ་རེད་མ་རེད། སེམས་ཀྱི་འཛིན་གྲྭ་སླེབས་རྒྱུ་རེད། མདོ་སྔགས་མིག་བལྟ་གི་མི་འདུག་ང་ལ་མིག་མ་བལྟ་གི་འདུག་ད་སྐད་ཆ་དྲིས་ཀྱི་རེད་དྲིས་ནས། ཡ་མར་ཤེས་སྐྱོ་ཡོད་པས། མར་ཤེས་མེད་པས། ལགས་སོ། ད་བདེ་གཤེགས་ད་བདེ་གཤེགས་ཡོད་ཀྱི་རེད་ད་ཅི་ཞེ་ན། མེད། ལགས་སེ་མི་འདེ། མར་ཤེས་དྲིན་དྲན་དྲིན་གསུམ་དེ། འགྲིག་ཤག་ཡ་ད་དང་པོ་དེ་འདི་ཡིན་པ། སྔོན་འགྲོ་དེ་ལ་བཏང་སྙོམས་བྱས། ད་དེ་ནས་རྒྱུ་འབྲས་མན་ངག་བདུན་ད་གྲངས་ཡོད་དེ་གྲངས་བདུན་རྒྱག་དགོས་རེད་པ། མར་ཤེས་དང་པོ་བྱས། ད་ནོར་འཁྲུལ་གཉིས་པ་ག་རེ། དྲིན་དྲན་གསུམ་པ། དྲིན་གཟོ། ཡིད་འོང་བྱམས་པ། སྙིང་རྗེ། ལྷག་བསམ། ཨོ། དངོས་གནས་འདི་ཧ་སི་ན་བསྟན་འཛིན་སྒྲོལ་དཀར་ལགས། Your students are amazing. ཨ་ནི་ཚང་སྐྱོ་འདུག་ད། ཁྲ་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 སྐྱོ་འདུག་ད། དཔེ་ཡག་པོ་འདུག་ལགས་ལགས་སོ། དཔེ་ཡག་པོ་འདུག་ད་དང་པོ་དེ་མར་ཤེས། གཉིས་པ་དྲིན་དྲན། གསུམ་པ་དྲིན་གཟོ། བཞི་པ། ཡིད་འོང་བྱམས་པ། ལྔ་པ། སྙིང་རྗེ། དྲུག་པ་ལྷག་བསམ། བདུན་པ། སེམས་བསྐྱེད། ལགས་སོ། ད་འདི། འོ་རེད། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་བྱམས་པ། སྙིང་རྗེ། ལྷག་བསམ། སེམས་བསྐྱེད། ད་རྣམ་པ་ཚོ་ཁ་ཤས་གྲོང་གྲོང་ཚོ་སྒོ་ས་ཕ་གི་ནང་མཐོང་ཚང་ཡིན་ད། ག་བ་འདུག་འདི་ཨ་ཅེ་སྤེན་པ་ལ་ག་བ་འདུག་ཤོག་གྲངས་ག་ཚོད་འདུག 400། འོ་ད་470་70་ལ་འདུག་ཟེར། ད་བྱུང་སོང་སུས་བྲིས་ཐུབ་ན་དཔེ་ཡག་པོ་ཡོད་རེད། བྲིས་སོང་ན་དེ་ཁ་ཚ་བྲིས་རིམ་བཞིན་དུ་ཨ་ནི་བློ་ལ་འཇགས་འགྲོ་གི་རེད། ཡག་པོ་ཡོད་རེད། འོ་ལགས་སོ། ད་འདི་དོན་བྱས། ད་དེ་འདི་ལས་སླ་པོ་ཡོད། ད་ཨ་ནི་དང་པོ་དེ་རེད། ད་རྒྱུ་འབྲས་མན་ངག་བདུན་དེར་བཤད་དུས། འོ་རེད། ད་སྔོན་ལ་འདི་ཞུས་པའི་བཏང་སྙོམས་འདི། ད་བཏང་སྙོམས་འདི་ལ་འོ་རེད། ད་ཡང་འདི་ཞིག་རེད་ཤག་རྒྱུ་འབྲས་མན་ངག་བདུན་འདི་ལ་གང་དག་ཡིན་ཉིད་རེད་པ། རྒྱུ་འབྲས་མན་ངག་བདུན་འདི་ལ་ཨ་ནི་སྐྱེ་བ་སྔ་ཕྱི་འདི་ཡིད་ཆེས་འདི་དགོས་ཀྱི་ཡོད་རེད། སྐྱེ་བ་སྔ་ཕྱི་འདི། སྐྱེ་བ་སྔ་ཕྱི་འདི་ལ་ཡིད་ཆེས་མེད་པ་ཡིན་ན་ཨ་ནི་རྒྱུ་འབྲས་མན་ངག་བདུན་ལག་པ་འཆང་ས་ཁོ་རང་མེད། ད་ཨ་ར་བཏང་སྙོམས་ནས་འགག་འགྲོ་རེད། ད་སྐྱེ་བ་སྔ་ཕྱི་དེ་ག་རེད། སྐྱེ་བ་སྔ་ཕྱི་ཡོད་པ་ག་འདྲ་ཁུངས་སྐྱེལ་དགོས་རེད། ད་དེ་དྲི་བ་ཆེན་པོ་རེད། སྐྱེ་བ་སྔ་ཕྱི་ཡོད་པའི་ཁུངས་སྐྱེལ་དེ་དྲི་བ། ད་སྐྱེ་བ་སྔ་ཕྱི་ཟེར་དེ་ལ་ད་དེ་ཟེར། སྐྱེ་བ་སྔ་ཕྱི་ཡོད་པ་དེ་སྒྲུབ་ཁག་པོ་ཡོད་རེད། སྐྱེ་བ་སྔ་ཕྱི་མེད་པ་དེ་སྒྲུབ་ཁག་པོ་ཡོད་རེད། སྐྱེ་བ་སྔ་ཕྱི་མེད་རེད་ལབ་ནས་ཁུངས་སྐྱེལ་ཁག་པོ་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་རེད་ལབ་ག་འགྲོ་གི་ནས་ལས་སླ་པོ་ཡོད་མ་རེད། དཔེར་ན་ཀོན་ཊམ་ཕི་སིག་སི་ལབ་པ་ཡིན་ན། ཀོན་ཊམ་ཕི་སིག་སི་ལབ་དུས་ཙམ་པ་ལ་ཀོན་ཊམ་ཕི་སིག་སི་ཡོད་མ་རེད་ལབ་དེ་ལས་སླ་པོ་རེད་དེ། ཀོན་ཊམ་ཕི་སིག་སི་ཡོད་རེད། ཡོད་ནི་ཡོད་རེད། ཡོད་སྟངས་ནི་ཤེས་ག་འགྲོ་ཁག་པོ་ཡོད་རེད། རྣམ་དཔྱོད་ཞེ་པོ་ཅིག་ཡོད་ན་མ་གཏོགས་ཀོན་ཊམ་ཕི་སིག་སི་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། ད་དེ་ནང་བཞིན་སྐྱེ་བ་སྔ་ཕྱི་དེ། སྐྱེ་བ་སྔ་ཕྱི་དེ་མེད་རེད་ལབ་དེ་ལས་སླ་པོ་ཡོད་རེད་དེ། ཨ་ནི་ཡོད་རེད་ལབ་པ་ཡིན་ན་ཡོད་རེད་ལབ་དུས་ད་ཁུངས་སྐྱེལ་དགོས་རེད། ཁུངས་སྐྱེལ་དེ་གནད་འགག་ནི་ཆེན་པོ་ཞེ་པོ་རེད། སྐྱེ་བ་སྔ་ཕྱི་དེ་ཧ་ལས་པའི་གནད་འགག་ཆེན་པོ། ཨ་ནི་སྐྱེ་བ་སྔ་ཕྱི་དེ་ཅིག་ད་ཡང་ང་རང་ཚོ་ཅིག་ཁ་སོར་ད་དང་པོ་ཉིད་ནས་བོད་རིགས་ད་ག་ནང་གི་ནང་པའི་ཆོས་ནང་པའི་གི་བསྟི་གནས་ནང་ལ་སྐྱེ་བ་ལེན་བསྡད་མཁན་ཅིག་ཡིན་པ། ནང་མིའི་ནང་ལ་སྐྱེ་བ་ལེན་བསྡད་མཁན་ཅིག་ཡིན་པ་ཡིན་ན་ནི་ཨ་ནི་དཀའ་ངལ་དེ་ཙམ་ཡོད་མ་རེད། སྐྱེ་བ་སྔ་ཕྱི་དེ་ཡོད་ཤག་ཤག་འདྲ་པོ་ཅིག་ཡོད་རེད། འོ་དེ་འདྲ་ཅིག་ཡོད་རེད། ད་དེ་ཡང་དེ་བསོད་ནམས་ཆེན་པོ་ཅིག་རེད། སྐྱེ་བ་སྔ་ཕྱི་པའི་དང་པོ་ནས་ཡོད་ཤག་ཤག་བརྩིས་པ་དེ་ང་ཚོ་ཕྱོགས་གཅིག་ནས་ཕྱིན་ན་བསོད་ནམས་ཆེན་པོ་རེད། ཁ་ཚོད་དེ་ག་ནས་མི་ཁ་ཤས་པའི་ཁོ་རང་ནས་ནང་ཆོས་དེ་ཡིད་འཕྲོག་ནང་ཆོས་དེ་དཔེ་ཡག་པོ་འདུག་ཟེར། སྟོང་པ་ཉིད་ལྟ་བ་དང་བྱང་ཆུབ་སེམས་ཅི་ཚ་ད་རྒྱུ་མཚན་ཞེ་པོ་ཅིག་ལྷག་པར་དུ་སེམས་ཀྱི་འགྲོ་སྟངས་དང་ཞེ་པོ་ཅིག་ཡག་པོ་འདུག་ནང་ཆོས་ལ་མར་འཛུལ་ཡོང་དུས་ཙམ་པ་ལ་སྐྱེ་བ་སྔ་ཕྱི་སྒང་སླེབས་ཡོང་དུས་ཙམ་པ་ནི་ད་ཐག་ཆོད་ཀྱི་མི་འདུག་ལབ་ནས་ཨ་ནི་ཅིག་ལྷག་བསྡད་ཡོད་རེད། དེ་རྙོག་དྲ་ཅིག་ཡོད་རེད། ད་སྐྱེ་བ་སྔ་ཕྱི་དེ་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་ནི་ཡང་ཁ་སོར་ད་བསམ་བློ་བཏང་འདི་ཡོད་རེད། ད་ལྟ་ཨ་ལས་དང་པོ་དེ་ལ་སྐྱེ་བ་སྔ་ཕྱིའི་ཐོག་ལ་ད་ཆགས་སྡོད་ད་ལྟ་བར་དུ་ཡོད་བསྡད་པའི་ཡག་ཤོས་དེ་ཨ་ནི་དུས་རབས་བདུན་པའི་སྐབས་ཀྱི་ཨ་ནི་ཅིག་སློབ་དཔོན་དཔལ་ཆོས་གྲགས་པ། དཔལ་ཆོས་ཀྱི་གྲགས་པའི་ཨ་ཅཱརྱ་དྷརྨ་ཀིརྟི། དཔལ་ཆོས་གྲགས་པས་ལྗགས་རྩོམ་གནང་བའི་ཚད་མ་རྣམ་འགྲེལ་ལེའུ་གཉིས་པ། འོ་ད་ཡག་ཤོས་རེད་ཆགས་པའི་དེ། འོ་དེ་རེད། ད་དེ་གཅིག་དཔེ་སློབ་སྦྱོང་གནང་ཡིན་གཅིག་མིན་སློབ་སྦྱོང་གནང་དགོས་རེད། ད་དེ་སྐྱེ་བ་སྔ་ཕྱི་ཚོ་ཞིབ་ཚགས་པོ་སློབ་སྦྱོང་གནང་དེ་ག་ཚོད་དོ་སྣང་བྱེད་མཁན་ཅིག་ཡིན་ན་རེད། ད་དེ་ཡིན་གཅིག་མིན་སློབ་སྦྱོང་གནང་དགོས་གཅིག་བྱས། ད་གཉིས་པ་དེ་ལ་ཀླད་པའི་ཚན་རིག་ནིའུ་རོ་སའེན་སི། ནིའུ་རོ་སའེན་སི་གིས་ག་རེ་ག་རེ་བཤད་ཀྱི་འདུག་འོ་འདི་གཅིག་སློབ་སྦྱོང་དེ་དགོས་ཀྱི་ཡོད་རེད། ད་ངེས་པར་དུ་དགོས་ཀྱི་ཡོད་རེད། ད་འདི་མེད་ན་ཨ་ནི་ང་རང་ཚོ་ཅིག་ཁ་སོ་རེ་ཕྱོགས་གཅིག་ཆགས་འགྲོ་རེད། ད་ཕྱོགས་གཅིག་ཆགས་འགྲོ་རེད། འོ་འདི་གཅིག་དགོས་ཀྱི་ཡོད་རེད། ད་གསུམ་པ་ནས་ཨ་ནི་སེམས་སུ་སོང་ཤེས་པ་ཟེར་དེ། ཤེས་པ་ཟེར་དེ་ཉམས་མྱོང་ཐོག་ནས་ཤེས་པ་ཟེར་དེ་ག་ནས་ཉམས་མྱོང་ཐོག་ནས་ར་འཕྲོད་པ་ཅིག་དགོས་ཀྱི་ཡོད་རེད། འོ་དེ་གསུམ་འཛོམས་དགོས་རེད། དེ་གསུམ་མ་འཛོམས་ན་ཨ་ནི་སྐྱེ་བ་སྔ་ཕྱི་སྐོར་ཡོད་ལབ་ནི་ཆོ་ཡོད་མ་རེད། མེད་ལབ་ནི་ད་ཡོད་ལ་ཆོ་མེད་ད་གང་ཡོད། མེད་ལབ་པ་ཡིན་ནའི་དེ་འདྲ་ཅིག་རེད། ཡོད་ལབ་པ་ཡིན་ནའི་ཨ་ནི་རྒྱུ་མཚན་ག་ཡོད་ཟེར་རྒྱུ་མཚན་བཤད་མ་ཐུབ་ཅིག་ཡོད་རེད། ད་དེ་ག་གསུམ་ཆ་ཚང་པ་ཡིན་ན་ཨ་ནི་སྐྱེ་བ་སྔ་ཕྱི་ཡོད་པ་ལ་བ་ཐེ་ཚོམ་མེད་པ། སྐྱེ་བ་སྔ་ཕྱི་ཡོད་པ་ད་དེ་ད་ལོས་ཡིན་བསམ་པར་དེ་འདྲའི་བློ་བདེ་སི་སི་ཆགས་འགྲོ་ཡ་དེ་འདྲ་ཡོད་རེད། སྔོན་མ་ད་ལྟ་སེ་ར་བྱེས་ཀྱི་དགེ་བཤེས་དེ། དེ་དུས་ཁོང་དགེ་བཤེས་བཏང་ཡོད་མ་རེད། ད་རྗེས་སུ་བཏང་ཡིན་རེད་བ། ཐུགས་རིག་ཡག་པོ་ཞེ་པོ་བྱས་བོད་ནས་ཤར་རྒྱག་ཕེབས་བསྡད་མཁན་ཅིག་དེ་ཐུགས་རིག་ཡག་པོ་ཞེ་པོ་བྱས་བྱས་ཨ་ནི་བོད་ནས་ཚུར་ཕེབས་ནས་ག་རེ་ཡིན་ན་དེ་ག་ན་སྐྱབས་མགོན་རིན་པོ་ཆེ་ག་ན་སྐུ་སྒེར་ཚང་བརྒྱུད་ནས་ཡིན་ན་ཤར་རྒྱག་ཨ་རི་ལ་ཕར་ཅིག་ཐད་འདུག་བ། དེར་ཆགས་རེད། ད་བོད་ནས་ཚུར་ཕེབས་རྒྱ་གར་ལ་ཕེབས། རྒྱ་གར་ནས་ཤར་རྒྱག་ཨ་རི་ལ་ཕར་ཕེབས་བྱས་ཨ་རི་ལ་ལོ་གཅིག་གཉིས་ཅིག་བཞུགས། དེ་ནས་ཚུར་རྒྱ་གར་ལ་ཕེབས་ནས། ཨ་ནི་རྗེས་ལ་དགེ་བཤེས་བཏང་ན་ད་ཐུགས་རིག་ཡག་པོ་ཞེ་པོ་ཅིག་ད་ཡི་གེ་བྲིས་ཡ་ཡག་པོ་ཞེ་པོ་འདུག་ཅེས་དགོངས་པ་བཞེས་བཞག་སོང་། རྒན་ལགས། བསམ་བློ་གུ་ཡངས་པོ་བྱས། གུ་ཡངས་པོ་ཞེ་པོ་ཅིག་འདུག་བ། གུ་ཡངས་པོ་བྱས་ཨ་ནི་ཐེངས་མ་གཅིག་ད་ང་ཚོའི་རྒན་རིན་པོ་ཆེ། དགེ་བཤེས་དཔལ་ལྡན་རི་པ་རིན་པོ་ཆེ། རྒན་རིན་པོ་ཆེ་ད་རྣམ་པ་མང་པོ་ཞིག་མཇལ་ཡོད་རེད། རྒན་རིན་པོ་ཆེ་མ་གིར་མཇལ་བའི་སྐབས་ལ་དེ་ད་རྒན་རིན་པོ་ཆེ་མཚན་སྙན་གྲགས་ཆེན་པོ་ཞེ་པོ་རེད་བ། ལྷག་པར་དུ་ཚད་མ་རིག་པའི་ཐོག་ལ། རིག་པའི་ཐོག་ད་ཚང་མ་གཅིག་ད་ག་ཚོད་ད་གཅིག་དང་གཉིས་མེད་པ་བཞིན་ཚང་མ་ལོར་མཁས་པ་རེད་བ། ཨ་ནི་རྒན་རིན་པོ་ཆེ་ལ་དེ་ཁོང་གིས་དེ་ཞུས་འདུག་བ། རྒན་རིན་པོ་ཆེ་ང་ལ་གསུངས་འདུག་དེ་དུས་ང་ལོ་20་ཡིན། ཁོ་རང་དེ་འདྲས་ཟེར་གྱི་འདུག་གསུངས་འདུག་ད་སྐྱེ་བ་སྔ་ཕྱི་དེ་ང་ཚོས་ཚད་མ་རྣམ་འགྲེལ་ནང་སྐྱེ་བ་སྔ་ཕྱི་ཅིག་གསུངས་འདུག་གསུངས་ཡོད་རེད་དེ། དེ་རིང་སང་ཚན་རིག་ཁོ་རང་ཡང་ད་ཅིག་གུ་ཡངས་དྲགས་པའི་སྐྱོན་ཏོག་ཙམ་ཡོད་རེད་ད། རིག་པ་འདི་མེད་ན་གུ་ཡངས་པོ་ཞིག་ཡོད་མེད་ན་རིག་པ་ཡག་པོ་ཞིག་དགོས་རེད། ཡང་རིག་པ་ཡག་པོ་མེད་ན་ལམ་སང་བླུན་པོ་ཆུ་ནང་ག་འདྲ་ཟེར་ནི་ག་བ་ཁྲིད་ཁྲིད་ཆགས་འགྲོ་རེད་བ། འོ་དེ་འདྲ་བྱས་ཡང་ཁོང་ག་འདྲ་ཡིན་ན་ཕྱི་ནང་ཅིག་ཁ་སོར་ཡི་གེ་བྲིས་ཡ་རྩོམ་བརྒྱབ་པ་དེ་ཚོ་ཡག་པོ་ཞིག་འདུག་བ། བྱས་ནས་ཨ་ནི་ཁོ་རང་གིས་རྒན་རིན་པོ་ཆེར་འདི་ཞུས་སོང་། ད་འདི་ནང་པའི་ད་ཚད་མ་རྣམ་འགྲེལ་ནང་སྐྱེ་བ་སྔ་ཕྱི་ཅིག་ཡོད་དུ་ཡོད་རེད་དེ། དེ་རིང་སང་ཀླད་པའི་ཚན་རིག་ཐོག་ནས་བཤད་ཡོང་དུས། ཀླད་པའི་ཚན་རིག་འདི་དོ་སྣང་བྱས་བྱས་ཚུར་སྐྱེ་བ་སྔ་ཕྱི་ཚད་མ་རྣམ་འགྲེལ་ཅིག་བལྟས་པ་ཡིན་ན། དེ་གི་སྐྱེ་བ་སྔ་ཕྱི་སྒྲུབ་ཁག་པོ་བྱེད་ས་རེད་བ་ཟེར་ནས་ཞུས་ཡོད་ས་རེད་བ་རྒན་རིན་པོ་ཆེ་ལ། ཨ་ནི་རྒན་རིན་པོ་ཆེ་གིས་ཐུགས་རིག་དང་གདེང་ཚོད་དང་དེ་རིང་སང་རྒན་རིན་པོ་ཆེ་གིས་འདི་བཀའ་གནང་ཡོད་གསུངས་འདུག་ད་ཚད་མ་རྣམ་འགྲེལ་ང་ཚོ་སློབ་སྦྱོང་བྱེད་སྟངས་ཅིག་མ་འགྲིག་ཡིན་གྱི་རེད། སློབ་སྦྱོང་བྱེད་སྟངས་འདི་ཤེས་པ་ཡིན་ན་ཚད་མ་རྣམ་འགྲེལ་ནང་ལོགས་ལ་མ་ཐུབ་པ་ཅིག་ཅི་ཡོད་མ་རེད། ཚད་མ་རྣམ་འགྲེལ་ལ་མ་ཐུབ་པ་ཅི་ཡོད་མ་རེད། ཚད་མ་རྣམ་འགྲེལ་ཡོད་དེ་ཏག་ཏག་ཡོད་རེད། རྒན་རིན་པོ་ཆེ་འདི་བཀའ་གནང་ཡིན་གསུང་གི་འདུག་ད་དེ་དཔེ་དགོངས་པ་བཞེས་སྟངས་ཞེ་པོ་རྒྱ་ཆེན་པོ་བྱུང་རེད་བ། འོ་དེ་འདྲ་བྱུང་གི་ཡོད་རེད། སོང་ཙང་སྐྱེ་བ་སྔ་ཕྱི་དེ་པས་ག་སུ་རེད། དེ་དངོས་གནས་འདི་ད་ག་རང་ཁ་རིགས་གཅིག་རྐང་འཛིན་བཞིན་སློབ་སྦྱོང་དང་དོ་སྣང་བྱེད་མཁན་ཅིག་ལབ་ཀྱི་ཡིན་ན་ནི་ཨ་ནི། དེ་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་གསུངས་བཞག་པའི་སྐྱེ་བ་སྔ་ཕྱི་གི་རིགས་པའི་འགྲོས་དེ་ཡག་པོ་མཁྱེན་དགོས་ཀྱི་ཡོད་རེད། ད་ག་སོ་སོའི་བློ་འདི་མེད་འགྲོ་དེ་མེད་འགྲོ་དེ་ཁུངས་འཁྱོལ་གྱི་མ་རེད། ཡག་པོ་ཅིག་སློབ་སྦྱོང་ཞིག་གནང་། ཨ་ནི་ཀླད་པའི་ཚན་རིག neuroscience neuroscience དེ་ཡག་དེ་ག་ནང་གི་ད་དེང་དུས་ཀྱི་ད་གནའ་སྔ་མོའི་neuroscience རགས་པ་རགས་པ་རེད། ད་དེ་རིང་སང་གི་neuroscience ད་སྤུས་དག་དག་དག་ཐོག་འགྲོ་གི་ཡོད་རེད་བ། དེ་རིང་སང་གི་neuroscience ཁོང་ཚོའི་neuroscientist ཀླད་པའི་ཚན་རིག་པ་ཚོ་ག་རེ་བཤད་ཀྱི་འདུག་འོ་འདིའི་བྱེད་སྟངས་ཅིག་ཤེས་པ་བྱས། ཨ་ནི་གསུམ་པ་དེ་ལ་སོ་སོའི་ཉམས་མྱོང་ཐོག་ནས་སེམས་ངོ་འཕྲོད་པ་ཅིག་ཉམས་མྱོང་ཐོག་ནས་སེམས་ངོ་འཕྲོད་པ་ཅིག་བྱུང་། དེ་ག་གསུམ་ཕྱོགས་བསྡོམས་བྱས་པ་ཡིན་ན་ཨ་ནི་སྐྱེ་བ་སྔ་ཕྱི་ཡོད་པ་ད་ལས་སླ་པོ་རེད། སྐྱེ་བ་སྔ་ཕྱི་ད་100%ཐམ་པ་འདུག་ཟེར་གདེང་ཚོད་སླེབས་ཀྱི་རེད། འོ་འདི་གལ་ཆེན་པོ་གཅིག་རེད། ལགས་སོ། ད་དེ་ཞོར་འཕྲོས་རེད་བཞིན་ད་བྱས་ནས། ད་ལས་དང་བཏང་སྙོམས་དེ། ད་ང་རང་ཚོ་གི་འགོ་བཙུགས་ས་ག་དུས་ཡིན་པ་ནི་འགོ་བཙུགས་ས་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་བབ་སྐོར་དངོས་གནས་ངོ་མཚར་སྐྱེ་དགོས་ཡ་དེ། གཅིག་དེ་ཨ་ནི། ག་ཚོད་རེད། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་། སུས་ཆོས་མཐོང་བ་དེས་གང་ཟག་མཐོང་། དེས་སངས་རྒྱས་མཐོང་ངོ་ཟེར་ནས། ཨ་ནི། ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ། ཧེ་བ་ཏད་ཟེར་ནས་ད་ག་ནི་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། རྒྱུ་འབྲས་དེ། འོ་ད་དེ་ལ་པད་ངེས་པ་པད་རྐང་ཚུགས་པ་ཞིག་རྙེད་དགོས་ཡ་ཅིག་དེ་ད་ལྟ་བསམ་བཏང་སྡོད་དུས། ང་རང་ངོ་མ་སློབ་གྲྭ་ཡོད་པའི་སྐབས་ལ་ཡིན་པ་ན་ཚན་རིག་ལ་དགའ་པོ་ཡོད། དགའ་པོ་ཞེ་པོ་ཡོད། ཁྱད་པར་དུ་ཡང་ད་ལྟ་དངོས་ཁམས་ཚན་རིག་ལ་དཔེ་དགའ་པོ་ཡོད། Physics དཔེ་མི་སྲིད་དགའ་པོ་ཡོད། ཨ་ནི་དེ་འདྲ་བྱས་ནས་ད་ལོ་ཡར་སླེབས། ཨ་ནི་འཛམ་བུ་གླིང་གི་གནས་སྟངས་དེ་མང་པོ་ཅིག་ཨམ་ཅོག་ཅིག་གོ་མིག་གིས་ཅིག་མཐོང་། ཨ་ནི་སོ་སོའི་ནང་ཆོས་དེ་ཨ་ནི་ཅིག་ག་ཚོད་རེད། ད་རྒན་རིན་པོ་ཆེ་ཁོ་རང་ཚོ་ཐུགས་རྗེ་ལ་བརྟེན་ནས་དེ་གཏིང་ཟབ་ཟབ་ཟབ་ཅིག་འཛུལ་ཡ་རབ་ཅིག་གོ་བ་ཅིག་རག་དེ་བྱས་སོང་མ་ལ། ཨ་ནི་དངོས་གནས་སངས་རྒྱས་བཅོམ་ལྡན་འདས་བཀའ་གནང་པ་ད་ཧ་ལས་པ་རེད་ཤག་ད་ནི་ང་ཚོས་ཨའིན་སི་ཊན་ཞེ་པོ་རེད་ཟེར་གྱི་ཡོད་རེད། ཨའིན་སི་ཊན་ནི། ཨའིན་སི་ཊན་ག་རེ་ཟེར་ཟེར་མ་ལ་ད་ཕ་དེ་འཇིག་རྟེན་ཡོངས་སུ་རྫོགས་པ་དེ་ཟེར་བ་དང་། འཇིག་རྟེན་ཡོངས་སུ་རྫོགས་པ་དེ་ཨ་ནི་དེ་འགྱུར་འགྲོས། ད་འགྱུར་འགྲོ་སྟངས་དང་ལས་ཀ་བྱེད་སྟངས་དེ་ད་དེ་གི་བྱ་བྱེད་ཐམས་ཅད་ལོ་ཨ་ནི་ཅིག་ག་ཚོད་རེད། གཟུགས་ཅན་གྱི་དངོས་པོའི་ཨ་ནི་རྒྱུ་འབྲས་ཀྱི་རེད་བ། ད་ཚིག་རྟེན་འབྱུང་བེད་སྤྱོད་བཏང་མ་རེད། གཟུགས་ཅན་གྱི་དངོས་པོའི་ཨ་ནི་རྒྱུ་འབྲས་ཀྱི་ཨ་ནི་ཚུལ་ལུགས། ཨོ་དེར་བརྟེན་པ་རེད། ད་དོན་དག་ཐོག་ཏུ་the whole world is functioning according to the law of physics, physical law of cause and effect. Whole world operates based on the physical law of cause and effect. ད་སངས་རྒྱས་བཅོམ་ལྡན་འདས་གསུང་ཡ་ད་ག་རང་རེད་འདུག་བ། ད་དུ་རྒྱུ་དང་འབྲས་བུ་དེ་གཅིག་མ་གཏོགས། རྒྱུ་དང་འབྲས་བུ་མ་གཏོགས་དེ་ལས་བརྒལ་ནས་ཨ་ནི་གཅིག་རྨོངས་དད་གཅིག་གཅིག་གིས་བཟོས་པ་རེད། གཉིས་བཟོས་པ་རེད་ཟེར་དེ་ཡོད་མ་རེད། ད་དཔེ་ཁོ་རང་physical law རང་རེད། དེ་ཤེས་ཀྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་physical ཟེར་དེ་གཟུགས་ཅན་ཟེར་དེ་སྒང་ལ་སངས་རྒྱས་བཅོམ་ལྡན་ཨ་ནི་སེམས་དེ་སྣོན་པ་ཞིག་སྐྱོན་བྱས། གཟུགས་དང་སེམས་གཉིས་བྱས་ན་ཆ་ཚང་འགྲོ་གི་ཡོད་རེད་བ། ད་ཨའིན་སི་ཊན་གྱིས་སེམས་དེ་ཡོད་མ་རེད། ད་དེ་གཟུགས་དེ་གཅིག་པོ་གསུངས་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་ནས་རྒྱུ་དང་འབྲས་བུ་དེ་དཔེ་ཞེ་པོ་ཅིག་རེད་ཤག་ཧ་ལས་པ་རེད་འདུག་བ། དངོས་གནས་ད་དེ་ཆོས་ཚུལ་དེ་ཚང་མས་དེ་ནང་ནས་ཡང་དཔལ་ནཱ་ལེནྡྲའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཡོད་པ་དེ་དཔལ་ནཱ་ལེནྡྲའི་མཁས་པ་ཚོས་བཀྲལ་ནས་ང་རང་ཚོ་ལ་ད་ལྟ་དེ་འདྲའི་སློབ་སྦྱོང་བྱེད་ཀྱི་ཡོད་པ་དེ་ད་ཞེ་པོ་ཅིག་སྐལ་བ་བཟང་པོ་རེད་ཤག་དེའི་ནང་ནས་ཁྱད་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་འདྲའི་ཅིག་གི་ཞབས་གསུངས་བྱས་ཁོ་དགོངས་པ་བཞེས་དང་ཁོ་ཡག་པོ་ཞེ་པོ་ཅིག་ལ་དཔལ་ནཱ་ལེནྡྲའི་གི་ཆོས་བརྒྱུད་འདི་ནས་ར་བ་ནས་མ་གྱེས་པ། ར་བ་དེ་ལ་རྗེས་སུ་ཡི་རང་བའི་ཁོ་འཁྲུངས་ཐུབ་ཡག་གི་ངེས་པ་གཏིང་ནས་འཁྲུངས་བསྡད་མཁན་དེ་འདྲའི་གི་སྐྱེས་བུ་དམ་པ་ཅིག་སོ་སོའི་བླ་མར་བསྟེན་རྒྱུ་བྱུང་བ་དེ་ཡང་སྐལ་བ་བཟང་པོ་ཧ་ ལས་པ་རེད་ཤག་འོ་བསོད་ནམས་ཆེན་པོ་རེད། ལགས་སོ། ད་ང་རང་ཚོ་ག་ནས་གནས་སྟངས་འདི་ད་ལྟའི་གནས་སྟངས་ག་རེ་རེད། གནས་སྟངས་འདི་ནས་ཨ་ནི་ཡར་རྒྱས་གཏང་དགོས་ཡོད་རེད། ད་ལྟའི་གནས་སྟངས་འདི་ག་རེ་ལབ་ཀྱི་ཡིན་ན། ད་ལྟའི་གནས་སྟངས་འདི་ལ་ཨ་ནི་ཅིག་ཉེ་རིང་ཞེ་པོ་ཞིག་འདུག་བཏང་སྙོམས་མི་འདུག་ཟེར་བ་ད། ཉེ་རིང་ཞེ་པོ་ཞིག་འདུག་ཨ་ནི་སོ་སོའི་གཉེན་ཉེ་ས་ལ་ཞེ་པོ་ཉེ་བ། ཨ་ནི་ཅིག་གྲ་མ་འགྲིག་མི་གཞན་པ་ཕྱི་ལོགས་གྲ་མ་འགྲིག་ལམ་སང་ཕྱི་ལོགས་ལ་ག་རེ་ཁ་སང་འགའ་ཤས་འདུག་མི་ཁ་ཤས་དེ་འདྲ་ད་རྣམ་པ་ཚོས་དེ་འདྲའི་མི་དང་ཐུག་ཡོད་ཀྱི་རེད། སོ་སོའི་ནང་མི་ན་ཡོད་ཅིག་ང་རང་ཚོ་ཡིན་གྱི་རེད་ད། དེ་འདྲ་འདུག་ཨ་ནི་ཅིག་ག་ཚོད་རེད། ཅིག་སོ་སོའི་སྤུ་གུ་དེ་ད་ཕ་གི་ཅིག་ཡིག་ཚད་བཏང་ས་དང་སོ་སོའི་སྤུ་གུ་དེ་མ་ཚུད་ན། ད་ང་ཚོ་ཚུད་ཀྱི་མ་རེད། ང་ཚོ་སྐྱོ་པོ་རེད་བ། ང་ཚོ་སྐྱོ་པོ་རེད། སོ་སོའི་སྤུ་གུ་སློབ་སྦྱོང་ཡོད་མ་རེད་ད། སོ་སོའི་སློབ་སྦྱོང་ཡོད་མ་རེད། ང་ཚོ་སྐྱོ་པོ་རེད་བ། ཁོ་རང་ཚོ་ཡང་ཁོ་རང་ཚོ་བདམས་བྱ་རེད། འོ་དེ་འདྲ་ཞིག་ཡོད་རེད། དེ་འདྲ་ཚོགས་མ་ཟ་བ། དེ་འདྲ་ཞིག་འདུག་ལམ་སང་ཁོ་རང་ནི་ཉེ་རིང་དེ་ཞེ་པོ་ཞིག་འདུག་བ། ཉེ་རིང་། ད་ཉེ་རིང་དེ་བ་ཁོ་རང་ནི་ཅིག་ག་ཚོད་རེད། ད་ཉེ་རིང་དེ་ཞེ་པོ་ཞིག་འདུག་བ། ཉེ་རིང་ཞེ་པོ་ཞིག་རེད་ཤག་དེ་ནས་ཉེ་རིང་དེ་ནས་ངས་ཁ་ཤས་དེ་ཧོན་འཐོར་བའི་དེ་ཁ་ཤས་མཐོང་སོང་ངས། ཡིད་མ་ཆེས་དེ་འདྲས། མི་དེ་གི་ད་ཉེ་རིང་བྱེད་ཨ་ཡོང་བསམ་པ་དེ་འདྲས། ཡིད་མ་ཆེས་དེ་འདྲས་ཡོང་གི་འདུག་བ། ཉེ་རིང་ཟེར་དེ་ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་འདུག་ག་ཚོད་ཐུབ་ཐུབ་ཀྱིས་བེད་ཁོ་རང་ད་ང་རང་ཡིན་པ་ནི་ཉེ་རིང་མ་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ག་ཚོད་ཐུབ་ཐུབ་ཀྱིས་ཉེ་རིང་བྱས་ཏེ་དཔེ་སྡུག་ཅག་རེད་ཤག་ཉེ་རིང་འདི་ག་ནི་ཉེ་བ་དང་རིང་བ་ཆགས་ཚར་བ། ཉེ་བ་དེར་ཆགས་པ་ཡོང་གི་རེད་བ། རིང་བ་དེར་སྡང་བ་ཡོང་གི་རེད་བ། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར་གསུངས་རོགས་ད། ཞེ་པོ་ཅིག་འདིར་བཞག་ད་ངོ་མ་འདི་བྱས་པ་རེད། ངའི་རྩ་ལ་ངའི་སྤུན་ཀྱག་ཆུང་ཆུང་ཞིག་འདི་སླེབས་ཡོང་གི་རེད། ད་འདི་སླེབས་ཡོང་དུས་འདི་མཉམ་དུ་ཁོ་རང་གི་གྲོགས་པོ་གྲོགས་མོ་མཉམ་དུ་ཁྲིད་ཡོང་གི་རེད། ཁྲིད་ཡོང་དུས་ཨ་ནི་ངས་ཁོ་རང་ལ་སྒོར་མོ་100ཅིག་སྤྲད། 100ཅིག་དགའ་འགྲོ་རེད་བ། ད་གྲོགས་པོ་གྲོགས་མོ་འདི་ལ་སྒོར་མོ་100ཅིག་སྤྲད། ད་ག་རེ་བྱས་རེད། གན་ཟ་དྲན། དེ་ངའི་ཨ་ཁུ་ཡིན། དེ་ངའི་ཨ་ཞང་ཡིན་དྲན་བསྡད་རོ། ང་ལ་སྒོར་མོ་100། ཁོ་ཚོ་ལ་སྒོར་མོ་100གཅིག་པོ་གཅིག་རྐྱང་སྤྲད་སོང་། རྣ་བ་འགྲོ་གི་མ་རེད་ད། རྣ་བ་འགྲོ་གི་མ་རེད་ད། སུས་ཧ་གོ་ཡོད། བསྟན་འཛིན་དཔལ་སྐྱིད་རེད་དེ། བསྟན་འཛིན་དཔལ་སྐྱིད་རེད་ད། འདི་ཆུང་ཆུང་རེད། ལོ་8་9་ཅིག་ཉེ་རེད། གྲོགས་མོ་ཁྲིད་དགོས། མོ་རང་ཁྲིད་རེད། ངས་ཁྲིད་ཤོག་ལབ་མེད། མོ་རང་ཁྲིད་པ་རེད། མོ་རང་ཁྲིད་ནས་ངས་ལོགས་ཀ་དབྱེ་བ་ག་འདྲ་བྱེད་དགོས་རེད་ནི། མོ་རང་སྒོར་མོ་100སྤྲད། གྲོགས་མོ་ལ་སྒོར་མོ་100སྤྲད་ར། མོ་རྣ་བ་འགྲོ་གི་མ་རེད་ད། ཁྲིད་ཤོག་ནི་ངས་ལབ་མེད་ད། མོ་རང་ཁྲིད་ཡོད་རེད། སོང་ཙང་དེ་ཉེ་རིང་བྱས་ཏེ་དཔེ་འདིར་བཞག་སོང་ཙང་བཏང་སྙོམས་སུ་ཉེ་རིང་བཀག་ཡ་དོན་དག་ལ། ཉེ་རིང་དེ་ཡོད་ཟེར་ན་ང་ཚོ་ཐེག་པ་ཆེན་པོ་ད་ཐེག་པ་ཆེན་པོའི་ཆོས་དེ་ཕར་བཞག་སངས་རྒྱས་ཆོས་ཁོ་རང་རིག་གི་ཡོད་མ། ད་དོན་དག་རྡོག་རྡོག་སངས་རྒྱས་ཆོས་ཀྱི་རྩ་བ་ཁོ་རང་སྙིང་རྗེ་རེད་བ། སྙིང་རྗེ་སུ་ཐམས་ཅད་གཉེན་དུ་འགུགས་པ་ཅིག་དགོས་ཀྱི་རེད་མ་གཏོགས། ད་གཉེན་དུ་འགུགས་ཡས་དེ་ལ་ནི་ཚད་མཐོ་ལོས་མང་པོ་ཡོད་རེད་བ། སྙིང་རྗེ་ཚད་མེད། སྙིང་རྗེ་ཆེན་པོ་ཟེར་ཚད་མཐོ་ལོས་ཡོད་རེད། ད་སྙིང་རྗེ་ཚད་མེད་ཟེར་དུས་ད་ཉན་ཐོས་རང་རྒྱལ་དང་ཐེག་པ་ཆེན་པོ་ལ་ཐུན་མོང་ཡོད་དེ་གི་སྙིང་རྗེ་དེ་སྙིང་རྗེ་ཚད་མེད་ཆགས་ཡོད་རེད། ད་དེ་ནི་སྙིང་རྗེ་ཆེན་པོ་ཟེར་བ་ནི་ཐེག་པ་ཆེན་པོ་ལ་མ་གཏོགས་དེ་ཉན་ཐོས་རང་རྒྱལ་ལ་མེད་རེད། ཨོ་དེ་འདྲ་ཞིག་རེད། ད་སོང་ཙང་ཉེ་རིང་འདི་ལྡོག་པར་བྱེད་པ་ལ། ཉེ་རིང་འདི་འགོག་པར་བྱེད་པ་ལ་ནི་སོ་སོའི་ཉེ་བ་གཉེན་ཉེ་ཚན་འདྲ་བོ་ཆ་བཞག་ནས་ཨ་ནི་བསམ་བློ་བཏང་ནས། ད་སྐྱེ་བ་ཐོག་མ་མེད་པ་རེད། ཚེ་འདི་ལ་གཉེན་ཉེ་ཚན་རེད་དེ། སྐྱེ་བ་སྔ་མ་པ་དགྲ་བོ་དང་མ་ཡིན་ཆོག་གི་རེད། མང་པོ་བྱས་ཚར་བ་རེད། ཚེ་འདི་གི་དགྲ་བོ་དང་མ་རེད་དེ། སྐྱེ་བ་སྔ་མ་པ་གཉེན་ཉེ་ཚན་མང་པོ་བྱས་ཚར་བ་རེད། དཔེར་ན་ང་ཚོ་མི་ཚེ་གཅིག་ནང་ལ་འདུག་ཨ། མི་ཚེ་གཅིག་ནང་ལ་ཚེ་སྟོད་ལ་བབས་ཁོ་ན་ཤོ་སེམས་ཐག་ཉེ་པོ་ཡིན་དེ་ག་ཚེ་སྨད་ལ་དགྲ་དང་མ་ཆགས་ཀྱི་འདུག་བ། འདུག་མི་འདུག་དེར་བྱུང་སྐབས་རེ་བྱུང་བྱུང་མ་སོང་། ཡོད་རེད། ད་དེ་འདྲའི་སྐབས་རེ་ཚེ་སྟོད་ལ་བབས་དང་དགྲ་བོ་དང་མ་ཡིན་དེ་ག་མི་དེ་མཐོང་དུས་ནི་བབས་ཅིག་ཞེ་མེད་རྒྱབ་པ་དེ་འདྲའི། ཚེ་སྨད་ལ་ཤོ་ཅིག་སེམས་ཐག་ཉེ་པོ་བབས་ད་ཧ་ལས་པའི་བབས་ཅིག་ཁ་སོ་ད་མི་གཅིག་སེམས་གཉིས་ཟེར་ད། རོ། སེམས་གཅིག་མི་གཅིག་ཟེར་ད། སེམས་གཅིག་མི་གཅིག་ད་དེ་ནང་བཞིན་ཆགས་ནས་དེ་འདྲ་ཡོང་གི་འདུག་བ། ཚེ་གཅིག་ནང་ལ་ཡོང་གི་འདུག་ཨ་ནི་སྐྱེ་བ་འཕོས་འགྲོ་དུས་ཡིན་ད་ཡིན། སྐྱེ་བ་འཕོས་འགྲོ་དུས་ཡིན་ད་ཡིན། ད་སོང་ད་ལྟ་གཉེན་ཉེ་ཚན་ཞེ་པོ་ཡིན་ད་དེ་སྐྱེ་བ་སྔ་མ་འདས་པ་ལ་རང་དགྲ་བོ་དང་མ་ཞིག་ག་ཚོད་ག་ཚོད་བྱས་ཚར་རེད། ད་གལ་སྲིད་དེ་འདྲ་ད་ལྟའི་དགྲ་བོ་དང་མ་དེར་ཁྱེད་རང་གིས་མ་དགའ་རོགས་བྱེད་དགོས་ན་ད་ལྟའི་གཉེན་དེ་ལ་མ་དགའ་བྱེད་དགོས་ཡོད་རེད། དགྲ་བོ་དང་མ་དུས་ཚོད་ཀྱི་ཁྱད་པར་རེད་མ་གཏོགས་དགྲ་བོ་དང་མ་བྱས་ཚར་རེད། ད་ད་ལྟ་གཉེན་དེ་ལ་ཞེ་པོ་ཅིག་གི་ཆགས་ཞེན་བྱེད་ཀྱི་ཡོད་ན་སོ་སོས་ད་ལྟ་དགྲ་བོ་དང་མ་དེ་ལ་བྱེད་དགོས་ཡོད་རེད། དེ་ཡང་སྐྱེ་བ་སྔ་མ་སོ་སོ་གི་གཉེན་གྱི་མཆོག་ཏུ་གྱུར་པ་ལན་ག་ཚོད་ག་ཚོད་བྱས་ཡོད་རེད། ཕ་མ་ག་ཚོད་ག་ཚོད་བྱས་ཡོད་རེད། འོ་དེ་འདྲ་བྱས་ཚང་མ་གཅིག་པ་རེད་འདུག་བ། ཨ་ནི་ཕ་གི་བར་མ་ཟེར་དུས་ངས་ང་ཚོས་ཡལ་བར་དོར་ཡ། སྣང་མེད་བཏང་ཡ་སྣང་མེད་བཏང་ཡ་མི་འདུག་བ། ཚེ་འདི་ཨ་མ་དང་ཞུ་སོ་སོའི་གཉེན་ཉེ་ཚན་བུ་ཕྲུག་ལ་ངའི་བུ་ལ་བརྩེ་བ་ཞུ་བྱས་བསྡད་ཡ་དེ་སྐྱེ་བ་སྔོན་མ་ནས་སུ་ད་ད་ལྟ་སྐྱེ་བ་སྔོན་མ་བར་མའི་ཁ་ས་ག་ཚོད་སྐྱེས་བསྡད་ཡོད་རེད། ད་ལྟ་བར་མ་ཡིན་གྱི་དེ་སྔོན་མ་སོ་སོའི་ཕ་མ་བུ་ཕྲུག་ག་ཚོད་ག་ཚོད་བྱས་ཚར་རེད། དེ་ཡང་ཡང་བར་མ་ནས་གཡུག་བཞག་རེད་མི་འདུག་ད་ གཉེན་དུ་བཀུར་ན་དེ་ཡང་གཉེན་དུ་བཀུར་འདུག་དགྲ་བཏང་ན་དེ་ཡང་དགྲར་ལྟ་དགོས་འདུག་ཚང་མ་གཅིག་པ་རེད་ཤག་བསམ་བློ་བཏང་བསམ་བློ་བཏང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 ་ནི་ཉེ་རིང་ད་རང་ཤུགས་འགག་འགྲོ་ར། རང་ཤུགས་འགག་འགྲོ་ར། འདི་ཚོ་དཔེ་ཡག་པོ་འདུག་བ། དེ་ཅིག་ཁ་སོ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཚོ་ཐུན་མོང་མ་ཡིན་པའི་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་སེམས་ཀྱི་བེད་ཁོ་ར་ཅིག་རྣམ་རྟོག་འགྱུར་བ་བཏང་ཡ་ད། དེ་རེད་འདུག་བ། འོ་དེ་ད་འདུག་ཞུ་ནས་ཡང་སེ་ཡང་སྒོམ་ཤེས་པ་ད་སོ་སོའི་གཉེན་ཉེ་ཚན་ལ་སྒོམ། སོ་སོའི་བར་མའི་གང་ཟག་ལ་སྒོམ། ཨ་ནི་དགྲ་བོ་ལ་སྒོམ། དགྲ་བོ་གི་གཉེན་ལན་དུ་མར་བྱས་ཚར་བ་རེད། འོ་དེ་འདྲ་སྒོམ་པ་བྱས་ཡོང་དུས་ཨ་ནི་འདི་ཆགས་འགྲོ་གི་ཡོད་རེད། འདི་ག་ཚོད་ཨ་ནི་དགའ་རོགས་ཤིག་ཉེ་རིང་འདི་ཨ་ནི་ཐུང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 ་ཉེ་རིང་འདི་ཨ་ནི་ཤུགས་ཆུང་ཆུང་ཆུང་འགྲོ། ཨ་ནི་ཚང་མ་ལོ་སྙོམས་པ་འགྲོ་ཅིག་ད་ཁང་པ་རུ་བརྒྱབ་པ་ཡིན་ན་ཁང་པ་བརྒྱབ་དུས་ས་ཁ་ཤས་ས་མཐོ་པོ་ཞིག་ཁ་ཤས་ས་མ་ད་ཀོང་ཀོང་དུས་ཙམ་ཁང་པ་བརྒྱབ་ཐུབ་མ་རེད་བ། ཨ་ལེ་ལ་ས་སྙོམས་པོ་བཟོ་དགོས་འདུག་བ། འོ་ད་བཏང་སྙོམས་ཟེར་དོན་འདི་རེད། ད་དེ་ནས་མར་ཤེས་ཟེར། མར་ཤེས། ཚེ་འདི་གི་མ། ད་ཡང་འགའ་ཤས་དེ་འདྲ་ཡོང་གི་རེད་བ། སོ་སོའི་ཨ་མ་དང་པཱ་ལགས་ཟེར་ན་པཱ་ལགས་ལ་བརྩེ་བ་ཆེ་ཐུབ་ཀྱི་རེད། ཡང་འགའ་ཤས་ཕ་མ་དང་ཕ་མའི་བརྩེ་བ་ཞེ་དྲག་མ་བྱུང་བ་དེ་རེད། ད་ཕལ་ཆེར་དེ་ལྟའི་གྲངས་ཀ་ཉུང་ཉུང་རེད། མི་ཧ་ལམ་མི་ཁྲི་ཚོ། མི་ཁྲི་ཚོ་ནང་ལོགས་ལ་ནི་ཕ་མའི་གི་བརྩེ་བ་མ་མྱོང་པ་དེ་འདྲ་གཅིག་གཉིས་ཡོང་སྲིད་ཀྱི་རེད། ད་དེ་ཡིན་གཅིག་མིན་གཅིག་ཨ་ནི་གཅིག་ཕ་མ་དེ་ཕ་མ་མ་གཏོགས་བསམ་བཏང་མ་ཆོག་དེ་འདྲ་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་རྦད་དེ་སེམས་ཅན་ཐམས་ཅད་རང་གི་ཕ་བྱས་པ་དང་མ་བྱས་པ་དང་བུ་བྱས་པ་དང་བུ་མོ་བྱས་པ་དང་སློབ་དཔོན་བྱས་པ་དང་ཟེར་ནས་རྦད་དེ་ཁོ་རང་ད་ག་ནི་སོ་སོ་ལ་ག་བརྩེ་བ་དང་དྲིན་ཆེ་བ་དང་འོ་དེ་འདྲའི་གི་རྣམ་འགྱུར་ག་རེ་གཅིག་གི་ཐོག་ནས་ཁྱེད་རང་གི་བརྩེ་བའི་གི་ག་སོ་རེད་བསམ་པ་དེ་སླེབས་ཀྱི་འདུག་ན་འོ་འདིའི་ཕྱོགས་ལ་སྒོམ་གསུངས་པ་རེད། ཡིན་གཅིག་མིན་གཅིག་ཡང་ཨ་མ་སྒོམ་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་ཡིན་ན་མང་ཆེ་ལ་ད་གཉེན་གྱི་མཐར་ཐུག་དེ་ཨ་མ་དེ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་མར་ཤེས་ཟེར་ནས་འོ་དེ་རེད། མར་ཤེས་ད་དེ་བསམ་བློ་ར་ཚེ་འདི་གི་མ་དེ་བྱས་དཔེ་དྲིན་ཆེན་པོ་རེད། སྐྱེ་བ་སྔ་མ་འདི་ལ་ཨ་མ་ཅིག་ཡོད་རེད། ད་ག་པར་ཡོད་རེད། སྐྱེ་བ་སྔ་མའི་སྔ་མའི་ཨ་མ་ཅིག་ཡོད་རེད། ད་ཡ་དེ་འགྲོ་ན་དཔེ་ཐོག་མ་མེད་པ་རེད། ཐོག་མ་མེད་པ་ཡིན་ཙང་ཨ་མ་ཐོག་མ་མེད་པ་དཔེ་ཐོག་ཨ་མ་གྲངས་ལས་དཔེ་ཐོག་འདས་པ་ཞིག་ཐོག་མ་མེད་པ་སུ་དེ་གྲངས་ཀའི་ཆ་ནས་གྲངས་འདས་པ་ཆགས་ཀྱི་ཡོད་རེད། གྲངས་འདས་པའི་ཨ་མ་ཞིག་ད་ཨ་མ་ཚོ་ག་པར་ཡོད་རེད། ད་གཡས་དང་གཡོན་སྐྱེས་དེ་ངན་ཚོ་རེད། ད་གཡས་དང་གཡོན་མི་དེ་ཡོད་ད་འབུ་སྲིན་དང་ཨ་ནི་ཅིག་སྲོག་ཆགས་ཁྱི་དང་ཞི་མི་དང་དེ་ཚོ་རེད། ད་ཁ་སང་འདི་ད་ང་ཚོའི་ལུང་དྲངས་ཡིན་པ། ཕ་ཤ་ཟ་ཞིང་མ་ལ་བརྡུང་། རང་གི་དགྲ་བོ་དཔང་དུ་འཁྱུད། དེ་འདྲའི་འཁོར་བའི་ངང་ཚུལ་ལ། བལྟས་ན་སྐྱོ་བ་གཏིང་ནས་སྐྱེ་གསུང་ཡ་གི། འོ་ད་དེ་འདི་ཚོ་བས་ཁོ་རང་ནས་ང་ཚོས་བསམ་བློ་ཡག་པོ་དེ་འདྲའི་བསམ་བློ་མང་པོ་བཏང་བས་ན་རང་ཤུགས་ཀྱིས་སེམས་འགྱུར་འགྲོ་གི་རེད། རང་ཤུགས་ཀྱིས་སེམས་འགྱུར་འགྲོ་གི་རེད། ཆགས་སྡང་མར་འཇོམས་རེད། ཨ་ནི་ཆགས་སྡང་འཇོམས་པ་ཙམ་དུ་མ་ཟད་སོ་སོའི་གི་ཕ་མ་ཡིན་པ་ནས་འོ་ཕ་མ་འདི་ད་ནི་ཚེ་འདི་གི་ཨ་མ་རེད། ཚེ་འདི་གི་པཱ་ལགས་རེད། ད་དེ་ནས་ཚེ་རབས་དེ་ཡང་ཐེངས་མ་གཅིག་མ་རེད། ལན་གྲངས་མང་པོ་བྱས་ཡོད་རེད་ད། སོ་སོའི་ཨ་མ་གཅིག་གིས་མི་གཅིག་གིས་སོ་སོའི་ཨ་མ་བྱས་པ་དང་ལན་གྲངས་མང་པོ། ད་དེ་ཡང་ནི་སེམས་ཅན་རེ་རེ་གིས་ཡང་སོ་སོའི་ཨ་མ་དེ་བྱས་པ་ཙམ་དུ་མ་ཟད་ཨ་མ་ལན་གྲངས་མང་པོ་བྱས་ཡོད་རེད། ཨ་ནི་ཨ་མ་དེ་ཤུགས་ཀྱིས་གཉེན་གྱི་མཐར་ཐུག་བྱས་ནས་འོ་དེ་འདྲ་ཞིག་ཡིན་དུས་ཙམ་པ་ད་སེམས་ཅན་ཐམས་ཅད་རང་གི་ཨ་མ་བྱས་ཡོང་འགྲོ་བསམ་པར་བྱུང་འདི་བསམ་བློ་ཡང་སེ་ཡང་སེ་བཏང་སོང་ན་སེམས་འགྱུར་འགྲོ་གི་ཡོད་རེད། ད་མར་ཤེས་བྱས། ད་གཉིས་པ་ད་ག་རེ། དྲིན་དྲན། ད་ཨ་མ་བྱེད་པའི་སྐབས་ལ་ཨ་ནི་དྲིན་དྲན་འདི། འོ་ད་དྲིན་དྲན་འདི་ཤུགས་གཅིག་གིས། དེ་ད་རྒྱུ་འབྲས་མན་ངག་བདུན་ནང་ལ་བྱས་པ་ཡིན་མ་བདག་གཞན་མཉམ་བརྗེ་ནང་ལ་བྱས་པ་ཡིན་ན་ཨ་ནི་རང་གི་ག་སུ་རེད་ད། དེ་ག་སུ་རེད། ཨོ་ད་བདག་གཞན་མཉམ་པ་བྱས་རང་གཅེས་འཛིན་གྱི་སྐྱོན་སྒོ་འདོན་པའི་སྒོ་ནས་བསམ་པ་གཞན་གཅེས་འཛིན་ཡོན་ཏན་སྒོ་འདོན་པའི་སྒོ་ནས་བསམ་པ་ད་འདི་གཉིས་གཙོ་བོ་ཆགས་ཀྱི་ཡོད་རེད། ད་འདི་རྒྱུ་འབྲས་མན་ངག་བདུན་ནང་ལ་བྱས་པ་ཡིན་ན་ཨ་ནི་དྲིན་དྲན་འདི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དྲིན་དྲན་འདི། གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ཚང་མ་མ་བཤད་ཚར་ནས་ད་མ་ཡིན་ན་ནི་ག་རེ་ཡོད་རེད། མ་ཡིན་ན་ང་ལ་དྲིན་ཆེན་པོ་རེད། དྲིན་ཆེན་པོ་རེད། ད་འདི་དྲིན་དེ་དྲན་ཡོང་དུས་ཨ་ནི་བརྩེ་བ་དེ་འཕེལ་འགྲོ་གི་ཡོད་རེད། ད་སྔོན་མ་ག་རེ་བྱས་པ་འདི་བྱས་པ་འདི་ཟེར་ཡ། ང་ཚོས་འདི་ཡོང་དུས་ངས་ཁ་སང་དུ་རྩེད་མོ་དང་སྦྲགས་ནས། དེ་ཨ་མ་དང་སྤུ་གུ་བར་གྱི་འབྲེལ་བ་དེ་ལོ་12 13བར་དུ་དཔེ་སྙིང་རྗེ་མོ་ཡོད་རེད། ཨ་མ་དང་སྤུ་གུའི་འབྲེལ་བ་ལོ་16ལས་ནི་རྙོག་དྲ་ཞིག་སླེབས་ཀྱི་འདུག་ཨ། ད་སྔོན་མ་ད་2004ལོ་རེད། 2004ལོར་ངས་ད་ལྟ་འདི་ཨ་མི་རི་ཀའི་སློབ་ཕྲུག་ཨེ་མོ་རི་ཡུ་ནི་ཝར་སི་ཊི་གི་སློབ་ཕྲུག་ཚོ་ལ་ནི་དེ་སློབ་ཕྲུག་ཚོ་དེ་རྒྱ་གར་ཚུར་དྷ་རམ་ས་ལ་ཕེབས་ཀྱི་ཡོད་རེད། ཕེབས་བྱས་ང་ལ་དེ་ནང་ཆོས་ཀྱི་ལྟ་གྲུབ་བསླབ་པའི་དེ་ང་ལ་བསླབ་རོགས་བྱེད་ཟེར་བ་རེད། ད་ལྟ་གྲུབ་བསླབ་ཟླ་བ་གསུམ་སློབ་ཚན་རེད། སེ་མེ་སི་ཊར་གཅིག་རྒྱ་གར་ཕྱིན་གྱི་ཡོད་རེད། ཨ་ནི། དེ་ད་ཟླ་བ་གསུམ་ནང་ལ་སློབ་ཚན་དཔེ་ཡག་པོ་ཚར་གྱི་འདུག་ཨ། ད་ལྟ་སྟོང་ཉིད་ལྟ་བ་བྱང་ཆུབ་སེམས་དཔའ་རྒྱུ་འབྲས་མན་ངག་བདུན་བདག་གཞན་ད་དེ་ཚང་མ་ཚར་འདུག་དཔེ་ཡག་པོ་ཚར་གྱི་འདུག་ཟླ་བ་གསུམ་ནང་ལ་དཔེ་ཡག་པོ་ཚར་གྱི་འདུག་ཚར་ནས་སྤུ་གུ་ཚོ་ཡས་ད་སློབ་ཕྲུག་ཚོ་ཕྱི་གི་སློབ་ཕྲུག་ཚོ་ཡས་ང་ཚོ་སེམས་ཐག་འགྲིག་པོ་རེ་ཆགས་ནས་སེམས་ཐག་འགྲིག་པོ་ཆགས། ད་ཁོང་ཚོ་སློབ་ཚན་ཚར་རོགས་བྱས་ན་ནི་ཁོང་ཚོ་ཐོན་འགྲོ་ཡིན་ཟེར། ཁོ་རང་ཚོ་རེ་རེ་བྱས་ནས་ཨ་ནི་ངའི་སར་ག་ལེ་ག་ལེ་ཅིག་སླེབས་ཡོང་གི་རེད་ད། ཅིག་སླེབས་ཡོང་གི་རེད། སླེབས་ཡོང་དུས་ཨ་ནི་ཁོང་ཚོ་ཅིག་སླེབས་བྱས་འདི་ལབ་སོང་། ཁོ་ཚོ་ཁ་ཤས་ཤིག་སླེབས་བྱས་ད་ང་ཚོ་ཕར་ཨ་མི་རི་ཀ་ཕར་ལོག་འགྲོ་གི་ཡོད་ཟེར་སོང་། ཨ་ནི་རེད་ཟེར། ད་དེ་ནས་འདི་ནས་བུ་མོ་ཞིག་བདུན་ཕྲག་གཅིག་སྔོན་ལ་ལོག་འགྲོ་གི་རེད་ཟེར་སོང་། ཨ་ནི་འོང་རེད་ཟེར་ཡིན། འོང་རེད་ཟེར་བ་ད་ཡིན་གྱི་རེད་བ་ཟེར་ཡིན་ད། ཨ་ནི་ཁོ་ཚོས་འདི་ལབ་གི་འདུག་བདུན་ཕྲག་གཅིག་སྔོན་ལ་འགྲོ་དགོས་རྒྱུ་མཚན་ག་རེ་ཟེར་བ་ཡིན་ན་མོའི་ཨ་མ་ལགས་དེ་ཀེན་སར་ནད་པ་རེད། ཀེན་སར་ནད་པ་ཡིན་ཙང་ཨ་ནི་འོ་དེ་སྔོན་འགྲོ་དགོས། ཡིན་ན་ཡང་ཨ་མ་ལགས་ཁོ་གཉིས་འཆམ་གྱི་ཡོད་མ་རེད་ཟེར་འདུག་ད་དེ་བུ་མོ་དེ་ལོ་19་རེད་ད། དེ་ལོ་19་རེད། ད་དེ་སང་ཉིན་དེ་ལ་བུ་མོ་དེ་སླེབས་སོང་། བུ་མོ་དེ་སླེབས་ནས་ད་རྒན་ལགས་ང་ཚོ་ད་ཨ་རི་ཕར་ལོག་འགྲོ་གི་ཡོད་རེད། དེ་ན་ང་བདུན་ཕྲག་གཅིག་སྔོན་འགྲོ་ཡོད་ཟེར་འདུག་ཨ་ནི་འོང་རེད་ཟེར་ཡིན། ཨ་ནི་ཡིན་འགྲོ་སྙིང་འདོད་མི་འདུག་ཟེར། འགྲོ་སྙིང་འདོད་མི་འདུག་ཟེར་འདུག་ག་རེ་ན་ཟེར་ཡིན། ཨ་མ་ལགས་ང་འཆམ་མེད་ཟེར། ཨ་མ་ལགས་པཱ་ལགས་ང་ཚོ་གསུམ་འཆམ་གྱི་མེད་ཟེར། འཆམ་མེད་ཟེར། ཨ་ནི་ངས་ལབ་ཡིན། ད་མོའི་མཉམ་དུ་ལ་བུ་ཞིག་ཡོད་རེད། བུ་དེ་ཁ་སང་ད་ལོ་20་རྗེས་ལ་བུ་དེ་ཁ་སང་ཐུག་སོང་ཡ། ཁ་སང་ཅིག་སླེབས་སོང་ཁོ་རང་། བུ་དེ་ལོ་20་རྗེས་ལ་ཐུག་སོང་ཡ་རྒྱ། ད་དེ་ལོ་20་འགྲོ་ལོ་20་སྐད་ཆ་རེད་འདི། ཨོ་ད་དེ་དུས་མདོ་སྔགས་དང་འདི་བདེ་གཤེགས་སྐྱེ་འགྱུར་ད། ཨ་ནི་ལ་སོགས་མང་པོ་སྐྱེ་འགྱུར་གྱི་རེད། བྱས་ནས། ཨ་ནི་ངའི་བུ་མོ་དེ་ལབ་ཡིན། ད་ཁྱེད་རང་ཨ་མ་ལགས་ངས་ངོ་ཤེས་ཀྱི་མེད་ཟེར་བ་ཡིན། ཁྱེད་རང་ཨ་མ་ལགས་ངས་ཤེས་ཀྱི་མ་རེད། ཁྱེད་རང་ངོ་ཤེས་ཀྱི་ཡོད་ཟེར་ཡིན། ཁྱེད་རང་ཟླ་བ་3་ངས་ངོ་ཤེས་ཀྱི་ཡོད་རེད། ད་ཁྱེད་རང་ལ་ངས་འདུག་བལྟས་པ་ན་ཁྱེད་རང་ལ་བལྟས་ནས་ཁྱེད་རང་ཨ་མ་ལགས་ག་འདྲ་ཡོད་མེད་ངས་ཚོད་ཐིག་གི་འདུག་བསམ་ཡིན། ཁྱེད་རང་ལ་བལྟས་ནས། ཁྱེད་རང་ལྟ་ལ་བུ་མོ་དཔེ་ཁོ་རང་དངོས་གནས་སློབ་སྦྱོང་ཡག་པོ་གཟུགས་པོ་ཐང་ཐང་གཏད་སོ་དོད་པོ། དེ་ཨ་མའི་བཀའ་དྲིན་རེད་བ་ཟེར་ཡིན། ཨ་མའི་བཀའ་དྲིན་རེད་བ། ད་ཁྱེད་རང་བསམ་བློ་བཏང་། ད་ཁྱེད་རང་དེ་འདྲའི་བུ་མོ་གཏད་སོ་དོད་པོ་ཆགས་སྡོད་དེ་ཨ་མའི་བཀའ་དྲིན་རེད་འདུག་བ། ཨ་མས་ཁྱེད་རང་བྱེད་དགོས་ཚང་མ་བྱས་ཚར་འདུག་བ། ད་ཁྱེད་རང་ཨ་མ་ལ་ཕར་བཀའ་དྲིན་དྲན་དྲན་ས་བའི་ལྷག་བསྡད་འདུག་བ། ད་ཨ་མ་དང་ཁྱེད་རང་བར་དུ་ལ་བེད་ཁོ་རང་རྙོག་དྲ་ཡོད་ན། རྙོག་དྲ་དེ་ཁྱེད་རང་གི་ནོར་འཁྲུལ་ཆགས་ཀྱི་ཡོད་རེད་བ་ཟེར་ཡིན། ཨ་མའི་ནོར་འཁྲུལ་ཆགས་ཀྱི་ཡོད་མ་རེད། རྙོག་དྲ་ཁྱེད་རང་ནོར་འཁྲུལ་ག་ཚོད་འདུག་ཨ་མས་ཁྱེད་རང་ལ་བེད་ཁོ་རང་རོགས་པ་བྱེད་དགོས་སྐབས་དེ་ལ། རོགས་པ་ཆ་ཚང་བྱས་ཚར་འདུག་བ། ད་ད་ལྟ་ཨ་མ་ན་བསྡད་ཡོད་རེད། ཁྱེད་རང་ཨ་མ་རོགས་པ་བྱེད་དགོས་ཡོད་རེད། ཨ་མ་ཁྱེད་རང་འཆམ་གྱི་ཡོད་མ་རེད། ད་དོན་དག་ཏུ་ཁྱེད་རང་ཨ་མ་རོགས་པ་བྱེད་ཐུབ་ཀྱི་ཡོད་མ་རེད། ད་ཁྱེད་རང་ཨ་མ་རོགས་པ་བྱེད་དུས་ཚོད་སླེབས་དུས་འཆམ་གྱི་ཡོད་མ་རེད། ད་རོགས་པ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཁྱེད་རང་གིས་མ་འགྲིག་པ་རེད་བ་ཟེར་ཡིན། ཡ་ལ་བཙུགས་ཡོད་མ་རེད་ཟེར་ཡིན་ངས། ཡ་ལ་བཙུགས་ཡོད་མ་རེད། ག་ད་ཨ་མས་བྱེད་དགོས་དེ་བྱས་ཚར་ཤག་ད་ཁྱེད་རང་བྱས་ལྷག་བསྡད་འདུག་བ། དེའི་བར་དུ་རྙོག་དྲ་བྱུང་འདུག་བ། ད་དེ་ཁྱེད་རང་མ་འགྲིག་པ་རེད་ཟེར་ན་ཡིན། ད་ཁྱེད་རང་ཡིན་ན་བསམ་བློ་འདུག་བཏང་དགོས་རེད། ད་ཁྱེད་རང་ཨ་ལས་དེ་འདྲས་བྱས། ད་ཁྱེད་རང་ད་ལྟ་ཁྱེད་རང་ལོ་20་དེ་དུས་ལོ་19་ཡིན་ན་21་མེད། ད་ཁྱེད་རང་ལོ་19་ཡིན་པ་ཡིན་ན་ད་ཁྱེད་རང་ཡར་ཕྱིན་ལོ་14འི་སྐབས་ལ་བསམ་བློ་ཞིག་བཏང་། ཨ་མ་དང་ཁྱེད་རང་བར་འབྲེལ་བ་ག་འདྲས་ཡོད། དེ་ནས་ཡར་འགྲོ་ལོ་10འི་སྐབས་ལ་བསམ་བློ་བཏང་། ཨ་མས་དཔེ་འཆམ་པོ་བྱས་ཡོད་རེད། དེ་ནས་ཡར་འགྲོ་ལོ་6་5་བྱེད་དུས་ཁྱེད་རང་སློབ་གྲྭ་ནས་ཐོན་ཡོང་དུས་ཙམ་པ་ལ་ཨ་མ་ཕ་གི་སླེབས་ཚར་རེད། ཁྱེད་རང་སློབ་གྲྭ་ནས་ལེན་ག་སླེབས་རེད་ཡང་། ད་དེ་ནས་སང་ཉིན་ཞོགས་ཀས་ཡང་ཨ་མས་ཁྱེད་རང་ཁ་ལག་འདི་ཊི་ཕིན་བཟོས་གྲ་སྒྲིག་བྱེད་དགོས་རེད། དུག་ལོག་ཚང་མ་བརྗེ་པོ་བརྒྱབ། ཡང་མི་ཁྱེད་རང་འགྲིག་འདུག་འགྲིག་མི་འདུག་གདོང་པ་གད་མོ་རེ་ཤོར། ཡང་སློབ་གྲྭ་ཕར་སྐྱེལ་ག་འགྲོ། དེ་འདྲའི་ཕྱིན་ན་ལོ་དང་ལོ་དཔེ་དུ་ཕུད་ནས་ཁྱེད་རང་བྱེད་འདུག་བ། དེ་ཁྱེད་རང་བྱས་ཚར་འདུག་བ། དེ་དུས་ཁྱེད་རང་གི་ཨ་མ་ལ་དཔེ་བརྩེ་བ་ཡོད་རེད། དེ་དུས་ཁྱེད་རང་ཨ་མ་ལ་ཕར་བསྟན་བསྡད་ཡོད་རེད་བ། བསྟོད་བསྡད་ཡོད་རེད། ཨ་མ་ལ་ཁྱེད་རང་གི་ཨ་མ་ལ་དཔེ་བརྩེ་བ་རེད། ཨ་མ་གིས་ཁྱེད་རང་ལ་དཔེ་ཞེ་པོ་བརྩེ་བ་བྱས་འདུག་བ། ཨ་ནི་དེ་འདྲའི་སྐད་བཤད་དུས་ངས་ཁྱེད་རང་ཐག་རིང་པོ་ལྟ་དགོས་མ་རེད། ཁྱེད་རང་ཡར་ལོ་ཆུང་དུ་ཆུང་འགྲོ་ཤོག་འདས་པའི་དུས་ལ་ཡར་འགྲོ་ཤོག་ད་ལོ་ཁྱེད་རང་14་ཡིན་པའི་སྐབས་ལ། ལོ་10་ཡིན་པའི་སྐབས་ལ། ལོ་6་ཡིན་པའི་སྐབས་ལ། ལོ་5་ཡིན་པའི་སྐབས་ལ་ཡར་འགྲོ་དང་། ཁྱེད་རང་དང་ཨ་མ་གཉིས་ཀྱི་བར་དུ་འབྲེལ་བ་ག་འདྲ་ཡོད། དཔེ་འབྲེལ་བ་སྙིང་རྗེ་མོ་ཡོད་རེད། དེ་བསམ་བཏང་སོང་། ཨ་ས་ཨ་ནི་བུ་མོ་ངུས་སོང་། བུ་མོ་དེ་ངུས་སོང་། ངུས་བྱས་ཨ་ནི་བུ་མོ་དེ་ལ་དེ་ད་ང་དེ་ང་རའི་ནོར་འཁྲུལ་རེད་ཤག་ཟེར་གྱི་འདུག་དེ་འདྲའི་ང་ཆུང་ཆུང་སྐབས་ལ་ཡིན་པ་ནི་ངའི་ཨ་མ་ང་ལ་དཔེ་བརྩེ་བ་ཡོད་རེད། ངའི་ཨ་མ་ལ་དཔེ་བརྩེ་བ་ཡོད། དེ་འདྲའི་བར་དུ་ཅིག་ལ་དེ་བར་དུ་ལ་ད་ཁ་ནས་ང་ཡ་གལ་ཆེན་ཆེན་པོ་ཆགས་ཡོང་དུས་ཨ་ནི་དེ་ཁ་སང་གཅིག་གཅིག་ལ་མ་འཆམ་པ་དེ་ཆགས་སོང་། ད་ད་ལྟ་བྱེད་དུས་ངའི་ནོར་འཁྲུལ་རེད་ཤག་ཟེར་གྱི་འདུག་ད་རེད་དེ་ཡིན་ན་ཡང་ཨ་མས་ང་ལ་ངོས་ལེན་བྱེད་ཀྱི་མ་རེད་ཟེར་གྱི་འདུག་ང་འགྲོ་སོང་ངོས་ལེན་བྱེད་ཀྱི་མ་རེད་ཟེར་གྱི་འདུག་ད་ཁྱེད་རང་དཔེ་ཡག་པོ་རེད་ལབ་ཡིན། ཁྱེད་རང་དཔེ་ཡག་པོ་རེད། ཁྱེད་རང་དཔེ་ཡག་པོ་རེད། ད་ཁྱེད་རང་དཔེ་ཁོ་རང་ནས་ཁྱེད་རང་གིས་ངོས་ལེན་བྱས་ཚར་བས། ད་སོ་སོའི་ནོར་འཁྲུལ་ཡིན་པ་དེ། ཨ་མའི་བཀའ་དྲིན་དེ་ད་ཁྱེད་རང་ཡར་སེམས་ལ་བག་ཆགས་དཔེ་གཏིང་ཟབ་པོ་ཡོད་རེད། ཨ་མ་ལ་བརྩེ་བ་དེ། ཨ་མས་ཁྱེད་རང་བརྩེ་བ་ཡོད་པ་དང་ཁྱེད་རང་ཨ་མ་ལ་བརྩེ་བ་ཡོད་པའི་བག་ཆགས་དཔེ། ད་བག་ཆགས་དེ་ཡར་ས་བཀབ་ནས་ག་ལེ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 ་ས་བཀབ་བྱས་བག་ལ་མ་བག་ཆགས་དེ་མ་ས་གི་སྟེང་དུ་ལྷག་མ་གཏོགས་ཡ་གི་ས་བཀབ་བྱས་དེ་མཐོང་གི་ཡོད་མ་རེད། ད་བག་ཆགས་དེ་ཁྱེད་རང་ཚོར་ཐུབ་ཀྱི་ཡོད་མ་རེད། དེ་རེད། ད་ད་ཚོ་ཚོར་གི་འདུག་བ། ཁྱེད་རང་མིག་ཆུ་བཏང་གི་འདུག་བ། ཚོར་གི་འདུག་བ། དཔེ་རྩ་ཆེན་པོ་རེད་ཁྱེད་རང་། ད་ཁྱེད་རང་འགྱུར་བ་འགྲོ་ན་འགྲིག་ས་རེད་ད། ཁྱེད་རང་འགྱུར་བ་འགྲོ་ན་འགྲིག་ས་རེད། ད་ང་ཚོ་ལས་ཀ་འགྲུབ་ས་རེད། ཁྱེད་རང་འགྱུར་བ་འགྲོ་བ་ཡིན་ན། ཁྱེད་རང་བསམ་བློ་འགྱུར་བ་འགྲོ་བ་ཡིན་ན། ད་ཁྱེད་རང་སྔོན་ལ་འགྲོ་གི་མ་རེད་ལབ་ཡིན་ངས། འགྲོ་གི་མ་རེད། ཁྱེད་རང་ཨ་མ་ལ་ཨི་མེལ་ཞིག་བཏང་ཤོག་ཟེར་ཡིན། ཨི་མེལ་ཞིག་བཏང་ཤོག་ཨི་མེལ་ནང་ལོགས་ལ་ཁྱེད་རང་སྡུག་གི་རིགས་ཅིག་མ་བྲིས་ཨ་ཟེར་ཡིན། ཨ་མ་ང་གཉིས་འཆམ་གྱི་ཡོད་མ་རེད་ཟེར་འགྲོ་དེ་འདྲ་སྐད་ཆ་ཅིག་བྲིས་དགོས་མ་རེད། ཨ་མ་ཁྱེད་རང་བཀའ་དྲིན་ཆེན་པོ་ཡིན་ཟེར་ང་ལ། ད་ལྟ་བར་དུ་ད་ཁྱེད་རང་གིས་ང་ལ་བར་དུ་བཀའ་དྲིན་བསྐྱངས་བཞག་པར་བསམ་བློ་བཏང་སྡོད་དུས་ད་ར་འཕྲོད་ཀྱི་འདུག་ངོ་ཤ་འཕྲོད་ཀྱི་འདུག་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་རྗེས་མ་ཅིག་ག་སུ་རེད། ད་ང་བར་དུ་ཁོ་རང་ཨ་མ་རྩར་ཕར་སླེབས་ནས་ཨ་མ་ལ་བར་ཞབས་ཕྱི་རང་ཞུ་གི་ཡིན། ད་ངས་ཨ་མ་ལ་ཕར་ཅིག་ག་སུ་རེད། མཐུན་འགྱུར་བྱས་ཏེ་བར་དུ་དཀའ་ལས་ལྷག་བསྡད་ཤག་འདི་ཆད་བསྡད་ཤག་ཨ་མས་ང་ལ་བྱེད་དགོས་ཚང་མ་བྱས་ཚར་ཤག་ད་ངས་ཕར་བྱས་ཏེ་ཚབ་བཞག་ནས་ཨ་ནི་ད་དུང་འཆམ་གྱི་མི་འདུག་ལབ་ནས་དེ་རྙོག་དྲ་འདི་སླེབས་སོང་། འདི་ངའི་ནོར་འཁྲུལ་རེད་ཤག་ཨ་ནི་བར་དུ་ཁོ་རང་ནི་ག་ད། Please accept my apology. འོ་འདི་བས་འདི་བྱེད་རོགས་བྱེད་ཟེར་ནས་ཨ་ནི་ཡི་གེ་དེ་འདྲས་བྲིས་དགོས་རེད་ཟེར། ཨ་ནི་མོས་ཡི་གེ་བྲིས་ལ་ཉི་མ་གསུམ་འགོར་སོང་ཟེར་གྱི་འདུག་ཡི་གེ་གཅིག་བྲིས་ལ་ཉི་མ་གསུམ། ད་ནས་ཉི་མ་གསུམ་བྱས་ལ་ཡི་གེ་ད་རེས་དང་སང་ཉིན་དང་རང་ཡིག་ལན་སླེབས་སོང་འདུག་མོ་ད་ཡི་གེ་བཏང་པའི་སང་ཉིན་དེ་སླེབས་ཡོང་འདུག་དགའ་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་ད་ཨ་མས་ང་ངོས་ལེན་བྱེད་ཤོག་ཟེར་གྱི་འདུག་ངོས་ལེན་བྱེད་ཟེར་གྱི་འདུག་ད་མོ་ཐོན་འགྲོ་ད། ཨ་རེ་ད་དགོངས་པ་བཞེས་ཨ། ད་མོ་བས་ཁོ་རང་འདི་ཚིང་སློབ་གྲྭ་ནས་མར་ཐོན་ནས་ད་རྡ་རམ་ས་ལ་མར་ཐོན་ནས་མ་གི་ལྡི་ལི་མར་ད་ལྡི་ལི་མར་གོམ་པ་རྒྱག་གི་རྒྱག་གི་སེམས་ལ་སྐྱིད་པོ་ཞེ་པོ་ཅིག་ད་ཨ་མ་ཐུག་ཡ་རེད། དེ་གལ་སྲིད་འདི་གནས་ཚུལ་དེ་བྱུང་མེད་ན་ད་གོམ་པ་རྒྱག་གི་རྒྱག་གི་སེམས་མ་སྐྱིད་པ་ཡོད་རེད་ད། ད་ཡང་ཨ་མ་དེ་ག་རེ་ལ་ཡང་བལྟས་ཡང་བལྟས་ཁྲ་མ་འགྲིག་ག་ཅིག་འོ་དེ་འདྲ་མ་སྐྱིད་ད། ད་ལྟ་ལྡོག་ཕྱོགས་རེད། གོམ་པ་རེ་རེ་རྒྱག་ཡོང་དུས་སེམས་ལ་སྐྱིད་སྣང་ཤར་ཡོད་རེད། ད་ཨ་མ་ཐུག་རེད་ཟེར། ཨ་མ་ཐུག་རེད། ད་ང་ཨ་མ་ལ་ཞབས་ཕྱི་ཞུ་ཡ་རག་གི་རེད་ཟེར་ན་ནི། ད་གནམ་ཐང་མ་གི་ལྡི་ལི་ལ་གནམ་ཐང་ལ་ལྡི་ལི་ཕལ་ཆེར་ཉི་མ་གཅིག་བསྡད་ཡོད་ཀྱི་རེད་པ། ད་ཉི་མ་གཅིག་བསྡད་ཨ་ནི་སང་ཉིན་གནམ་ཐང་ལ་འགྲོ། ད་གནམ་གྲུ་འཛུལ་བ་ནས་བྱས་ནས་ཕ་སེམས་ན་སྐྱིད་སྣང་ཤར། ཨ་མ་ཕ་སྒུག་བསྡད་རེད། ད་བུ་མོ་སྒུག་བསྡད་རེད་ད། ད་བུ་མོས་ཡི་གེ་དེ་འདྲ་སླེབས་ཀྱི་རེད་དྲན་ཡོད་མ་རེད། བུ་མོས་ཡི་གེ་དེ་འདྲ་སླེབས་ཀྱི་རེད་དྲན་ཡོད་མ་རེད། ད་བུ་མོས་བེད་ཁོ་རང་ནས་ཨ་མ་ལ་བེད་ཁོ་རང་ཅིག་ཨ་མའི་བཀའ་དྲིན་དྲན་ནས་བཀའ་དྲིན་དྲན་གྱི་ཡོད་པ་དེ་དེ་འདྲ་དྲན་གྱི་རེད་བསམ་བསམ་ཡོད་མ་རེད། ད་ཨ་མ་སྒུག་བསྡད་རེད། བུ་མོ་བེད་ཁོ་ད་ཨ་མ་ཐུག་དགའ་ནས། ད་དེ་ནས་ཁོ་གཉིས་བར་གནས་ཚུལ་ག་རེ་བྱུང་ན་ངས་ཤེས་ཀྱི་མ་རེད་བ། དེ་ནས་ཨ་ནི་ཁོ་ཚོའི་སློབ་ཚན་ག་ད་སེ་མེ་སི་ཊར་གཅིག་བྱས་པ་འདི་བྱས་པའི་གི་མཐའ་སྡོམ་དེ་ལ་ཌི་སར་ཊེ་ཤན་རྩོམ་ཤོག་ཅིག་བྲིས་དགོས་ཡོད་རེད། རྩོམ་ཤོག་ཅིག་བྲིས་དགོས་ཡོད་རེད། རྩོམ་ཤོག་དེ་ཨ་ནི་ངས་མོ་ལ་མོ་ག་རེ་དྲིས་ན་ག་རེ་ཟེར། ད་ཁྱེད་རང་འདོད་པ་རེད། ག་རེ་བྲིས་ན་ཅིག་འདོད་པ་བྱས། ད་ཅིག་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་དེ་འདྲ་ཤེས་ན་ནི་ཅིག་ད་ལྟ་དབུ་མ་རིན་ཆེན་ཕྲེང་བ། རིན་ཆེན་ཕྲེང་བའི་གི་ད་ལེའུ་ལྔ་པ་དེ་ཡིན་པ་ཡོད། ལེའུ་ལྔ་པ་དེ་གི་ཁྱེད་རང་ཀོ་མེན་ཊི་རི་འགྲེལ་པ་ཅིག་བྲིས་ཤོག་ཟེར་རེད། ད་འདི་བྲིས་ཚར་ནས་ཨ་ནི་བྱས་ད་འདི་བར་དུ་ཟླ་བ་ཁ་ཤས་ཅིག་གི་རྗེས་ལ་ད་འདི་བར་གནས་ཚུལ་ག་རེ་མེད་ངས་ཤེས་ཀྱི་ཡོད་མ་རེད། ཨ་ནི་དེ་ནས་བུ་མོ་དེ་གིས་ཌི་སར་ཊེ་ཤན་ཆ་ཚང་བྲིས་ཏེ་ང་ལ་བསྐུར་སོང་། བསྐུར་བྱས་ནས་ཌི་སར་ཊེ་ཤན་ངས་ཀློག་ཡིན། འདི་སྒང་དེ་ལ་ཨིན་ཇིའི་དེབ་དེ་ཚོ་ཡིན་ན་སྒང་དེ་ལ་ཌེ་ཌི་ཀེ་ཤན་འདུག་བ། བསྔོ་བ་ཟེར་ཞིག་འདུག་བ། ཨ་ནི་བསྔོ་བ་དང་དཔེ་སྙིང་རྗེ་མོ་བྲིས་ཤག་ད་ནི་བསྔོ་བ་དེ་ངས་ཀློག་ནས་རེད་བ། བསྔོ་བ་དེ་མོས་ཀྱིས་བསྔོ་བ་དེ་ཀློག་ནས། བསྔོ་བ་དེ་ཀློག་པའི་སྐབས་ལ་ནི་ངས་མིག་མཐོང་གི་འདུག་ད་བུ་མོ་ཕ་གི་ཨ་མའི་རྩ་ལ་སླེབས། ཨ་མ་བུ་མོ་སྒུག་བསྡད། ད་དེ་ནས་ཕྱིན་ཟླ་བ་ཁ་ཤས་ཅིག་དེ་ད་དེ་ན་ཨ་མ་གྲོངས་ཚར་ཤག་ངས་ཡི་གེ་ཀློག་ནས་ཧ་གོ་འདུག་ཨ་མ་གྲོངས་ཚར་ཤག་དེ་བར་ཟླ་བ་ཁ་ཤས་ཅིག་ད་ཨ་མ་མཉམ་དུ་ཨ་མ་དང་བུ་མཉམ་དུ་བསྡད་རག་འདུག་བ། ད་ངས་ཚོད་ཐིག་གི་འདུག་ད་ཁོ་གཉིས་ག་འདྲས་བསྡད་ཡོད་མེད་དེ། ད་ཞོགས་ཀས་བད་ཁོ་རང་གཉིད་སད་པ་དང་ཨ་མ་གིས་ད་བུ་མོ་ཐུག་གི་རེད་དེ། བུ་མོ་གིས་ད་ཨ་མ་རྩ་ལ་འགྲོ་ཨ་མ་རྩ་ལ་འགྲོ་རེད་ཟེར་ནས་ཨ་མ་རྩ་ལ་འགྲོ། ཨ་ནི་ཨ་མས་ལག་པ་འཆང་ལག་པ་ཕུག་ཕུག་རེ་བཏང་རེད་བ། ཨ་ནི་སྐད་ཆ་སྙན་པོ་རེ་བཤད། ཨ་ནི་ཨ་མ་ལ་ཇ་རེ་སྤྲད་ཀྱི་ནས་ག་རེ་སྤྲད་ཀྱི་སྤྲད། ཨ་མ་ཡང་ནི་ཅིག་དེ་འདྲའི་ཕྱིན་དུས་ཚོད་སྐྱིད་པོ་བྱས་ནས། ད་བར་དུ་ཉི་མ་ཉི་མ་ཉི་མ་བྱས་ནས་དུས་ཚོད་ད་བཏང་ད་ཅག་མ་ཟིན་བསམ་པར་དེ་འདྲ་བསམ་བློ་ཅི་མེད་པ། བུ་མོ་བར་དུ་ཨ་མའི་རྩར་བསྡད་དགའ་བོ། ཨ་མ་བར་དུ་དེ་བུ་མོ་མཐོང་ཡོང་དུས་ནས་དགའ་འགྲོ་ནས་དཔེ་ཞེ་པོ་ཅིག་དགའ་བོ་ཅིག་འོ་དེ་འདྲའི་ཕྱིན་ན་ནི། དེ་ད་དངོས་གནས་བྱས་ན་ངས་ཐུགས་སད་པས་ན་རེད་བ། དེ་དཔེར་ན་ད་ཨ་མ་དང་བུ་མོ་མཉམ་དུ་ཕྱིན་ཟླ་བ་གསུམ་བཞི་མཉམ་དུ་བསྡད་ཡོད་ན། གལ་སྲིད་ད་གནས་ཚུལ་དེ་ཆགས་མེད་ན། བུ་མོ་བས་རླུང་འཚུབ་འཚུབ་ཕྱིན་འགྲོ་བསྡད་ཡོད་ན་ཕལ་ཆེར་ཟླ་བ་གསུམ་ནས་ཟླ་བ་གཅིག་ནང་ལ་རྫོགས་འགྲོ་རེད་ད། ཨ་མ་ཟླ་བ་གཅིག་ནང་ལ་ལམ་སང་དགོངས་པ་རྫོགས་འགྲོ་རེད། ད་སེམས་སྐྱིད་པོ་ཞེ་པོ་ཆགས་སྡོད་དུས་ཨི་མུ་ནི་ཊི། ད་གཟུགས་པོའི་གི་ལུས་སྟོབས་དང་དེ་ཟུངས་དེ་འཕེལ་འགྲོ་གི་ཡོད་ར། འཕེལ་ནས་ཟླ་བ་གཅིག་མ་གཏོགས་མ་བསྡད་ཡ་དེ་ཟླ་བ་གསུམ་བསྡད་ཆགས་པ་རེད། འོ་དེ་འདྲ་བྱས་ཨ་ནི་རྗེས་ལ་ཕ་གིའི་བསྔོ་བ་དེ་ནས་དཔེ་སྙིང་རྗེ་མོ་བྲིས་འདུག་བ། བསྔོ་བའི་ནང་འདི་བྲིས་འདུག་བ། ཨ་ནི་བར་དུ་ང་དཔེ་བསོད་ནམས་ཆེན་པོ་ཡིན། ངེད་ཀྱི་དེབ་ད་ལྟ་དེ་རྩོམ་ཤོག་བྲིས་བཞག་པ་དེ་ངའི་ཨ་མ་ཁྱེད་རང་ལ་བསྔོ་བ་ཞིག་ཡོད། འོ་ང་དཔེ་བསོད་ནམས་ཆེན་པོ་ཡིན། ཨ་ནི་ཁ་སོ་ད་མི་ཚེ་འདི་ལ་ཨ་མ་ཁྱེད་རང་ངེད་ཀྱི་ཨ་མ་ལ་ང་ཨ་མ་ཁྱེད་རང་གི་སྤུ་གུ་ལ་སྐྱེས་བྱུང་བ་དེ་དེ་འདྲའི་ཨ་མ་ཡག་པོ་ཅིག་ང་དེ་བྱུང་སོང་། ང་དཔེ་བསོད་ནམས་ཆེན་པོ་ཡིན། ད་ཨ་མ་ཁྱེད་རང་ད་ལྟ་ཡོད་མ་རེད་དེ། ཡིན་ན་ཡང་སངས་རྒྱས་ས་ཡི་བར་དུ་ང་མཉམ་དུ་འགྲོ་གི་ཡིན་ད། ཨ་མ་ང་གཉིས་ཁ་བྲལ་གི་མ་རེད། ཨ་མ་ང་གཉིས་བར་དུ་ཚེ་རབས་ཚེ་རབས་བར་དུ་སངས་རྒྱས་ས་ལ་མཉམ་དུ་འགྲོ་གི་ཡིན། སྨོན་ལམ་དེ་འདྲ་ཞིག་བརྒྱབ་ཤག་འོ་དེ་འདྲ་ཞིག་དཔེ་སྙིང་རྗེ་མོ་འདུག་འོ་ད་དེ་ཚོ་འདི་རེད་བ། ང་རང་ཚོ་འདི་ག་ཚོད་རེད་དེ་ད་སེམས་ཚོར་ཐུབ་མ་ཐུབ་སྐད་ཆ་རེད་བ། ད་སེམས་ཅིག་ཚོར་ཐུབ་པ་ཡིན་ན། སོ་སོའི་སྔོན་མ་ཨ་མས་ཚུར་བརྩེ་བ་བྱས་པ། སོ་སོའི་ཨ་མ་ལ་ཕར་བརྩེ་བ་བྱས་པ། འོ་འདི་གི་བག་ཆགས་དེ་ཡང་དྲན་གསོ་དྲན་གསོ་བཏང་དང་ཆུང་ཆུང་སྐབས་ལ་མར་འགྲོ་བསྡད་པ་ཆུང་ཆུང་སྐབས་ལ། ད་ལོ་གཅིག་གཉིས་གསུམ་ད་དྲན་གི་མ་རེད། ད་ལོ་བཞི་ལྔ་ལོ་ལྔ་ཙམ་དྲན་གི་རེད། ད་ཁ་ཤས་ཁ་ཤས་ལོ་ལྔ་ཡང་དྲན་གི་མི་འདུག་བ། ཨ་ནི་ལོ་བདུན་བརྒྱད་དུ་དྲན་གི་རེད། ཨ་ནི་དེ་བ་ནི་ད་དུས་ཨ་མ་དང་སྤུ་གུ་ག་འདྲ་ཡོད་སོ་སོ། ཨ་ནི་ཨ་མ་མེད་པའི་སྐབས་ལ་སེམས་མ་སྐྱིད་པ་ག་འདྲ་ཡོད། ཨ་མ་སླེབས་ཡོང་དུས་སེམས་ག་ཚོད་སྐྱིད་པོ་འདུག་ཨ་ནི་ཅིག་འོ་དེ་འདྲ་ཤོད་དུས་ཨ་མ་དང་ཆུ་ཚོད་གཅིག་གཉིས་ཁ་བྲལ་བ་ཡིན་ནའི་དཔེ་སེམས་སྐྱོ་ནས་འོ་དེ་འདྲ་ཞིག་ཡོད་རེད། ད་དེ་ནས་ཅིག་ཐུག་ཡོང་དུས་དཔེ་སེམས་སྐྱིད་པོ་འོ་དེ་ཕར་དྲན་ནས་དྲན་བྱས་ཨ་ནི་འདི་ཤོད་དུས་མར་ཤེས་དྲིན་དྲན། དྲིན་དྲན་ས་ཧ་ལས་པ་རེད་བ། ད་རྒྱལ་བ་རིན་པོ་ཆེ་གི་བར་ཁོ་ན་ད་ཨ་མའི་བརྩེ་བ་དེ་ད་སྐྱབས་མགོན་རིན་པོ་ཆེ་བར་ཞེ་པོ་ཅིག་བཀའ་གནང་གི་འདུག་བ། ཧ་ལས་པ་བཀའ་གནང་གི་འདུག་བ། འོ་འདི་ང་ཚོ་དྲན་དགོས་ཅིག་རེད་ཤག་མར་ཤེས་དྲིན་དྲན་ཟེར། ད་དྲིན་དྲན་ད་རྒྱལ་པོ་བྱས་ཡོད་རེད། ད་དྲིན་དྲན་དེ་ག་ཚོད་རེད། སྔོན་མ་ད་ནི་སྔོན་མ་ད་ག་མ་འབྲི་གུང་ལ་ཡོད་པ་ག་དུས་ཡིན་ན་ཡང་རྡ་རམ་ས་ལ་ཡང་གསུང་ཆོས་ཞུ་གར་བཅར་གི་ཡོད་རེད་བ། གསུང་ཆོས་ཞུ་གར་བཅར་བའི་སྐབས་ལ་མར་ཤེས་དྲིན་དྲན་ཞེས་ད་གསུང་ཆོས་ཞུ་གར་བཅར་བའི་སྐབས་ལ་ག་དུས་རི་ལི་ནང་འགྲོ་རེད། ད་དེ་དུས་ད་གནམ་གྲུ་འགྲོ་ཡ་ཞིག་སེམས་ཐག་རེད། རི་ལི་འགྲོ་རེད། མ་གཞི་གནམ་གྲུ་ཡོད་ཡོད་ཀྱི་མ་རེད། ཡོད་ན་སྦེང་ལོར་ལ་ཡོད་རེད་བ། ད་གནམ་གྲུ་སེམས་ཐག་རེད། རི་ལི་དེ་ཕིར་ཀི་ལ་སི་རེད། འོ་དེ་འགྲོ་རེད་བ། ད་རི་ལི་ནང་འགྲོ་དུས་ཙམ་པ་ལ་དེ་བྱས་པ་རེད། རི་ལི་འགྲོ་དུས་ཙམ་པ་ལ་ཨ་ནི་ད་སྐབས་རེ་སྐབས་རེ་ད་མི་འདྲ་མི་འདྲ་ཐུག་འདུག་བ། ང་བསྡད་ས་དེའི་ནང་ལོགས་ལ་པཱ་ལགས་ཤིག་འདུག་ཨ་མ་ལགས་ཤིག་འདུག་རྒྱ་གར་པཱ་ལགས་ཤིག་འདུག་ཨ་མ་ལགས་ཤིག་འདུག་བུ་ཆུང་ཆུང་ཞིག་འདུག་གསུམ་འདུག་ད་ཁོ་ཚོས་ང་ལྟ་བསྡད་ཡོད་རེད། ངས་ཁོ་ཚོ་ལྟ་བསྡད་ཡོད་རེད་བ། ཁོ་ཚོ་ག་རེ་བྱེད་ཀྱི་འདུག་བལྟས་བསྡད་ར། ཁོ་ཚོས་ང་ལྟ་བསྡད་ཡོད། ཁོ་ག་འདྲ་བྱེད་ཀྱི་འདུག་ལྟ་བསྡད་ཡོད་རེད་བ། ད་དེ་ནི་དཔེ་ཡ་མཚན་པོ་རེད་ཤག་བུ་ཆུང་ཆུང་དེ་ལྟས་འཚུབ་ཏེ་རེད་འདུག་བ། འཚུབ་ཏེ་རེད་དུས་ཙམ་པ་ལ་པཱ་ལགས་དེ་ལམ་སང་སྐད་རྒྱག་གི་འདུག་བ། བུ་དེའི་མིང་ག་རེ་ཡིན་ད། བུ་དེའི་མིང་ག་རེ་ཡིན་ད། ང་ཚོའི་ཅིག་ད་བོད་པའི་མིང་ལ་བཞག་ན་ཚེ་རིང་ལ་བཞག་ན། ཧེ་ཚེ་རིང་ལབ་དུས་བུ་བར་དུ་གྲུང་པོ་ཆགས་ཀྱི་འདུག་བ། བུ་གྲུང་པོ་ཆགས་འགྲོ། ལམ་སང་བར་བཤད་འགྲོ་འདུག་བུ། ད་དེ་ནས་པཱ་ལགས་དེ་ཡང་ཨ་མ་ལགས་དེ་གི་ད་དེ་པཱ་ལགས་ཀྱི་མིང་ལ་ག་རེ་ཟེར། ག་ལ་ཡོང་ད་ག་ལ་བཀྲ་ཤིས་ལབ། བཀྲ་ཤིས་ལབ་ད། Yes ma'am ལབ་འདུག་ལམ་སང་། ཨོ་བཀྲ་ཤིས་ལབ་ལམ་སང་བ་རང་ Yes ma'am ལབ་འདུག་བཀྲ་ཤིས་མ་ད། འདི་མ་རེད་ད། ཡ་འདི་མ་རེད་མ་རེད། ད་འདི་མིང་ཞིབ་པ་ལབ་དགོས་འདུག་ནོར་རྒྱས་ལོ། ནོར་རྒྱས་ཡོད་ན་ནོར་རྒྱས་ཡོད་ཀྱི་མ་རེད་བ། ནོར་རྒྱས་ནོར་རྒྱས། Yes ma'am། ནོར་རྒྱས་ཡོད་རེད། ནོར་རྒྱས་ཡོད་མ་རེད་བ། ནོར་རྒྱས་མེད་ན་འགྲིག་ཤག་ན་སོ། ད་ནོར་རྒྱས་ལ་ད་ Yes ma'am ལབ་ཡོད་དོ། ད་ཡང་ཨ་མ་དེ་ཡང་བུ་དེ་གི་ཅིག་རྙོག་དྲ་བཤད་པ་ནི་ཡང་ཨ་མ་དེ་གི་ My dear son ལབ་ཡོད་དོ། སྐད་ཆ་དེ་པར་ང་དེ་དུས་ལོ་23 24དེ་འདྲ་ཡིན་ལ་དེ་བལྟས་བལྟས་ཡ་མཚན་པོ་ཞིག་འདུག་བུ་དེ་སྤྱོད་པ་ཡིན་བལྟས་སྤྱོད་པ་བྱས་པ་དང་། ཧེ་ཚེ་རིང་ལབ་ར་བུ་བར་དུ་ཁོམ་འདུག་འདུག་ལམ་སང་ལམ་སང་འགྲོ་མ་ཤེས་འདུག་ཨ་ནི་ཧེ་ནོར་རྒྱས་ལབ་ནས་ Yes ma'am ལབ་འདུག Yes ma'am ལབ་ལམ་སང་ཁོ་རང་ནི། ཨ་ནི་ཡང་བུ་གི་བད་ཁོ་རང་ནི། ཨ་ཅི་རྙོག་དྲ་བཤད་པ་དང་ང་ཅི་བྱུང་ལམ་སང་ཡང་ཨ་མ་དེ་གི་བད་ཁོ་རང་ My dear son ལབ་འདུག My dear ལབ་འདུག My honey ལབ་འདུག་སྐབས་རེ་ My dear ལབ་འདུག་དཔེ་སྙིང་རྗེ་མོ་ཤག་ད་བུ་དེ་བད་ཁོ་རང་ནི། པ་ཕ་དེ་ཀོན་ཊོལ་བྱེད་ཀྱི་འདུག་པ་ཕ་དེ་ཨ་མས་ཀོན་ཊོལ་བྱེད་ཀྱི་འདུག་ཨ་མ་དེ་བུས་ཀོན་ཊོལ་བྱེད་ཀྱི་འདུག་ད་བུ་དེ་པ་ཕས་ཀོན་ཊོལ་བྱེད། བུ་དེ་པ་ཕར་ཞེད་ཀྱི་ཡོད་རེད་བ། བུ་དེ་པ་ཕར་ཞེད་ཀྱི་ཡོད། པ་ཕ་ཤུགས་ཆེ་ཡོད་རེད་བ། ཞེད་ཀྱི་ཡོད་རེད་བ། པ་ཕ་ཨ་མས་ཀོན་ཊོལ་བྱེད་དེ་གང་ཞིག་རྒྱུ་མཚན་ག་རེ་མོ་ད། པ་ཕ་ཨ་མས་ཀོན་ཊོལ་བྱེད་དེ་ག་རེ་ནི་རྒྱུ་མཚན་ངས་མ་གོ། རྒྱུ་མཚན་གང་ཆགས་གོ་མ་སོང་། ད་དེ་ཧ་གོ་མ་སོང་། ད་ཨ་མ་བུ་གིས་ཀོན་ཊོལ་བྱེད་ཀྱི་འདུག་བུ་ཀོན་ཊོལ་བྱེད་བརྩེ་བ་དེ་ག་རེད་དོ། ཨ་མ་ཀོན་ཊོལ་བྱས་ཏེ་བུས་ཀོན་ཊོལ་བྱས་བརྩེ་བ་དེ་ག་རེད་དོ། ལམ་སང་ My dear ལབ་འདུག My honey ལབ་འདུག My darling ལབ་འདུག་སྤུ་གུ་ཆུང་ཆུང་དེར་ My darling ལབ་འདུག་དེ་འདུག་དེ་འདྲའི་སྙིང་རྗེ་མོ་ཞིག་འདུག་སོང་། ཨ་མ་བརྩེ་བ་ཟེར་དེ་དཔེ་རེད་བ་བསམ་པ་རུ་ཅིག་ཧ་ལས་པ་ཅིག་རེད་ཤག་དཔེ་རྩ་ཆེན་པོ་ཅིག་རེད་ཤག་ ད་ཡང་ང་རང་ཚོ་འདི་ག་ཚོད་རེད། ད་ཨ་མའི་བརྩེ་བ་མྱོང་མེད་མཁན་དེ་འདྲ་ཡོང་སྲིད་ཀྱི་རེད། ཆུང་ཆུང་ནས་ཕ་མ་དེ་རུང་སོང་བ་དེ་རེད། ད་དེ་ཚོ་གས་ཡང་དེ་ད་ང་ཚོ་ལ་དཀའ་ལས་ཆེ་ཤག་དེ་འདྲ་དྲན་ཡོང་མ་རེད། ཅེས་དྲན་ཡོང་མ་རེད། ད་ཆུང་ཆུང་ག་ནས་ཕ་མ་དེ་རུང་སོང་བ་འདྲ་པོ་དེ་འདྲས་དང་། དེ་ག་ནང་བཞིན་བྱས་ནས་ད་ག་ཚོད་རེད། ཡང་ཕ་མེས་ཀྱི་བརྩེ་བ་ཕ་མ་ཡོད་པ་ཡིན་ན་ཕ་མའི་བརྩེ་བ་མ་བྱུང་བ་དེ་འདྲས་ཏོག་ཙམ་ཡོང་གི་རེད་ད། དེ་འདྲས་ཡིན་པ་ནས་སེམས་ཁྲལ་བྱེད་དགོས་མེད། ད་ཡང་ང་ཚོ་ཡ་ཆེན་པོ་ཆགས་ཚར་བ། ད་ཆུང་ཆུང་སྐབས་ལ་ཡིན་ན་སྙིང་རྗེ་རེད་འདུག་ཨ། ད་ཡ་ཆེན་པོ་ཆགས་ཚོད་ལོ་20་ནང་སླེབས་ཚར་དུས་ཨ་ནི་ཅིག་ག་ཚོད་འདི་བྱེད་དགོས་མི་འདུག་ཨ། ད་བད་ང་བད་བསོད་ནམས་དམན་པར་ཤར། ང་ཨ་མའི་བརྩེ་བ་མི་འདུག་ངས་སྔོན་མ་ཐང་རྒན་རིན་པོ་ཆེ་ལ་ངས་ཅིག་ཞུས་ཡིན་ད། རྒན་ལམ་རིམ་རིན་པོ་ཆེ་ལ། ད་ང་ཚོ་མར་ཤེས་དྲིན་དྲན་དེ་ཚོ་འདུག་སློབ་སྦྱོང་དེ་བྱེད་ད། ཨ་ནི་ངས་ཐེངས་མ་ཞིག་ལབ་ཡིན། ད་ང་ཨ་མ་ལོ་5་ནས་ཨ་མ་གྲོངས་འགྲོ་རེད། ཨ་ནི་ཨ་མའི་བརྩེ་བ་ཟེར་ད་དྲན་མི་འདུག་བ་ཟེར་ཡིན། ད་བད་མར་ཤེས་དྲིན་དྲན་ཚོ་བསམ་བློ་བཏང་ས་མི་འདུག་བ་ལབ་ཡིན། ད་ངས་ཞུས་ཡིན་རྒན་རིན་པོ་ཆེ་ལ། རྒན་རིན་པོ་ཆེ་བསམ་བློ་དགོངས་པ་བཞེས་སྟངས་དཔེ་ཡག་པོ་རེད་བ། དགོངས་པ་བཞེས་སྟངས་དཔེ་བཟང་ཕྱོགས་ནས་དགོངས་པ་བཞེས་བཅུག་ལབ་ཀྱི་འདུག་བ་ང་ཚོ་ལ། རྒན་རིན་པོ་ཆེ་འདི་ག་གནང་སོང་། ད་ཨ་མ་དེ་རྩ་ཆེན་པོ་རེད། དེ་ཡིན་ན་ཡང་སྐབས་རེ་སྐབས་རེ་ཨ་མ་ཡོད་ན་བར་ཆད་ཡོད་ད་གསུང་གི་འདུག་ཨ་མས་ཀྱི་ཨ་མས་ཀྱི་བད་ཁོ་ར་ནི་བར་ཆད་དེ་འདྲ་ཡོང་སྲིད་ཀྱི་རེད། ད་བད་ཁོ་ར་ནི་ཁོ་ཨ་མ་ཡོད་ན་ཡོད་པའི་ཡག་པོ་ཅིག་ཡོད་རེད། མེད་ན་མེད་པའི་ཡང་ཁོ་རང་ཅིག་ཡོད་རེད། དེ་འོན་ཏུ་ཞིག་ནི་ད་ལྷག་པར་དུ་ལོ་ཡར་སླེབས་ཚར་དུས་ལོ་20་ཐང་ལ་སླེབས་ཚར་དུས་ཨ་ནི་ཁྱད་ཡོད་མ་རེད། སོ་སོ་ལ་བརྩེ་བ་བྱེད་མཁན་ཡོད་རེད། སོ་སོ་ལ་དངོས་གནས་བྱམས་པོ་བྱེད་མཁན་ཡོད་རེད། འོ་དེ་ཚོའི་བད་ཁོ་ར་ནི་སོ་སོའི་གོ་ཡ་སློབ་སྦྱོང་ཡག་པོ་བྱས་དང་མི་གིས་སོ་སོ་ལ་ཚུར་བྱམས་པོ་བྱེད་མཁན་བརྩེ་བ་བྱེད་མཁན་སླེབས་ཡོང་གི་རེད། ཨ་ནི་ཡིན་གཅིག་མིན་གཅིག་བད་ཁོ་ར་ནི་ཨ་མ་ཨ་མ་ཨ་མ་ལབ་ནི་ཡོད་ན་ཡོད་པ་ཚོ་ཡོད་པ་རེད། བཀའ་དྲིན་དྲན་དགོས་ཡ་མ་དྲན་ན་ད་དངོས་གནས་ཁོ་རང་ཐབས་སྡུག་རེད། ད་མེད་པ་ཡིན་ནའི་ཡང་སོ་སོའི་བཀའ་དྲིན་སངས་རྒྱས་བཅོམ་ལྡན་འདས་བཀའ་གནང་ཨ་ནི་སེམས་ཅན་ཐམས་ཅད་རང་གི་ཕ་བྱེད་པ་དང་མ་བྱེད་པ་དང་བུ་བྱེད་པ་དང་བུ་མོ་བྱེད་པ་དང་ཕུ་ནུ་བྱེད་པ་དང་ཨ་ནི་སློབ་དཔོན་བྱེད་པ་དང་འོ་དེ་འདྲ་ཡོད་རེད་བཤད་ནས་ད་སོ་སོའི་བད་དུ་དྲིན་དྲན་བད་དུ་དྲིན་དྲན་མང་པོ་ཡོད་རེད། ཐབས་ཤེས་མང་པོ་ཡོད་རེད་བཀའ་གནང་བ་རེད། རྒན་རིན་པོ་ཆེ་འདི་བཀའ་གནང་སོང་། འོ་དེ་ཕན་པོ་འདུག་སོང་ཙང་ང་རང་ཚོ་ཡང་ཕ་མ་མེད་རེད་ཟེར་ནས་ཨ་ནི་བད་ཁོ་རང་ཅིག་སེམས་སྡུག་བྱེད་དགོས་གལ་མི་འདུག་བ། ཨ་དེ་ཨ་ནི་གཞན་པ་ལ་བལྟས་ནས་དགོས་མེད་དོ། གང་སོ་སོའི་རྒྱུད་ལ་ང་རང་ཚོའི་ཕ་མ་ཟེར་རྩ་ཆེན་པོ་རེད་ཟེར་དུས་ང་རང་ཚོ་ཕ་མ་ལ་བརྟེན་བསྡད་ཡོད་རེད་བ། ད་ཕ་མ་ཟེར་དེ་བདེ་བའི་འབྱུང་གནས། བདེ་བའི་འབྱུང་གནས་ངོ་མ་བསྡད་འདུག་བ། ནང་ལོགས་འདུག་བ། སངས་རྒྱས་རིགས་འདུག་བ། བདེ་བའི་འབྱུང་གནས་ངོ་མ་བསྡད་འདུག་བ། ཨོ་ད་འདི་བད་ཁོ་ར་ནི་འདི་དེ་བདེ་བའི་འབྱུང་གནས་ངོ་ཆ་འཕྲོད་ཡ་གི་སངས་རྒྱས་བསྟན་པ་བྱས་ད་འདི་མཆོག་ཏུ་གྱུར་པ་རེད་འདུག་བ། ཕ་མ་ཡག་པོ་དང་མཇལ་དགོས་དེ་གལ་ཆེན་པོ་ཅིག་རེད་ཤག་ད་འདི་ལས་གལ་ཆེ་ཆེ་ཆེ་དེ་སངས་རྒྱས་བསྟན་པ་རིན་པོ་ཆེ་མཇལ་དེ་གལ་ཆེན་པོ་རེད་འདུག་བ། སོ་སོའི་རྒྱུད་ཀྱི་ཁམས་བདེ་བར་གཤེགས་པའི་སྙིང་པོ་བད་དུ་གསལ་ཡ་གི་གོ་སྐབས་སྤྲད་མཁན་གྱི་སངས་རྒྱས་བསྟན་པ་རིན་པོ་ཆེ་མཇལ་དེ་གལ་ཆེན་པོ་ཅིག་རེད་ཤག་ད་འདི་མཇལ་དེ་ཡོད་རེད་བ། འདི་མཇལ་བ་ཡིན་ཙང་ཨ་ནི་དེའི་ཆ་ནས་ཨ་ནི་སེམས་ལ་དགའ་བ་སྒོམ་པ། དེའི་ཆ་ནས་ཨ་ནི་ང་རང་ཚོ་མར་ཤེས་དྲིན་དྲན་སྒོམ་མེད་ཡིན་གཅིག་མིན་གཅིག་མར་ཤེས་པ་ཟེར་དུས་ད་ཚེ་འདི་གི་མ་གཅིག་ཡོད་རེད། ཨ་ནི་སྐྱེ་བ་སྔོན་མའི་མ་ཡོད་རེད། སྐྱེ་བ་སྔོན་མའི་སྔོན་མ་ད་ག་དུས་ཡིན་ནའི་ཁྱེད་རང་ལ་བད་ཁོ་ར་ནི་ཅིག་ཨ་མ་བད་དུ་ཨ་མ་མེད་པ་དང་ག་དུས་ཡིན་ནའི་ཨ་མའི་སྡུག་ཅག་བྱེད་པ་ད་དེ་འདྲ་མ་རེད་བ། ད་མི་བད་ཁྲི་ཚོ་འབུམ་ཚོ་ནས་ཨ་ནི་མི་གཅིག་གཉིས་དེ་འདྲ་ཡོང་གི་ཡོད་རེད་མ་གཏོགས་དེ་ནི་ཁྱེད་རང་ག་དུས་ནས་མ་རེད་བ། སྐྱེ་བ་སྔོན་མ་ལ་ཁྱེད་རང་ཨ་མ་ཅིག་ཨ་མ་ཧ་ལས་པའི་ཤ་བརྩེ་བ་ཆེན་པོ་དེ་འདྲ་བྱུང་ཡོད་རེད་བ། ག་ཚོད་ག་ཚོད་འོ་འདི་ཚོ་དགོངས་པ་བཞེས་འདུག་བ། ད་ཐབས་ཤེས་མང་པོ་ཡོད་རེད། མར་ཤེས་དྲིན་དྲན་ག་རེ། ད་དྲིན་གཟོ་ལ་དམིགས་བསལ་འདི་ཡོད་མ་རེད། དྲིན་གཟོ་ལ་དམིགས་བསལ་ཡང་ད་བསམ་དང་ཤེས་ད་ག་དམ་བཅའ་བྱས་རེད། ཁ་སང་འདི་ཡོད་བ། འདི་ག་སུ་རེད། ད་ལྟ་འདི་བདག་གཞན་བརྗེ་བ་དངོས་ཟེར་དུས། བདག་གཞན་བརྗེ་བ་དངོས། བདག་གཞན་མཉམ་བརྗེ་ནང་བཞིན་བདག་གཞན་བརྗེ་བ་དངོས་ཟེར་དེ་ལ་ད་དམ་བཅའ་བྱས་རེད། དེ་ནང་བཞིན་བྱས་ནས་དྲིན་གཟོ་ཟེར་ད་ང་ལ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་། ཨ་མ་ཟེར་དེ་ང་ལ་ཞེ་པོ་ཅིག་སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་བ་རེད། མ་བྱས་རེད་ཀྱི་རང་ལ་དཔེ་ཞེ་པོ་ཅིག་བརྩེ་བ་ཆེན་པོ་བཀའ་དྲིན་ཆེན་པོ་རེད། འོ་བ་དྲིན་ཆེན་པོ་རེད། ཡིན་ད་དྲིན་བད་ཁོ་ད་ངས་ཨ་མ་ལ་དྲིན་ལན་འདི་འཇལ་ཨང་བསམ་པ་རེད་ཅིག་ངས་དྲིན་ལན་འཇལ་གྱི་ཡིན་ད། ཨ་མ་འདི་སེམས་སྡུག་བཅུག་མེད་ད། རེད་བ། ཨ་མ་འདི་སེམས་སྡུག་བཅུག་མེད་ད་ཟེར་ནས་འོ་ད་ངས་དྲིན་ལན་འཇལ་གྱི་ཡིན་ཟེར་ནས་ད་ཚེ་འདི་གི་ཨ་མ། སྐྱེ་བ་སྔོན་མའི་ཨ་མ། སྐྱེ་བ་སྔོན་མའི་ཨ་མ་སེམས་ཅན་ཐམས་ཅད་ཨ་མ་བྱས་པ་ཡིན་ཙང་ང་བཀའ་དྲིན་ཆེན་པོ་ཡིན་པ་ཙང་དེ་ཚོའི་བཀའ་དྲིན་གསབ་ཀྱི་ཡིན་ད། བཀའ་དྲིན་དྲིན་ལན་འཇལ་གྱི་ཡིན་ད་བཤད་ནས་འོ་ད་དམ་བཅའ་བྱས་དེ་རེད། དམ་བཅའ་བྱས་དེ་གནད་འགག་ཆེན་པོ་ཡོད་རེད། དམ་བཅའ་བྱས་དུས་སེམས་ཀྱི་ངར་སླེབས་ཡོང་ཡོད་རེད། སེམས་ངར་ཤུགས་ཆེར་ཆེར་ཆེར་འགྲོ་གི་ཡོད་རེད། སེམས་ཅན་ལ་བརྩེ་བའི་བསམ་པ་ཤུགས་ཆེར་ཆེར་འགྲོ་གི་ཡོད་རེད། མར་ཤེས་དྲིན་དྲན་ག་རེ། དྲིན་གཟོ་ག་རེ། ད་ཡིད་འོང་བྱམས་པ། ད་ཡིད་འོང་བྱམས་པ་ཟེར་དུས་ཙམ་པ་ལ་འདི་རེད་བ། རང་གི་ག་སུ་རེད། དེ་སོ་སོ་གི་བརྩེ་བ་བྱེད་བསྡད་ས་དེ་མིག་མཐོང་ཡོང་དུས་དཔེ་ཡིད་འོང་པོ་མཐོང་ཡོང་ཅིག་ཡོད་རེད། སོ་སོའི་བརྩེ་བ་བྱེད་བསྡད་ས་དེ་རེད་བ། མཐོང་ཡོང་དུས་དཔེ་ཡིད་འོང་པོ་མཐོང་ཡོང་ཅིག་ཡོད་རེད། ཡིད་འོང་བ་སུ་དཔེ་སྣང་བ་སྤྲོ་པོ། ངས་ཁ་སང་ཅིག་ད་ཅིག་ཞུས་ཚར་རེད། བྱས་ནས་ཨ་ནི་སྔོན་མ་ང་ཚོས་དེ་འདྲ་སློབ་ཚན་ཚུགས་རེད། སློབ་ཚན་ཚུགས་ཡོང་དུས་ཙམ་པ་ཁ་སང་ཅིག་ཞུས་ད་ཞུས་ཡིན། སློབ་ཚན་ཚུགས་པའི་སྐབས་ལ་རྒྱ་གར་ཕྱོགས་ལ་ཞུས། ཁོས་ཀྱིས་དགེ་བཤེས་ལགས། May I interrupt you for one minute ཟེར་འདུག May I interrupt you for one minute ཟེར་འདུག་འགྲིག་གི་རེད་ལབ་ཡིན། ཁྱེད་རང་གིས་དེ་དུས་མར་ཤེས་དྲིན་དྲན་དྲིན་གཟོ་ཡོང་བ་བྱམས་པ་སྐབས་ལ་རེད། ཡོང་བ་བྱམས་པ་ལ། ཨ་ནི་ཁོ་རང་གིས་ལམ་སང་འགྲེལ་བ་བཏང་སོང་ཨ། ཁོ་རང་གིས་འདི་ལབ་སོང་། ད་there's a saying ལབ་འདུག There's a saying ཟེར་འདུག་ཨ་ནི། In this world, there is only one most beautiful baby. རོ་ཁ་སང་ཞུས་ཚར་ཡིན། In this world, there is only one most beautiful baby. འདི་གཉིས་པ་ག་རེ། All mothers have it ལབ་འདུག་རོ། ད་ཡིན་རྒྱུ་ག་རེ་རེད་དོ། ཨ་མ་ཚོས་སོ་སོའི་སྤུ་གུ་དེ་ད་ཁོ་སྤུ་གུ་གཞན་པ་གི་སྤུ་གུ་གཞན་པ་ཚང་མ་ཐ་ལ་ཕག་ཕག་མཐོང་གི་ཟེར་བ། སོ་སོའི་སྤུ་གུ་དེ་ཁྱབ་པ་མཐོང་གི་ཟེར་བ། ཨ་མ་དེ་གི་རེད་བ་ཞུ་རུམ་ལ། དབུ་མ་འོད་རྒྱག་འདུག་ང་། དབུ་མ་ད་ད་འདོད་འོད་རྒྱག་འདུག་ད། ན་སོང་ཙང་འདི་བྱེད་ཀྱི་ཟེར་བ། ད་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། ད་འདི་ག་སུ་འདི་ཉམས་མྱོང་ཡོད་མཁན་ཆགས་ཀྱང་ད། སོ་སོའི་སྤུ་གུ་འདི་བེད་ཅིག་འོད་རྒྱག་གི་རེད་ཅིག་འདི་དེ་འདྲ་ཡིན་མདོག་ཁ་པོ་མཐོང་ཡིན་ཆགས་ཀྱང་ད། ཚོར་བསྟན་རྡོར་ལགས། ཨ་ཅག་སང་ལགས། གདོང་བ་ལགས་དེ་སྲིད་ད། ལགས། དེ་ཤེས་ལ་སྲིད་དེ། ཨ་མ་ལ་ཤ་རྒྱང་འདུག་ད་དེ། ག་རེ་ཧོ་སོང་། འཛམ་བུ་གླིང་ནང་ལ་ད་བུ་བདེ་གཤེགས་ནང་བཞིན་ད་ག་བ་ཡོད་ད། འཛམ་བུ་གླིང་ནང་ལོགས་ལ། འཛམ་བུ་གླིང་ནང་ལ་དེ་རིང་སྙིང་རྗེ་ད་ག་བ་ཡོད་ད། བུ་བདེ་གཤེགས་བུ་མོ་ཆོས་མཚོ། དེ་རིང་སྙིང་རྗེ་ག་བ་ཡོད་ད་རེད་བ། ཨ་མ་ལགས་རེད་ད། མི་གཞན་པ་ཡང་ཁྱེད་རང་ཐ་ལ་ཕ་བ་མཐོང་གི་རེད་ད། ཨོ། ད་འདི་སྔོན་མ་ག་རེ་བྱས་རེད་འདི་བྱས་རེད་དེ་སི་ཡ། སྔོན་མ་ག་རེ་བྱས་རེད་ད་དེ་སློབ་གྲྭ་ང་ཚོའི་སློབ་གྲྭ་གཅིག་པ་མང་པོ་འདུག་སློབ་གྲྭ་མང་པོ་སློབ་གྲྭ་གཅིག་པ་མང་པོ་ད་ངས་ཞུ་གིན་ད་དེ། དེ་དུས་ང་ཚོ་འཛིན་གྲྭ་ལྔ་པ་དྲུག་པ་ཅིག་ཡིན། འཛིན་གྲྭ་ལྔ་པ་དྲུག་པ་ཅིག་ཡིན། འཛིན་གྲྭ་ལྔ་པ་དྲུག་པ་ཅིག་ཡིན། འཛིན་གྲྭ་ལྔ་པ་དྲུག་པ་ཡིན་དུས་ང་ཚོའི་འཛིན་གྲྭ་གཅིག་པ་ཚོས་ང་ཚོའི་འཛིན་གྲྭ་གཅིག་པ། ཁྱད་མཚར་རེད། འོ་ད་ང་ཚོ་འཛིན་གྲྭ་ད་དེ་སུས་སེམས་པ་ལ་དེང་དུས་ཀྱི་གནས་ཚུལ་ཚོ་ང་ད་རྦད་ཁོ་ཛི་རོ་ཛི་རོ་ཡིན་ས་རེད། དེ་འོ་ད་ང་ཚོའི་འཛིན་གྲྭ་གཅིག་པ་ཚོ་རྦད་ཁོ་ཨབ་ཌེ་ཊི་རེད་འདུག་རྦད་ཚང་མ་རྦད་ཤེས་འདུག་ད་ལྟ་ང་ཚོའི་འཛིན་གྲྭ་གཅིག་པ་བུ་ཁ་ཤས་སྐད་ཅིག་བརྒྱབ་སོང་། བུ་དང་བུ་མོ་མཉམ་དུ་ཡོད་ཀྱི་རེད་ད། སྐད་ཅིག་བརྒྱབ་སོང་། རི་ཅར་གྷི་རི། རི་ཅར་གྷི་རི་ལབ་སོང་། རི་ཅར་གྷི་རི་ལ་GERE རེད་བ་གྷི་རི། རི་ཅར་གྷི་རི། རི་ཅར་གྷི་རི། ད་ང་ཧ་གོ་རི་ཅར་གྷི་རི་ག་རེ་ཡིན་དྲན་གོ་ད། ག་ད་ཁོང་ཚོ་རྒྱུགས་འགྲོ་འདུག་ད་ང་ཡི་རྒྱུགས་མ་འགྲོ་དཀའ་ལས་ཆེ་ས་རེད་དྲན་སོང་། ང་ཡི་རྒྱུགས་མ་འགྲོ་ད་རྒྱུགས་མ་འགྲོ་གྱོང་རག་ས་རེད་དྲན་སོང་། ད་ཧ་གོ་གི་མ་རེད། རི་ཅར་གྷི་རི་ག་རེ་གོ་མ་ཟ་ཡ་རུ་ཤིང་གི་དྲན་གོ་ད། རི་ཅར་གྷི་རི་ཟ་ཡ་རུ་ཤིང་ད་དྲན་གོ་ཧ་གོ་གི་མ་རེད་ད། ད་རྒྱུགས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 ་སྐད་ཆ་རེད་ད། རི་ཅར་གྷི་རི་ག་རེ་ཡིན་ད་ཧ་གོ་མེད་པའི་ཟེར་འདུག་རྒྱུགས་གོ་ད། ཧ་གོ་མེད་པའི་ཟེར་ཧ་གོ་མེད་ད། རི་ཅར་གྷི་རི་ཟེར་ད་ཚོ་ཧོ་ལི་ཝུཌ་གི་པ་དེ་ཨེག་ཊར་སྐད་གྲགས་ཆེ་ཤོས་དེ་རེད་ཟེར་འདུག་ཨ་ལས་ད་ལྟ་སྐྱོ་བོ་རེད་དྲན་སོང་མཉམ་དུ་རྒྱུགས་ད། རྒྱུགས་ད་ཕ་གའི་ཕུཊ་བོལ་གྷ་རའུན་ཌི་བ་རྒྱབ་དེ་ལ་ཐང་སྟེང་ཡོད་ཕུཊ་བོལ་གྷ་རའུན་ཌི། ཕུཊ་བོལ་གྷ་རའུན་ཌི་རེད་དེ་ད་ང་ཚོའི་དེ་སློབ་གྲྭ་རྒན་པ་ཧ་སི་ཀུལ་དེ་ནས་ཡང་ཨ་མ་ལྷ་ལྕམ་ཞིག་ལ་དང་དེ་རི་ཅར་གྷི་རི་ཁོ་གཉིས་མཉམ་དུ་ཐུག་གི་འདུག་ཕ་གི་རེད་ཟེར་གི་འདུག་ཕ་གི་རེད་ཟེར་གི་འདུག་དེ་འདྲ་དེ་ད་སྐད་མི་འདུག་ང་ནི་ཞིབ་ཞིབ་ང་ནི་ཞིབ་ཞིབ་རེད་ཟེར་བས་དེ་དེ་ད་དེ་ད་ང་རང་པཱ་ལགས་ཡིན་མདོག་ཁ་འདུག་ཨོ། དེ་ལས་ད་ངའི་པཱ་ལགས་ཡིན་མདོག་ཁ་འདུག་ཟེར། ངའི་པཱ་ལགས་དཔེ་ད་ཁ་ཐུག་ཐོན་ཡིན་མདོག་ཁ་པོ་ཞིག་མཐོང་གི་ཡོད། ཡིན་མདོག་ཁ་མཐོང་གི་ཡོད། དེ་ད་སྐད་གྲགས་དེ་ད་སྐད་གྲགས་ཆེ་ད་ཆོ་མི་འདུག་དྲན་སོང་། དེ་ད་ཆོ་གལ་མི་འདུག་ངའི་པཱ་ལགས་དེ་དཔེ་ད་ཞེ་དྲག་ཡིན་མདོག་ཁ་འདུག་དྲན་སོང་། ད་དེ་ད་རྒྱུགས་ནི་ཆོ་གྱོང་གྱོང་ར་ཤ་དྲན་སོང་། རྒྱུགས་ནི་དགོས་པ་གལ་མ་བྱུང་ཨང་དྲན་སོང་། ད་དེ་ནས་ཡ་ད་དེ་ནས་ལོ་བཅུ་ག་ཚོད་རེད། 13 14 15 16 17 དེ་བ་ལས་དུས་ང་ཚོ་སྲུ་མོ་ཅིག་ཡོད་རེད། སྲུ་མོ་དེ་ཨ་ནི་སྲུ་མོ་དེ་ཡི་རྩ་ལ་ཞིག་འགྲོ། སྲུ་མོ་དེ་གིས་ཨ་ནི་ང་ཚོའི་ནང་མི་ལོ་རྒྱུས་བཤད་རེད། ངའི་པཱ་ལགས་ཞུ་སྲུ་མོ་དེ་ཨ་མའི་ཕྱོགས་འགྲོ། ཨ་ནི་ངའི་པཱ་ལགས་ཀྱི་ཕྱོགས་ལོ་རྒྱུས་བཤད་རེད། ཁྱེད་རང་པཱ་ལགས་ལ་ཕ་གཅིག་མ་གཅིག་བདུན་ཡོད་རེད་ཟེར། པཱ་ལགས་ཐེ་བའི་བདུན་ཡོད་རེད་ཟེར། དེ་ངས་ཧ་གོ་ཡོད་ཟེར་ཡིན། ཧ་གོ། ད་ཕ་གཅིག་མ་གཅིག་བདུན་ནང་ནས་ལྟོ་ཉེ་ཤོས་དེ་ཁྱེད་རང་པཱ་ལགས་རེད་ཟེར། ལྟོ་ཉེ་ཤོས་དེ་ཁྱེད་རང་པཱ་ལགས་རེད་ཟེར། ང་ཡིད་མ་ཆེས་ནས། ངས་ད་ཁོ་རང་ནི་རི་ཅར་གྷི་རི་ལས་བར་དུ་ངའི་པཱ་ལགས་སི་མཱར་ཊི་ས་མཐོང་ཡོད་རེད་པ། ད་ལྟ་བྱས་ཏེ་མི་དེའི་ནང་ལོགས་མི་དེའི་མ་དེ་ནང་མི་ནང་མི་ཞིག་མི་དེའི་མ་དེ་དེའི་ནང་ལོགས་ལྟོ་ཉེ་ཤོས་དེ་རེད། ཡིད་མ་ཆེས་ཏེ་ག་ཨ་དེ་རེད། ད་འདི་ད་ལྟ་ཞིག་ཨ་ནི་རྗེས་མ་ད་དེ་ནས་ལོ་གསུམ་བཞི་ཡི་རྗེས་ཨ་ནི་སིང་ལ་འཛུལ་ར། སིང་ལ་འཛུལ་དཔེ་ཆ་འདི་འདི་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ཟེར་འདུག་འདི་རེད་འདུག་ད་ནི་ཞིག་འདི་ཡིད་འོང་བྱམས་པ་སོང་ཙང་ངས་པཱ་ལགས་མཐོང་ཡིད་འོང་བྱམས་པ་མཐོང་འདི་གི་ཟེར་བ། ཡིད་འོང་བྱམས་པ་མཐོང་འདི་དཔེ་ཡིན་མདོག་ཁ་མཐོང་འདི་གི་ཟེར་བ། དངོས་གནས་དོ་ཉུང་ཡོད་ཟེར་བ། ད་དེ་སྤི་གི་སྤོ་བོ་རེད་ད། དེ་སྤི་གི་སྤོ་བོ། དེ་སྤི་གི་སྤོ་བོ་ག་འདྲ་མཐོང་ཡིན་མདོག་ཁ་མཐོང་དེ་རི་ཅར་གྷི་རི་ནང་བཞིན་མཐོང་དེ། ག་རེ་འདུག་འདྲ་པོ་འདྲ་པོ་རེད་ད་ཁོ་གཉིས། ལ། སྤོ་སྤོ་སྤོ་ཡིན་མདོག་ཁ་མཐོང་དེ། འདྲ་པོ་འདྲ་པོ་རེད་དེ། ལགས་སོ། སོང་ཙང་འོ་དེ་ཡིན་ས་རེད་བ། ཡ་ད་འགྲིག་སོང་། བདག་གི་རྡོ་རྗེ་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ན་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། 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 ལགས་སོ། སྐུ་ཕྱག་གསུམ་མཉམ་དུ་ཕུལ་རོགས་གནང་།